འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། ལོངས་སྐུ་ཆོས་སྐུ་མངོན་དུ་སྟོན། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད་དེ། དེ་རིང་དགུ་པ་ལྷ་བབས་དུས་ཆེན་རེད། ལྷ་བབས་དུས་ཆེན་ཟེར་དུས་སྒང་ལ། སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ། ཁོ་རང་གི་ཨ་མ་དེ་ཡ་གི་ལྷ་ཡུལ་ལ་སྐྱེས་ཡོད་རེད། དེ་ཡིན་དུས་སྒང་ལ་ཨ་མའི་དྲིན་ལན་གསབ་པའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་སུམ་ཅུ་རྩ་གསུམ་ལ་ཡར་ཕེབས་པ་རེད། ལྷ་ཡི་སྲས་མོ་ཅིག་ལ་སྐྱེས་འདུག་བ། འོ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཕལ་ཆེར་མངོན་པར་རྫོགས་པ་སངས་རྒྱས་ནས་ལོ་དྲུག་བདུན་ཅིག་ཡུལ་ཝཱ་ར་ཎ་སི་ལ་ཆོས་ཀྱི་འཁོར་ལོ་བསྐོར། དེ་བསྐོར་བའི་རྗེས་ལ་དེ་ནི་ཡུམ་གྱི་དྲིན་ལན་གསབ་པའི་ཆེད་དུ་ལྷ་ཡུལ་སུམ་ཅུ་རྩ་གསུམ་ལ་ཕེབས། ཡུམ་གྱིས་གཙོས་པའི་དེ་ནི་ལྷ་ཁྲི་ཕྲག་མང་པོ་ལ་དེ་ནི་བཀའ་ཆོས་གསུངས་ནས། ཁོང་རྣམ་པ་ཚོ་དེ་རྒྱུད་གྲོལ་བ། རྒྱུད་སྨིན་པ། ཐར་པའི་གོ་འཕང་ལ་ཡར་འདྲེན་པ་ལ་སོགས་པ། འོ་དེ་འདྲའི་གི་བྱ་བ་རླབས་ཆེན་པོ་མཛད་པ་རེད། དེ་ཡིན་དུས་སྒང་ལ་རང་གི་ཕ་མ་རྩ་ཆེན་པོ་རེད་ཟེར་ནས་ཨ་མའི་དྲིན་ལན་གསབ་པའི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ལྷ་ཡུལ་ལ་ཕེབས་པའི་དུས་ཆེན་རེད། འདིའི་ཉིན་མོ་དྲིན་ལན་བྱས་ནས་སངས་རྒྱས་ཆོས་བཀའ་ཆོས་གནང་ཚར་ནས། དེ་ནས་ལྷ་ལས་བབས་པ་ཟེར་དུས་ལྷ་ཡུལ་ནས་མར་ཕེབས་ནས་མི་ཡུལ་ལ་མར་དེ་ཁར་ཕེབས་པའི་གི་ཉི་མ་དེ་རེད་ད་དེ་རིང་། དེ་ཡིན་དུས་སྒང་ཡང་དེ་དཔེ་མི་སྲིད་སྐལ་པ་བཟང་པོ་ཚེས་བཟང་དུས་བཟང་ཞེ་པོ་ཅིག་རེད་འདུག་བ། དེ་ཡིན་དུས་ད་དེ་རིང་ང་ཚོ་ཡང་དེ་ད་རང་ཞོགས་པ་ནས་ཚོགས་པ་རྒྱུན་རིང་པོ་ཚོགས་པ་རེད། ད་ངས་ལབ་སོང་། གཅིག་བྱས་ན་ཁྱེད་རང་ཚོ་དྲན་གྱི་ཡོད་འགྲོ། ཡང་དེ་རིང་ཉོ་བ་ལ་དེ་འདྲ། འོ་དེ་འདྲའི་ཁྱོན་ནས་མ་དྲན། དྲན་ནས་ཡག་པོ་མ་རེད། དེ་རིང་ངས་ཏོག་ཙམ་མང་པོ་རང་ལབ་མེད། གཅིག་བྱས་ན་ཉོབ་བསྡད་ཡོད་ཀྱི་རེད། ངོ་མ་བྱས་སོང་ན་དེ་རིང་ཚེས་བཟང་རེད། དཔེ་རྩ་ཆེན་པོ་རེད་འདུག་ག། དེ་ཡིན་དུས་སྒང་ལ་ཏོག་ཙམ་བཤད་ན་ཡག་པོ་རེད་བསམ་སོང་། ད་ཅི་ངའི་བསམ་པ་ལ་གཟའ་སྤེན་པ་རེ་ཞིག་མེད་འགྲོ་བསམ་སོང་། དེ་འདྲའི་ཞིག་ལ་དེ་དགེ་བསྐོས་ཀྱིས་དེ་འདྲའི་ལབ་སོང་། དེ་ཡིན་དུས་ཡང་དེ་རིང་ཚེས་བཟང་ཡིན་པ་སོང་ཙང་ཏོག་ཙམ་ཅིག་མར་བཤད་བཞག་ན་ཡག་པོ་ཞེ་དྲག་འདུག། རྒྱུ་མཚན་ཅི་རེད། འདི་ནང་ལ་ང་ཚོ་སེམས་བསྐྱེད་ཀྱི་སྐོར་བཤད། སེམས་བསྐྱེད་ནང་ནས་འཇུག་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད་ནང་ནས་ཀྱང་ཕར་ཕྱིན་དྲུག། ཕར་ཕྱིན་དྲུག་གི་ནང་ནས་ཀྱང་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་ཀྱི་ཡོད་རེད། དུས་ཚོད་དཔེ་མི་སྲིད་བཟང་པོ་ཅིག་ཆོས་ཡང་དག་པ་དེ་འདྲ་ཅིག་ཁ་ཐུག་འཁེལ་བ་རེད། དེ་ཡིན་དུས་སྒང་ལ་ཡང་གནད་འགག་ཆེན་པོ་རེད་འདུག་བ། འོ་རྒྱུ་མཚན་དེ་ཡི་ཕྱིར་ཁ་སང་བཤད་པ་ནང་བཞིན་བྱས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡས་འདི། ཁ་སང་སྔོན་ལ་བཤད་པའི་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། དྲུག་འདུག་ག། དྲུག་པོ་འདི་ཐམས་ཅད་ལ་འོག་མ་དེ་དང་པོ་ལྔ་པོ་འདི་གའི་དེ་ཐམས་ཅད་དེ་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཕྱིན་པ། ཤེས་རབ་ཀྱི་ཕར་ཕྱིན་འདི་རང་གི་རྒྱུད་ལ་རྟོགས་ཡས་ཀྱི་ཐབས་ཤེས་ལ་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་འདི་གའི་དེ་བཤད་པ་རེད། སྦྱིན་པ་ལ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་ཡས་དེ་ཡང་ཤེས་རབ་དང་ལྷན་ཅིག་ཏུ་འདྲེས་སོང་ན་དེ་སྦྱིན་པ་དེ་ཕ་རོལ་ཏུ་ཕྱིན་པ་ཆགས་ཀྱི་ཡོད་དེ། སྦྱིན་པའི་ཤེས་རབ་དང་འདྲེས་ཏེ་ཡོད། སྦྱིན་པ། ཤེས་རབ་དང་འདྲེས་སོང་དུས་སྦྱིན་པ་བཏང་ཚད་གང་པོ་དེ་ཐམས་ཅད་ཀྱི་རྒྱུ་མཚན་ག་རེ་ཆེད་དུ་བཏང་གི་ཡོད། རང་དོན་རྩ་བ་ཉིད་ནས་མེད་པ། གཞན་དོན་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་ལ་དམིགས་ཏེ། དེ་དག་ཐམས་ཅད་སངས་རྒྱས་ས་ལ་འདྲེན་པའི་ཆེད་དུ་ངས་སྦྱིན་པ་བཏང་གི་ཡོད་བསམ་ནས་འདི་གི་གནས་ལུགས་དེ་རྟོགས་སོང་ན་འདི་ཤེས་རབ་རེད་དོ། དེང་སང་སྦྱིན་པ་དང་ཤེས་རབ་གཉིས། སྦྱིན་པ་ལ་ཤེས་རབ་ཀྱིས་རྩིས་ཟིན་པ་ཡིན་ན། དེ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་ལབ་དགོས་རེད། ཤེས་རབ་ཀྱིས་རྩིས་ཟིན་མེད་ན་སྦྱིན་པ་སྦྱིན་པ་རེད། ཕར་ཕྱིན་མ་རེད། འོ་ཡ། ཚུལ་ཁྲིམས་ཀྱི་འདི་ནང་བཞིན་ཚུལ་ཁྲིམས་ག་ཚོད་སྲུང་བ་ཡིན་ན་ཡང་ཤེས་རབ་དང་ལྷན་ཅིག་ཏུ་འདྲེས་པའམ་ཤེས་རབ་ཀྱིས་རྩིས་ཟིན་སོང་ན། དེ་ནི་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། ཕར་ཕྱིན་ཕར་ཕྱིན་ཟེར་ཡ་དེ་ཤེས་རབ་རྩིས་ཟིན་ན་ཕར་ཕྱིན་གྱི་སྒྲ་འཇུག་གི་རེད། གཞན་སྒྲ་འཇུག་མ་རེད། བཟོད་པ་ཡིན་ད་ག་ནང་བཞིན་བཟོད་པ་སྒོམ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ག་རེ་ཆེད་དུ་སྒོམ་གྱི་ཡོད། སྒོམ་པའི་གི་གནས་ལུགས་དེ་ག་རེ། ཆོས་ཉིད་དེ་ག་རེ། གནས་ལུགས་དེ་ག་རེ། འདི་དོན་ཡང་དག་པ་དེ་མངོན་སུམ་དུ་རྟོགས་དགོས་ཀྱི་རེད། དེ་རྟོགས་པའི་ཆ་དེ་ལྷན་ཅིག་ཏུ་དེ་བྱས་ནས་དེ་བཟོད་པ་སྒོམ་གྱི་ཡིན་ན་ནི། འོ་དེ་ཡང་བཟོད་པའི་ཕ་རོལ་ཏུ་ཕྱིན་པ། ཕར་ཕྱིན་གྱི་སྒྲ་དེ་ཤེས་རབ་ཀྱིས་རྩིས་ཟིན་ན་ཕར་ཕྱིན་གྱི་སྒྲ་འཇུག་གི་རེད། གཞན་འཇུག་གི་མ་རེད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། འོ་དེ་གའི་ཐམས་ཅད་དེ་ཡང་བརྩོན་འགྲུས་ཀྱི་ཕར་ཕྱིན་དང་བསམ་གཏན་གྱི་ཕར་ཕྱིན་ལབ་ཚད་གང་པོ་དེ་ཐམས་ཅད་དེ་ཤེས་རབ་ཀྱིས་རྩིས་ཟིན་པའི་རྟགས་རེད། ཤེས་རབ་སྟོང་པ་ཉིད་ཀྱིས་རྩིས་ཟིན་པའི་རྟགས་རེད། གལ་ཏེ་འདི་རྩིས་མ་ཟིན་པ་ན་དེ་དང་ལྷན་ཅིག་ཏུ་འདྲེས་མེད་ན། དེ་ནི་སྦྱིན་པ་སྦྱིན་པ་རེད། བཟོད་པ་བཟོད་པ་རེད། བརྩོན་འགྲུས་བརྩོན་འགྲུས། བསམ་གཏན་བསམ་གཏན་རེད་མ་གཏོགས་ཕར་ཕྱིན་གྱི་སྒྲ་འཇུག་གི་མ་རེད། ཨོ། དེ་ཡིན་ཙང་། སྦྱིན་པ་གཅིག་པོ་ལ་བསམ་ན་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ་ཟེར། སྦྱིན་པ་ལ་ཡང་དྲུག་ཡོད་རེད། ཚུལ་ཁྲིམས་ལ་ཡང་ཚུལ་ཁྲིམས་ཀྱི་སྦྱིན་པ། ཚུལ་ཁྲིམས་ཀྱི་ཚུལ་ཁྲིམས། ཚུལ་ཁྲིམས་ཀྱི་བརྩོན་འགྲུས། ཚུལ་ཁྲིམས་ཀྱི་བཟོད་པ། ཚུལ་ཁྲིམས་ཀྱི་བསམ་གཏན། ཚུལ་ཁྲིམས་ཀྱི་ཤེས་རབ་སོགས་འདུག་བྱས་ནས་དྲུག་དྲུག་36་གསུངས་ཡོད་རེད། ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཕྱིན་པའི་མདོ་དེ་ཚོའི་ནང་ལོགས་ལ། དེ་གས་དེ་ཤེར་ཕྱིན་གྱི་དཔེར་ན་འབུམ་པོད་12་ཡོད་རེད། འབུམ་པོད་12་ཀྱི་སྙིང་དོན་དེ་ཚུར་བསྡུས་ཡོང་དུས་སྒང་ལ་བརྒྱད་སྟོང་པ་ནང་ལ་ཡོད་རེད། བརྒྱད་སྟོང་པའི་སྙིང་དོན་ཚུར་བསྡུས་ཡོང་དུས་སྒང་ལ་དེ་ནི་བསྟན་བཅོས་ཕི་ལོ་སོ་ཕི་གི་ནང་ལོགས་དེ་མིང་ཅིག་བཏགས་པ་ཡིན་ན། ཤེས་རབ་ཤེར་ཕྱིན། ཤེར་ཕྱིན་ཟེར་མི་འདུག་ཤེར་ཕྱིན་ཟེར་མཁན་དེ་ད་ནི་སུས་གསུངས་པ་རེད། འཕགས་པ་ཐོགས་མེད་ཀྱིས་གསུངས་བཞག་པའི་གི་དེ་གཞུང་དཔེ་ཆ་ཅིག་ཡོད་རེད། ཨོ་དེའི་ནང་ལ་སྦྱིན་པ་36་གསུངས། སྦྱིན་པ་ག་ཚོད་ཕར་ཕྱིན་36་གསུངས་ཡོད་རེད། སྤྱིར་བཏང་ཕར་ཕྱིན་ག་ཚོད་ཡོད། དྲུག་མ་གཏོགས་ཡོད་མ་རེད། དྲུག་ལ་ཡང་རེ་རེ་ལ་ཡང་དྲུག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 ་དང་དྲུག་དྲུག་36་ཡོད་རེད། འོ་འདི་གས་ཐམས་ཅད་འདི་ཤེས་རབ་ཀྱི་རྩིས་ཟིན་སོང་ན་ཕར་ཕྱིན་གྱི་སྒྲ་འཇུག་གི་རེད། གཞན་སྒྲ་འཇུག་གི་མ་རེད། དེ་ཡིན་དུས་སྒང་ལ་ད་དེ་རིང་ང་ཚོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྐོར་བཤད་ཀྱི་ཡོད་རེད་བ། ཁ་སང་བཤད་པ་ནང་བཞིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་གནས་ལུགས་ཡང་དག་པ་སྟོང་པ་ཉིད་ཀྱི་དོན་བདག་མེད་རྟོགས་པའི་ཤེས་རབ། འོ་དེ་གི་དོན་གཏན་ལ་འབེབས་ཀྱི་ཡོད་རེད། འདི་རང་གི་རྒྱུད་ལ་མངོན་སུམ་དུ་རྟོགས་སོང་ན། དེ་ཤེས་རབ་ཀྱི་ཕ་རོལ་ཕྱིན་པ་རྟོགས་པ་རེད། དེ་རྟོགས་སོང་ན་ཁྱེད་རང་སངས་རྒྱས་རེད། ཡང་ན་ཐར་པའི་ས་ལ་སླེབས་ཚར་རེད། ཁམས་གསུམ་འཁོར་བའི་གི་སྡུག་བསྔལ་གྱི་རྒྱ་མཚོ་ལས་བྲལ་ཚར་རེད། འོ་དེའི་གནས་ལུགས་དེ་ཤེས་ཀྱི་ཡོད་པ་སོང་ཙང་ད་ཤེས་རབ་ལ་ཡང་ཐོས་པའི་ཤེས་རབ། བསམ་པའི་ཤེས་རབ། སྒོམ་པའི་ཤེས་རབ་གསུམ་ཡོད་པ། སྒོམ་པའི་ཤེས་རབ་དང་བཅས་པ་ཁ་སང་ང་ཚོ་གོང་དུ་སོང་ཟིན་པ་ཡིན། ད་འདིའི་ནང་ལོགས་ལ་ག་རེ་ཡོད་རེད་ཟེར། འདི་ལྟར། ཕྱིས་སྒོམ་པ་ཉམས་སུ་ལེན་པའི་དུས་སུ་ཟེར་བ། སྒོམ་ཉམས་སུ་ལེན་དུས་སྒང་ལ་ག་རེ་བྱེད་དགོས་རེད། འདི་ལྟར་ཕྱི་ཡུལ་ལྔའི་སྣང་བ་ཐམས་ཅད་མེད་བཞིན་འཁྲུལ་ངོ་ལ་སྣང་བ་རྨི་ལམ་ལྟ་བུ། སྒྱུ་མའི་དཔེ་བརྒྱད་གསུངས་ཡོད་རེད། སྒྱུ་མའི་དཔེ་བརྒྱད་ཀྱི་སྒོ་ནས་དངོས་པོའི་ཆོས་འདི་ཐམས་ཅད་དེ་རང་བཞིན་གྱིས་གྲུབ་མི་འདུག་སྟོང་པ་ཉིད་རེད་འདུག་གཏན་ལ་འབེབས་ཀྱི་ཡོད་ད། ཕྱི་ནང་གཉིས་ཀྱི་ཆོས་འདི་ཐམས་ཅད་དེ། ཡང་ན་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད་དེ། སྟོང་ཉིད་ལ་གཏན་ལ་འབེབས་པ་དེ་སྒྱུ་མའི་དཔེ་བརྒྱད་འདི་གི་སྒོ་ནས་ཐམས་ཅད་དེ་སྟོང་པ་ཉིད་ཀྱི་རང་བཞིན་ཡིན་པ་མངོན་སུམ་དུ་རྟོགས་ཐུབ་ཀྱི་རེད་དེ། འོ་འདི་བྱེད་དུས་ད་དང་པོ་དེ་དཔེ་བརྒྱད་ནང་ནས་ག་རེ་རེད་དོ་ཟེར་དུས་སྒང་ལ་རྨི་ལམ་ལྟ་བུ། འདུས་བྱས་ཀྱི་ཆོས་འདི་ཐམས་ཅད་དེ་རྨི་ལམ་ལྟ་བུ་རེད། སྐར་མ་རབ་རིབ་མར་མེ་དང་ཟེར་ཏེ་ང་ཚོ་འདི་སྐྱོར་དགོས་པ་དག་པ། འོ་དེ་དང་གཅིག་པ་གཅིག་རྐྱང་རེད། འདི་གའི་ཐམས་ཅད་རང་ངོས་གྲུབ་པ་གཅིག་ཀྱང་མེད། ཡོད་པ་ལྟར་དུ་སྣང་བ་རེད། དོན་ལ་ཡོད་མ་རེད། དཔེར་ན་རྨི་ལམ་ལྟ་བུ། འདི་ཕྱིའི་ཡུལ་ལྔའི་སྣང་བ་ཐམས་ཅད་དེ་མེད་བཞིན་འཁྲུལ་ངོ་ལ་སྣང་བ། གཟུགས་མཛེས་པ། སྒྲ་སྙན་པ། དྲི་ཞིམ་པ། རོ་བྲོ་བ། རེག་བྱ་འཇམ་པ། འདོད་ཡོན་ལྔ་རེད། ད་འདི་ལས་སྡུག་པ་ནི་གཟུགས་སྡུག་ག་སྒྲ་མི་སྙན་པ། ད་སྡུག་སྡུག་བཤད་ཡིན་ན། མདོར་ན་གཟུགས་སྒྲ་དྲི་རོ་རེག་བྱ་ཕྱི་ཡུལ་ལྔ་པོ་འདི་གའི་ཐམས་ཅད་དེ་ཕྱི་ལོགས་ལ་སྣང་གི་འདུག་བ། གཟུགས་ཟེར་ན་ད་འདི་གའི་དེ། ང་ཚོའི་མིག་གིས་མཐོང་རྒྱུ་ཡོད་དེ་གའི་ཚང་མ་ལ་གཟུགས་ཟེར་རེད། ལུས་ཀྱིས་རེག་རྒྱུ་ཡོད་དེ་གའི་ཐམས་ཅད་དེ་གཟུགས་རེད། ཡང་ལུས་ཀྱིས་རེག་རྒྱུ་མེད་དེ་གའི་གཟུགས་དེ་འདྲ་ཡོད་ད། མཐོང་རྒྱུ་མེད་དེ་གའི་མིག་གིས་མཐོང་གི་མ་རེད་དེ། ག་རེ་གཟུགས་རེད། དཔེར་ན་རླུང་ལྟ་བུ་མིག་གིས་མཐོང་གི་མ་རེད། འོ་དེ་རླུང་གི་གཟུགས་རེད་དེ། གཟུགས་རྣམ་གཉིས་དང་རྣམ་20། སྒྲ་ནི་རྣམ་པ་བརྒྱད་ཡོད་དེ་ཟེར་བའི་མངོན་པ་མཛོད་ནང་ལ་གཟུགས་ལ་དབྱེ་བ་བཤད་སོང་ན། དབྱིབས་ཀྱི་གཟུགས་དང་ཁ་དོག་གི་གཟུགས་ཟེར་དེ་འདྲའི་མང་པོ་བཤད་ཀྱི་ཡོད་པ། འོ་དེ་ཡིན་དུས་ག་ན་ཕྱིའི་ཡུལ་ལ་མ་གི་ཆུའི་ནང་ལ་སྣང་བའི་གཟུགས་བརྙན་ལྟ་བུ་དེ་ཡང་གཟུགས་འདྲ་པོ་རེད། རྣམ་པར་རིག་བྱེད་མ་ཡིན་པའི་གཟུགས་འདྲ་པོ་མ་གི་ཅིག་མཐོང་ནི་མཐོང་གི་འདུག་ཡིན་ནའི་ཡང་རེག་རྒྱུ་ཡོད་མ་རེད། ཅིག་མ་གི་ཆུའི་ནང་ལ་སྣང་བའི་གཟུགས་བརྙན་དེ་ཡོད་པ་འདྲ་པོ་ཅིག་འདུག་དོན་ལ་ཡོད་མ་རེད། དཔེར་ན་གཉིད་ལམ་ནང་ལ་ང་ཚོ་གིས་གླང་པོ་ཆེ་དེ་འདྲའི་གཉིད་ལམ་བཏང་བ་ཡིན་ན། ཡང་ན་རྟའི་སྒང་ལ་ཞོན་པའི་གཉིད་ལམ་བཏང་ན། ཡང་ན་གནམ་གྲུ་ལ་འགྲོ་བའི་གཉིད་ལམ་བཏང་གི་ཡིན་ན། འོ་དེ་འདྲའི་གཉིད་ལམ་བཏང་ཚད་གང་པོ་དེ་ཡོད་པ་ལྟར་དུ་འདུག་ག་གཉིད་སད་ཡོང་དུས་སྒང་དེ་གའི་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ནང་བཞིན་བསྡད་ཡོད་དེ་གའི་གཟུགས་སྒྲ་དྲི་རོ་རེག་བྱ་དེ་གའི་ཐམས་ཅད་དེ་ཡང་། ཡག་པོ་བརྟག་དཔྱད་བྱས་ན་འདི་གའི་དེ་ཐམས་ཅད་དེ་མིང་པ་སྒྲོ་བཏགས་བཞག་པ་ཙམ་རེད་མ་གཏོགས་དོན་ལ་གྲུབ་མི་འདུག་དཔེར་ན་རྨི་ལམ་ནང་བཞིན་ཟེར། འོ་ད་སྟོང་ཉིད་གཏན་ལ་འབེབས་ཀྱི་ཡོད་དོན་དག་དེ་རེད། དེ་ད་དེ་སྒྱུ་མའི་དཔེ་བརྒྱད་དེ་ལ་ལྟོས་ནས་དེ་ནི་སྟོང་པ་ཉིད་ཡིན་པ་ངོ་འཕྲོད་ཀྱི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ན་འོ་འདི་རེད་དེ། སྟོང་ཉིད་ཀྱི་ལྟ་བ་གཏན་ལ་འབེབས་ཀྱི་ཡོད། གཉིས་པ་དེ་རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་གློ་བུར་དུ་སྣང་བ་སྒྱུ་མ་ལྟ་བུ། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚུར་ཚོགས་པ་ལ་ལྟོས་ནས། གློ་བུར་དུ་གཟུགས་ཅིག་སྣང་རྒྱུ་ཡོད་དེ་འགའི་སོང་འདྲ་ཅིག་སྣང་གི་ཡོད་རེད། དཔེར་ན་སྒྱུ་མ་ལྟ་བུ་རེད་ཟེར་ན། སྒྱུ་མ་ཟེར་ན་ད་ག་ཚོད་རེད། ཇ་དུ་བ་ལ་དེ་འདྲའི་གི་ཀེ་མི་ཀལ་མང་པོ་ཚུར་བསྡུས། རྒྱུ་རྐྱེན་རྟེན་འབྲེལ་མང་པོ་ཚོགས་པ་ལ་ལྟོས་ནས་དེ་ནི་གཅིག་སྣང་རྒྱུ་ཡོད་དེ་འགའི་མཐོང་གི་འདུག་བ། དོན་ལ་ཡོད་མ་རེད། ཡིན་ནའི་གཅིག་སྣང་རྒྱུ་ཡོད་དེ་འགའི་སོང་རེད་དེ་རྫུ་འཕྲུལ་དེ་འདྲའི་བསྟན་གི་མི་འདུག་བས། དོན་ལ་གྲུབ་ཡོད་མ་རེད། འོ་ད་ཡག་པོ་བརྟག་དཔྱད་བྱས་ན་དེ་རྫུན་པ་རེད། འོ་དེ་ལྟ་བུ་སྒྱུ་མའི་དཔེ་ནང་བཞིན་རེད་ཟེར། མེད་པ་ལ་ཡོད་པར་སྣང་བ། མིག་ཡོར། མེད་པ་ལ་ཡོད་པར་སྣང་བ་མིག་ཡོར་ལྟ་བུ། མིག་ཡོར་ཟེར་དུས་སྒང་ལ་ཕ་གི་ཡོད་ནི་ཡོད་མ་རེད། དཔེར་ན་འདུག་སེ་ལྟ་དང་། དེ་འདྲ་ང་ཚོ་གློག་ཡི་གེ་འདུག་ལྟ་དུས་སྒང་ལ་མིག་འདི་འདྲའི་བྱེད་དུས་ཡི་གེ་གློག་འདི་གཉིས་མཐོང་གི་འདུག་ཨ། ཡང་ན་མིག་འདུག་སེ་ལྟ་སྟངས་དེ་འདྲ་བྱེད་དུས་སྒང་ལ་འདུག་སེ་ཕར་རྒྱུག་དུས་སྒང་གློག་གཉིས་ཡོད་མཁན་བཟོ་འདྲ་ཞིག་མཐོང་གི་མི་འདུག་ཟླ་བ་ལ་ལྟ་དང་། ཟླ་བ་ལ་ལྟ་མིག་དེ་འདྲའི་གནས་མི་འདུག་སྒང་ལ་ཟླ་བ་གཉིས་མཐོང་གི་རེད། ཟླ་བ་གཉིས་ཡོད་རེད། ཡོད་མ་རེད། མེད་ན་ཡང་སེམས་འདི་མིག་ལ་མཐོང་གི་འདུག་བ། མེད་ནས་མཐོང་གི་འདུག་བ། དོན་ལ་ཡོད་མ་རེད་དེ། འོ་ཤེས་བྱའི་ཆོས་དེ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་དེ་ཐམས་ཅད་དེ་ཡོད་ནི་ཡོད་མ་རེད་དེ། ཡིན་ནའི་སྣང་གི་ཡོད་རེད། ད་དེ་དང་གཅིག་པ་གཅིག་རྐྱང་འདི་སྐད་ཐམས་ཅད་ཡིན་ནའི་དེ་རྒྱུན་རིང་པོ་ར་ཅིག་བསྡད་པ་རེད། མིག་གིས་དེ་འདྲ་བྱེད་དུས་ག་གཉིས་མཐོང་གི་འདུག་འདུག་སེ་བཏང་བཞག་དུས་ག་མི་འདུག་དེ་སྐར་ཆ་གཅིག་གཉིས་ཀྱི་མོ་མེན་གཅིག་གཉིས་ཀྱི་རེད་འདུག་བ། དེ་འདྲའི་ཅིག་ལ་ཡི་གེ་གཉིས་ཡོད་པ་ལྟར་དུ་ཡང་དག་མེད་པ་ཆགས་འགྲོ་གི་རེད། འདི་ད་ལོ་ནས་ལོ་ལོ་ནས་ལོ་དེ་འདྲའི་དེ་རྒྱུན་རིང་པོ་བསྡད་པ་ཙམ་དུས་ཚོད་རྒྱུན་རིང་ཐུང་ཅིག་རེད་མ་གཏོགས་དོན་ལ་ཡི་གེ་མེད་པ་ནང་བཞིན་བསྡད་ཡོད་མ་རེད། བརྟག་དཔྱད་བྱེད་ག་འགྲོ་དུས། ད་དཔེར་ན་དེ་དཔེར་ན་ད་ཡོད་མ་རེད་ལབ་ཡོང་དུས་གང་ངས་རྟག་པར་ཞིག་དཔེ་བཤད་གི་རེད། འདི་ག་རེ་རེད། འདི་ལག་པ་རེད་བ། འདི་བར་དུ། ད་ལག་པ་ག་གི་རེད་ད། བརྟག་དཔྱད་མ་བྱས་ན་ཡོད་རེད་འདི་གའི་ཐམས་ཅད་དེ། འདི་ཀ་བ་ཞིག་འདུག་བ། བརྟག་དཔྱད་མ་བྱས་ན་འདི་ཀ་བ་རེད་ཏག་ཏག་བརྟག་དཔྱད་མ་བྱས་ན། བརྟག་དཔྱད་མ་བྱས་ན་འདི་ཅོག་ཙེ་རེད། བརྟག་དཔྱད་མ་བྱས་ན་འདི་མེ་ཏོག་པད་མ་ནང་བཞིན་དེ་འདྲ་འདུག་སྟེ། བརྟག་དཔྱད་མ་བྱས་ན་གུ་རུ་རིན་པོ་ཆེའི་སྐུ་རེད་འདུག་ཧོབ་ལྟ་དུས་གང་ཨོ་གུ་རུ་རིན་པོ་ཆེའི་སྐུ། ད་ཡ་གི་གུ་རུ་རིན་པོ་ཆེའི་སྐུ་ག་གི་རེད་ཟེར། མེ་ཏོག་པད་མ་ཆུང་ཆུང་ཞིག་ཚུར་བཀོག་ནས་འདི་གུ་རུ་རིན་པོ་ཆེའི་སྐུ་རེད་པས་ཟེར་ན་མ་རེད་ཟེར་གི་རེད་བ། དེ་རེད་མི་འདུག་བ། གུ་རུ་རིན་པོ་ཆེའི་དབུ་ཞྭ་དེ་འདུག་གོ་འདི་གུ་རུ་རིན་པོ་ཆེ་རེད་བ། དེ་མ་རེད་ཟེར་གི་རེད་བ། ཏྲི་ཤུལ་དེ་འདུག་གོ་འདི་གུ་རུ་རིན་པོ་ཆེ་རེད་བ་ཟེར་མ་རེད་ཟེར་གི་རེད་བ། དེ་ལྟ་ག་འགྲོ་དུས་གང་། དེ་ནང་བཞིན་ལག་པ་དེ་དཔྱད་པ་བྱེད་ཡོང་དུས་གང་ལ་ལག་པ་ག་གི་འདི་ནི་འདི་བོ་དོ་ལག་པ་ཟེར་གི་རེད་བ། ད་ལག་པ་ཡིན་ན་བརྟག་དཔྱད་མ་བྱས་ན་ལག་པ་རེད་བ། བརྟག་དཔྱད་བྱས་ན་ཡ་ད་མཐེ་བོ་དེ་ཚུར་བཀོག་འདི་ལག་པ་རེད་པས་ཟེར་མ་རེད་ཟེར། སུ་གཅིག་རེད་ཟེར་མ་རེད། ད་མཐེ་བོ་ལ། ད་མཛུ་གུ་འདི་བཀོག་འདི་རེད་པས་ལག་པ་མ་རེད་ཟེར། འདི་བཀོག་རེད། དེ་འདྲའི་བཀོག་ནས་ཚང་མ་ཕར་ཡལ་འགྲོ། ད་ད་ཕྱིན་ལག་པ་ཟེར་ས་དེ་ག་བ། མང་པོ་ཚུར་བསྡུས་ནས་དེ་ལག་པ་ཡིན་ཟེར་ལབ་ན་མང་པོ་ག་འདྲས་སེ་བསྡུ་གི་ཡིན་པ། རེ་རེ་ཁྱེད་རང་གིས་ཁས་ལེན་གི་མི་འདུག་བ་དེ། རེ་རེ་འདི་མ་རེད་འདི་མ་རེད་འདི་མ་རེད་ཟེར་མང་པོ་མ་ཡིན་པ་ཅིག་ཚུར་བསྡུས་ནས་ཡོང་ཡ་ཡོད་མ་རེད་བ། འོ་རྒྱུ་མཚན་དེ་ཡི་ཕྱིར་བརྟག་དཔྱད་བྱེད་ག་འགྲོ་དུས་གང་ལ་གྲུབ་ཡོད་མ་རེད། ད་ལག་པ་འདི་ག་རེད། ལག་པ་གཅིག་རེད། ལག་པ་གཉིས་རེད། གསུམ་རེད། བཞི་རེད། ག་རེ་རེད། འོ་ད་འདི་ནང་ལ་ཡོང་མཁན་ཚང་མས་ཀྱི་འདི་ལག་པ་གཅིག་རེད་ཟེར་གི་རེད་མ་གཏོགས་ལག་པ་གཉིས་རེད་མང་པོ་རེད་སུ་གཅིག་ལབ་མ་རེད། ད་ལག་པ་གཅིག་རེད་ལབ་ན་གཅིག་ལ་ལྔ་ཡོད་པ་དེ་རྫུན་རེད། ངོ་མ་བྱས་ན་གཅིག་ལ་མཛུ་གུ་ལྔ་འདུག་བ། ད་གཞན་ཁྱེད་རང་གཅིག་རེད་ཟེར་འདུག་ཡང་མཛུ་གུ་ལྔ། ད་འདིའི་ཚེག་མ་འདིའི་ནང་ལོགས་ལ་པར་ཊི་ཀལ་ཨིན་ཇི་ནང་ལ་ཡིན་ན་ཨེ་ཊོམ། རྡུལ་འདུག་བ། རྡུལ་ཆུང་ཆུང་དེ་འདྲས། རྡུལ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཚུར་བསྡུས་ནས་བཞག་པ་རེད། དེ་ལག་པ་གཅིག་ག་རེ་བྱས་ནས་ལབ་དགོས། ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་ཚུར་བསྡུས་ནས་བཞག་རྒྱུ་རེད་དོ། འདི་གཅིག་རེད་མི་འདུག་ག་ཟེར་དུས་གང་ལ་དོན་ལ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་དེ་ཐམས་ཅད་དེ་སྒྱུ་མ་ནང་བཞིན་རེད། སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་དེ་ཐམས་ཅད་རྨི་ལམ་ནང་བཞིན་རེད། སྣང་སྲིད་འཁོར་འདས་ཀྱི་ཆོས་བསྡུས་པའི་ཆོས་དེ་ཐམས་ཅད་དེ་འོ་ད་ག་རེ་ཟེར་དགོས་རེད། མེད་པ་ལ་སྣང་བ་མིག་ཡོར་ལྟ་བུ་རེད། མིག་ལ་ཕ་གི་གཅིག་མཐོང་ནི་མཐོང་གི་འདུག་ཡོད་ནི་ཡོད་མ་རེད། འོ་དེ་རེད་ད། མཐོང་གི་འདུག་ག་མིག་ཡོར་འདུག་བཞིན་དུ་ཟླ་བ་གཉིས་མཐོང་གི་འདུག་བ་དེ་ད། མི་འདུག་འདུག་སུ་པ་ད་དུས་ག་འདུག་བཞིན་དུ་མི་གཉིས་མཐོང་གི་འདུག་ག་གི། མི་གཉིས་ཡོད་མ་རེད་ངོ་མ་བྱས་ན། མེད་ནས་སྣང་གི་འདུག་ག་དོན་ལ་འོ་དེ་མེད་ནས་སྣང་རྒྱུ་ཡོད་པ་དེ་དོན་ལ་ཡོད་མ་རེད་མི་འདུག་ག་དེ་ནང་བཞིན་དེ་འདྲ་བསྡད་ཡོད་པ་དེ་གས་དེ་ཡང་དེ་ལྟར་མངོན་སུམ་དུ་ང་ཚོས་མཐོང་རྒྱུ་ཡོད་དེ་གས་དེ་ཚོ་ཡང་རྫུན་རེད་ཡོད་མ་རེད་ཟེར་བ། ད་འདི་ཀ་བ་རེད་ཟེར་བ་དེ། འདི་ཀ་བ་རེད་ཟེར། དགོན་པའི་ཀ་བ་རེད་ཟེར་བ། ཀ་བ་རེད་ཟེར་དུས་ཀ་འདི་ནང་ནས་དམར་པོ་འདི་ཀ་བ་རེད། ཚོན་དམར་པོ་འདི། ཚོན་དམར་པོ་དམར་པོ་རེད་མ་གཏོགས་ཀ་བ་རེད་མི་འདུག་བ། སེར་པོ་དེ་རེད། སེར་པོ་སེར་པོ་རེད་མ་གཏོགས་ཀ་བ་རེད་མི་འདུག་བ། དེ་ཕ་གི་སི་མེན་དེ་རེད། སི་མེན་སི་མེན་རེད་ཁོ་ཀ་བ་མ་རེད། ད་ཀ་བ་ཟེར་ན་ག་བ་བཏང་ན། དེ་གས་རེ་རེ་ཕར་བསལ་ཚར་དུས་གང་ལ་ཀ་བ་ཡོད་རེད། ཀ་བ་མི་འདུག་བ། རྒྱུ་མཚན་དེ་ཡི་ཕྱིར་དོན་ལ་མི་འདུག་ཡིན་ནའི་མིང་སྒྲོ་བཏགས་བཞག་རེད་ཀ་བ་ཟེར། དེང་སང་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་ཅིག་ལ་ཡོད་དོ་སྙམ་པའི་བློ་འཁྲུལ་ནས་སྣང་གི་ཡོད་པ་སོང་ཙང་ཁམས་གསུམ་འཁོར་བའི་ནང་ལ་འཁོར་ནས་བསྡད་ཀྱི་ཡོད་རེད་ང་ཚོ། ད་ཧ་གོ་འདུག་ལྟ་དུས་གང་དེ་ནི་ཕྱི་ནི་དེ་གའི་ཐམས་ཅད་ལ་སྙིང་པོ་སྤུ་ཙམ་མི་འདུག་རང་བཞིན་མ་རེད། བདེན་པ་མ་རེད། ཐམས་ཅད་མིག་ཡོར་ལྟ་བུ་རེད་ཤག་སྒྱུ་མ་ནང་བཞིན་རེད་ཤག་རྨི་ལམ་ནང་བཞིན་རེད་ཤག་ཟེར་མཁན་གྱི་གནས་ལུགས་དེ་ཡང་ནས་ཡང་དུ་བརྟག་དཔྱད་བྱེད་ཡོང་དུས་གང་ཧ་གོ་ཡོང་དུས་གང་དེ་ནི་གཞི་ནས་ཆགས་ཞེན་སྐྱེ་ཡས་དེ་ཉུང་དུ་འགྲོ་གི་ད། ཁོང་ཁྲོ་ལངས་ཡས་དེ་ཉུང་དུ་འགྲོ་གི་རེད། ཞེ་སྡང་སྐྱེ་ཡས་དེ་ཉུང་དུ་འགྲོ་གི་རེད། ང་རྒྱལ་སྐྱེ་ཡས་དེ་ཉུང་དུ་འགྲོ་གི་རེད། ག་ཅི། ང་རྒྱལ་ག་རེ་བྱས་ནས་སྐྱེ་དགོས། སྐྱེ་སའི་ཡུལ་ག་བ་ཐམས་ཅད་རྫུན་པ་རེད། ཁོང་ཁྲོ་ག་རེ་བྱས་ནས་སྐྱེ་གི་རེད། ཁོང་ཁྲོ་སྐྱེ་སའི་ཡུལ་ཕ་ནས་སོ་ཁོང་ཁྲོ་ལངས་མཁན་ཁོ་རང་མེད་པ་ཚང་མ་རྫུན་པ་ཡིན་པ་ཞིག་ཆགས་པ་སྐྱེ་གི་འདུག་ཆགས་པ་སྐྱེ་སའི་ཡུལ་ཁོ་རང་ཡོད་མ་རེད། ཐམས་ཅད་རྫུན་པ་ཡིན་པ་ཞིག་འོ་འདི་ཡིན་ཙང་རྫུན་པ་ཡིན་པའི་གནས་ལུགས་དེ་རྟོགས་ཡོང་དུས་གང་ལ་དེ་ནི་གཞི་ནས་གྲུབ་པ་ཐོབ། སངས་རྒྱས་དེ་ཆགས་ཞེན་སྤུ་ཙམ་མེད་པ་ཉོན་མོངས་དུག་གསུམ་དེ་ཉུང་དུ་ཉུང་དུ་ཉུང་དུ་ཉུང་འགྲོ་གི་འདུག་བ། འོ་དེ་རྟོགས་པར་བྱེད་པ་ལ་ཤེས་རབ་དགོས་ཀྱི་རེད་ཟེར་བ་རེད་ད། ད་ཤེས་རབ་ཀྱིས་དེ་ཚོ་ཧ་གོ་ཐུབ་ཀྱི་ཡོད་རེད། དཔྱད་པ་བྱེད་ཡོང་དུས་གང་། གཞན་ཧ་གོ་ཐུབ་མ་རེད། མིག་ཡོར་ལྟ་བུ། སྣང་ཞིང་བདེན་པར་མ་གྲུབ་པ་སྨིག་རྒྱུ་ལྟ་བུ། སྣང་ཞིང་བདེན་པར་མ་གྲུབ་པ་སྨིག་རྒྱུ་ལྟ་བུ། སྣང་ནི་སྣང་གི་རེད། མཐོང་ནི་མཐོང་གི་རེད། སྨིག་རྒྱུ་ཟེར། སྨིག་རྒྱུ་ཟེར་དུས་གང་། ད་ཨིན་ཇི་ནང་ལ་ཡིན་ན་མི་རཱཇ་ཟེར་གི་འདུག་མི་རཱཇ། ད་དེ་ཧ་གོ་མ་རེད། ཁྱེད་རང་ཚོས་ག་རེ་ལབ་གི་ཡིན་ན་སྨིག་རྒྱུ་ཟེར་ཡ་དེ། ཐག་རིང་པོ་ལ་དཔེར་ན་སྨིག་རྒྱུ་དེ་སུས་སྣང་གི་ཡོད་རེད་ཟེར་དུས་གང་ལ། ད་ཡི་དྭགས་དང་དེ་ཚོ་གིས་སྣང་རྒྱུ་བཟོ་འདྲ་ཅིག་རེད་ད། ཡི་དྭགས་དང་དེ་ཚོ་གིས་སྣང་གི་རེད། ག་རེ་སྣང་གི་རེད་ཟེར་དུས་སྨིག་རྒྱུ་ཟེར་དུས་གང་ལ་ཐག་རིང་པོ་ལ་ཡི་དྭགས་དེ་བཀྲེས་སྐོམ་གྱི་སྡུག་བསྔལ་ཡོད་པ་སོང་ཙང་། ཆུ་བཏུང་ཡས་རག་གི་ཡོད་མ་རེད། ཁ་ལག་ཟ་ཡས་རག་གི་ཡོད་མ་རེད། དེ་དུས་ཐག་རིང་པོ་ལ་དེ་འདྲའི་ལྟ་ཡོང་དུས་གང་ལ་མཐོང་གི་ཡོད་རེད། ཕ་གིར་ཆུ་ཅིག་རྒྱུག་གི་ཡོད་པ། ཆུ་རྒྱུག་པའི་གི་དེ་བཟོ་ལྟ་རེད། ཕ་གིར་འགྲོ་དུས་གང་ལ་ཆུ་ཡོད་མ་རེད། སྣང་ནི་སྣང་གི་འདུག་ཆུ་ཡོད་པ་དང་། འོ་ད་ཡི་དྭགས་ད་ཕར་ཞོག་ད་ང་ཚོ་ལས་སྐབས་ག་ལ་སྣང་། ཐག་རིང་པོ་འདུག་ད་དེ་ཕ་གི་ཅིག་ཡོད་དེ་ག་སོང་ཁྱེད་ད་ག་རེ་ཡིན་ན་གསལ་ལ་མ་གསལ་ཡང་ཅིག་འགྲོ་གི་སོང་ཅིག་མི་གཞན་དག་ཅིག་སྐད་ཆ་ཞིག་འདུག་ག་ཟེར་མི་འདུག་ཟེར། ཁྱེད་རང་ལ་སྣང་གི་ཡོད་མཐོང་གི་ཡོད། འོ་དེ་འདྲའི་གི་ཡོང་གི་རེད་དེ། འོ་འདི་སྨིག་རྒྱུ་ཟེར། དོན་ལ་མི་འདུག་སྟེ་སྣང་ནི་སྣང་གི་འདུག་སྣང་ཟེར་དུས་གང་ལ་you can see ཁྱོད་རང་གིས་མཐོང་གི་རེད་དེ། ཕ་གི་ཡོད་པ་འདྲ་བོ་ཞིག་མཐོང་གི་ཡོད་རེད་དེ། ད་བཙལ་ག་འགྲོ་དུས་གང་ལ་ཡོད་མ་རེད། འོ་དེ་འདྲའི་སྣང་ཡས་དེ་གི་དེ་རྫུན་པ་ཅིག་ལ་ཡོད་དོ་སྣང་གི་འདུག་ག་འོ་དེ་གི་ཐམས་ཅད་དེ་རྫུན་པ་རེད་ཟེར། ད་ཁྱེད་རང་གིས་བདེན་པ་བཅའ་གི་འདུག་ག་བདེན་པ་བཅའ་བའི་རྒྱུ་མཚན་ལ་ལྟོས་ནས་གང་རྫུན་པ་ཡིན་པ་དེ་ཁྱེད་རང་གིས་བདེན་པར་འཛིན་པ་ཡིན་ན་ཕྱིན་ཅི་ལོག་གི་བློ་རེད། མ་རིག་པའི་རྐྱེན་བྱས་ནས་ཁྱེད་རང་གིས་ཤེས་ཀྱི་ཡོད་མ་རེད། མ་ཤེས་པའི་རྒྱུ་མཚན་བྱས་ནས་ཁམས་གསུམ་འཁོར་བ་ལ་འཁོར་ནས་བསྡད་ཀྱི་རེད། དེ་ཙང་ང་ཚོ་ཐར་གྱི་ཡོད་མ་རེད། རྒྱུ་མཚན་དེ་རེད། དེ་ཚོ་རྫུན་པ་རེད་དེ་བདེན་པ་བཅའ་གི་ཡོད་རེད། ད་དེ་འདྲ་ངས་ཆོས་བཤད་ཀྱི་འདུག་བ། ཁྱེད་རང་ཚོ་ཆོས་ཉན་གྱི་འདུག་བ། ཆོས་ཤེས་མཁན་ཞིག་འདུག་ཆོས་ཉན་མཁན་ཞིག་འདུག་བསམ་གྱི་ཡོད་རེད། དོན་ལ་ཡོད་མ་རེད། ཆོས་ཤེས་མཁན་ཡོད་མ་རེད། ཆོས་ཉན་མཁན་ཡོད་མ་རེད། བརྟག་དཔྱད་བྱེད་ག་བཙལ་ག་འགྲོ་ན། འོ་དེ་ཡིན་ཙང་ཁོ་རྫུན་པ་ཡིན་པ་དེ་ལ་རྫུན་པ་རེད་འདུག་དང་དེ་ལ་བ་ཆགས་ཞེན་འདོད་ཆགས་ཞེ་སྡང་གཏི་མུག་གི་རང་བཞིན་དེ་ཚོ་སྐྱེ་དགོས་དོན་མི་འདུག་ག་ད་འདུག་ག་ད་འདུག་ག་ཟེར། ཡང་སྐབས་འགའ་ལ་ག་རེ་ཟེར་གི་རེད། སངས་རྒྱས་བཅོམ་ལྡན་འདས་ཆོས་དང་ཆོས་རྣམས་ག་རེ་ཟེར། ག་རེ་གསུངས་པ་ཚིགས་བཅད་ཅིག་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་ཚད་གང་པོ་དེ་ཐམས་ཅད་དེ་བདེན་པ་ཉིད་ལ་ཡང་དག་སྟེ་འཇིག་རྟེན་ཀུན་རྫོབ་བདེན་པ་དང་དམ་པའི་དོན་གྱི་བདེན་པའོ། ཀུན་རྫོབ་བདེན་པ་དང་དོན་དམ་བདེན་པ། སངས་རྒྱས་བཅོམ་ལྡན་ཆོས་གསུངས་ཚད་གང་པོ་དབྱེ་བ་གཉིས་ལ་བགོ་བཤའ་བརྒྱབ་པ་རེད། ཀུན་རྫོབ་བདེན་པ་དོན་དམ་བདེན་པ། ཀུན་རྫོབ་ཀྱི་དབང་དུ་དེ་གའི་ཐམས་ཅད་དེ་ཡོད། ཀུན་རྫོབ་ཀྱི་དབང་དུ་དབུ་མ་པའི་གི་སློབ་དཔོན་དེ་ཚོས་ཡང་དེ་གའི་དེ་འདི་ཀ་བ་མ་རེད། འདི་ཅོག་ཙེ་མ་རེད་གསུང་གི་མ་རེད། འདི་མི་མ་རེད་གསུང་གི་མ་རེད། ཁོང་ཚོས་ཁས་ལེན་གྱི་རེད་ད། གང་ཡིན་ཟེར་ཀུན་རྫོབ་དབང་དུ་དེ་རྫུན་པ་རེད། འཇིག་རྟེན་པས་གང་མཐོང་བ་ད་ག་རང་ད་ཀུན་རྫོབ་རེད། ད་དོན་དམ་ཟེར་དུས་གང་ལ་འོ་དེ་ཚོ་བྱེད་པ་ཞིག་ཏུ་རྨི་ལམ་གྱི་རང་བཞིན་སྒྱུ་མའི་རང་བཞིན་སྨིག་རྒྱུ་མིག་ཡོར་གྱི་ནང་བཞིན་ཟེར་ཡ་རེད། འོ་དེ་ཚོ་ལས་དེ་ད་དོན་དམ་རྟོགས་བསྡད་མཁན་གྱི་འཕགས་པའི་གང་ཟག་རྣམས་ཀྱིས་ངོ་མ་དེ་གཟིགས་ཀྱི་ཡོད་པ་སོང་ཙང་འཇིག་རྟེན་གང་མཐོང་བ་དེ་རྫུན་པ་རེད། ཁོང་རྣམ་པ་གཟིགས་པ་དེ་བདེན་པ་རེད་དེ། ཡིན་ནའི་འཇིག་རྟེན་གང་མཐོང་བ་དེ་ལ་ལམ་སང་དོན་དམ་གྱི་དབང་དུ་བྱས་ན་དེ་གའི་ཐམས་ཅད་དེ་རྫུན་པ་རེད། ཡོད་མ་རེད། ཡིན་ནའི་ཀུན་རྫོབ་ཀྱི་དབང་དུ་དེ་གའི་ཐམས་ཅད་དེ་ཡོད་རེད། ཡང་ཁ་ཤས་ཟིན་ཐོ་སྐབས་རེད། ཨོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཐམས་ཅད་མི་རག་ཅིག་ནང་བཞིན་རེད། སྒྱུ་མ་ནང་བཞིན་རེད། གཡས་རེད་མེད་རེད་ཟེར་དེ་ཀ་བ་ནི་འདུག་གཟུགས་ནི་འདུག་སྒྲ་ནི་འདུག་དྲི་ནི་འདུག་དེ་ཡོད་གི་ཡོད་གི་ལ་མེད་གསུངས། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་ཅེས་གསུང་གི་འདུག་སྟོང་ཉིད་སྐོར་འདི་རེད་བ། དེ་འདྲས་གསུང་གི་འདུག་ག་རེ་ཟེར་བ་དེ་གསུང་གི་ཡོད་རེད། གཟུགས་མེད་སྒྲ་མེད་དྲི་མེད་རེད་ཟེར་དོན་དམ་གྱི་དབང་དུ་རེད་ད། ཀུན་རྫོབ་ཀྱི་དབང་དུ་གཟུགས་མེད་གསུང་གི་ཡོད་མ་རེད། གཟུགས་ཡོད་རེད་ད། གཟུགས་ཡོད་པའི་རྒྱུ་མཚན་ཅི་རེད། མིག་ཡོད་རེད། མིག་གིས་མཐོང་ངེས་མཐོང་ཡས་དེ་ལ་གཟུགས་ཟེར་རེད། མིག་དེ་ཕ་གིའི་གཟུགས་པ་རེད་ད། དོན་དག་དེ་རེད། གཟུགས་སེམས་དེ་རེད་དེ། མིག་ཕ་གིའི་གཟུགས་པ་རེད་ད། ལག་པ་དེ་འདྲའི་འདུག་སེ་བཙུགས་པ་ནང་བཞིན་དེ། འོ་དེ་གཟུགས་པ་རེད། དེ་གཟུགས་ཟེར་ན་དེ་ལ་གོ་དགོས་དེ། ད་རླུང་དེ་ལ་གཟུགས་ཡོད་རེད། གཟུགས་ཡོད་རེད། རླུང་ཕར་ནས་ཚུར་འདུག་རྒྱག་ཡོང་དུས་ཤིང་སྡོང་གི་ལོ་མ་དེ་ཚོ་འགུལ་སྐྱོད་བཏང་གི་རེད། གཟུགས་མེད་ན་འགུལ་སྐྱོད་བཏང་ཡ་ཡོད་མ་རེད། གཟུགས་ཡོད་རེད། ཁ་ཤས་ཡང་ས་ཆུ་མེ་ལ་ད་གཟུགས་འདུག་བ། རླུང་ལ་གཟུགས་མེད་མཁན་སོང་། རླུང་ལ་གཟུགས་ཡོད་རེད། རླུང་ལ་གཟུགས་ཡོད་པའི་རྒྱུ་མཚན་ཅི་རེད། དེ་ནི་ཕར་འདུག་བཞིན་དེ་བརྡབ་འགྲོ་རེད། ཚུར་ཡོང་རེད། རླུང་ཕར་འགྲོ་ཐུབ་མི་འདུག་བ། ད་གཟུགས་མེད་པ་ག་གི་རེད། སེམས་རེད་ད། སེམས་དེའི་བར་ལ་འགྲོ་ཐུབ་ཀྱི་རེད་དེ། མིའི་གི་ཁོག་པ་ནང་ལ་ཕར་འཛུལ་འགྲོ་གི་རེད། ག་རེ་བྱས་ན་ཁོ་གཟུགས་ཡོད་པ་ཁོ་ལ། གཞན་ཚང་མ་ལ་གཟུགས་ཡོད་རེད། ས་ཆུ་མེ་རླུང་དེ་གི་ཐམས་ཅད་ལ། འོ་རྒྱུ་མཚན་དེའི་ཕྱིར་གནས་ལུགས་ཀྱི་དོན་དེ་ང་ཚོས་ལམ་སང་རྟོགས་ཀྱི་མི་འདུག་ག་མ་རྟོགས་པའི་རྒྱུ་མཚན་ལ་ལྟོས་ནས་དེ་ཁམས་གསུམ་འཁོར་བ་ལ་ལྷུང་འགྲོ་གི་རེད། དེང་སང་སྟོང་ཉིད་ཀྱི་ལྟ་བ་རྟོགས་ཟེར་ཡ་དེ་ཤེས་རབ་ཀྱི་སྒོ་ནས་ཤེས་དགོས་ཀྱི་ཡོད་རེད། དེ་གའི་ཐམས་ཅད་དེ་རང་བཞིན་གྱིས་གྲུབ་མི་འདུག་སྣང་སྲིད་རྣམ་དག་ཟེར་ལབ་དགོས་རྒྱུ་མཚན་དེར་བརྟེན། ཐམས་ཅད་དག་པ་ཡིན་གྱི་ཡིན་གྱི་ལ་ང་ཚོས་མ་དག་པ་གཏོང་གི་ཡོད་རེད། དཔེར་ན་གཅིན་པ་བཏང་ས་དེ་ལ་མ་དག་པ་ཞིག་ཁོག་ཏུ་ཚོར་པོ་ཞིག་མཐོང་གི་འདུག་སངས་རྒྱས་ཀྱི་ངོ་ལ་ཚེ་ཚང་མི་ཚང་ཡོད་མ་རེད། དེ་གའི་ཐམས་ཅད་དེ་དག་པའི་རང་བཞིན་རེད། མི་ཁོང་ཁྲོ་ཚ་པོ་བྱས་ན་འདི་མ་དག་པ་རེད། མི་ཁོང་ཁྲོ་མེད་དེ་གི་ཞི་བ་ཡོད་དེ་གི་དེ་དག་པ་སུ་འདྲ་ཞིག་ད་དེ་འདྲའི་ཙམ་གྱིས་རོབ་ཙམ་རོབ་ཙམ་ཧ་གོ་རེད། ད་མ་དག་གི་རྣམ་པ་དེ་ཚོ་འཇིག་རྟེན་པའི་ངོ་ལ་རེད་དེ། སངས་རྒྱས་ངོ་ལ་ཐམས་ཅད་དག་པའི་རང་བཞིན་རེད་དེ། གཙང་མ་རྐྱང་རྐྱང་རེད། Impure དང་pure ཟེར་གྱི་འདུག་ཡིན་ན་ཚང་མ་pure རེད། By nature ཁོ་རང་ག་རེ་རེད་ཟེར་ཏེ་གཙང་མ་རེད་དེ། འོ་དེ་ཡིན་ཙང་ད་བསམ་སྟངས་འདི་གའི་ཐམས་ཅད་དེ། སྣང་ཞིང་བདེན་པར་མ་གྲུབ་པ་སྨིག་རྒྱུ་ལྟ་བུ། སྨིག་རྒྱུ། ཡི་དྭགས་ཀྱི་ཐག་རིང་པོ་ལ་ཆུ་མེད་ནའི་ཆུ་ཡོད་པར་མཐོང་གི་ཡོད་རེད། ཕ་གིར་འགྲོ་དུས་ག་ལ་ཆུ་ཡོད་མ་རེད། སྙིང་རྗེ་ཡང་སྡུག་བསྔལ་དཔག་ཏུ་མེད་པ་མྱོང་གི་ཡོད་རེད། མེད་པ་ཅིག་ལ་ཡོད་དུ་འཁྲུལ་ནས་འགྲོ་གི་ཡོད་རེད། འོ་འདི་ཡིན་ཙང་ཤེས་བྱའི་ཆོས་འདི་ཐམས་ཅད་དེ་དེ་ལྟ་ད་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་འདི་ཐམས་ཅད་དེ་བདེན་པ་སྤུ་ཙམ་ཡོད་མ་རེད། སྨིག་རྒྱུ་ནང་བཞིན་རེད་དེ། ཡིན་ནའི་ང་ཚོས་ཀྱི་བདེན་པ་བཅའ་གི་ཡོད་རེད། འོ་དེ་ཡིན་དེ་མ་རེད་གསུངས་ཏེ། ཡིན་ཡོད་མིན་མེད། འོ་དེ་འདྲས་ཀྱི་སྒོ་ནས་དེ་ནི་ང་ཚོ་མགོ་འཐོམས་ནས་བསྡད་ཀྱི་ཡོད་རེད། གནས་ལུགས་ཀྱི་ངོ་ལ་དེ་གས་དེ་ཡོད་མ་རེད། སྨིག་རྒྱུ་ནང་བཞིན་རེད། ཕྱི་ནང་གང་ལ་ཡང་མེད་བཞིན་སྣང་བ། བྲག་ཆ། བྲག་ཆ་ཟེར་ན་ང་ཚོས་ཀྱི་དེ་འདི་པ་སྐད་རྒྱབ་ནས་ཕ་གི་བྲག་ནས་ཚུར་དེ་སྐད་ཅིག་ལེགས་མི་འདུག་དེ་ལ་བྲག་ཆ་ཟེར། ཨི་ཁོ། བྲག་དེ་འདྲའི་དཀྱིལ་ལ་དེ་འདི་ནི་ཁྱེད་རང་སྐད་རྒྱབ་དང་ཁྱེད་རང་སྐད་འདི་ནང་བཞིན་ཕ་ནས་ཚུར་རྒྱབ་ཡོང་བྲག་ནས། འོ་ཕ་ནས་ཚུར་ཡོང་བསྡད་མཁན་གྱི་སྐད་ཅིག་འདུག་ག་བྲག་ཆ་དེ། བྲག་ཆ་དེ་ཕ་གི་བྲག་གི་དཀྱིལ་ལ་ཕར་ནང་ལོགས་ལ་འཚོལ་ག་འགྲོ་ནས་བྲག་ཆ་སྐད་དེ་ཡོད་མ་རེད། ཕྱི་ལོགས་ལ་ཡོད་མ་རེད། ཡིན་ནའི་སྐད་དེ་སྣང་ནས་སྣང་གི་འདུག་འོ་དེར་ད་བྲག་ཆ། དོན་ལ་ཡོད་མ་རེད་ཕ་གི་ལ། ཡོད་ན་ཕ་གི་བྲག་དེ་འགྲམ་ལ་ཡོད་དགོས་རེད་བ། ཡང་ན་བྲག་གི་ནང་ལོགས་ལ་ཡོད་དགོས་རེད་བ། དེ་ནི་ཡོད་མ་རེད་བྲག་ཆ་ཟེར་སྐད་རྒྱག་དེ། འོ་མེད་ན་ཡང་སྣང་གི་འདུག་བ། ཡང་བསྐྱར་ཕྱི་ནང་གང་ལ་ཡང་མེད་བཞིན་སྣང་བ། ཕྱི་ལ་ཡང་ཡོད་མ་རེད། ནང་ལ་ཡང་ཡོད་མ་རེད། གཉིས་ཀ་མེད་པ་ཡིན། མེད་ན་ཡང་ད་དུང་སྣང་གི་འདུག་ཨམ་ཅོག་ལ་གོ་གི་འདུག་འོ་དེ་འདྲས་འཁྲུལ་བ་རེད། དེ་འདྲས་སྣང་རྒྱུ་གཅིག་མིག་གིས་མཐོང་ན་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད་དེ་ད། འཇིག་རྟེན་པའི་ངོ་ལ་མིག་གིས་མཐོང་ན་བདེན་པ་རེད་ཟེར་ག་བྱེད་ཀྱི་རེད་བ། མིག་གིས་མཐོང་ན་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད། མིག་གིས་ག་རེ་དཔེར་ན་ཁྱེད་རང་མཁྲིས་པ་ན་བསྡད་མཁན་ཞིག་ཡིན་པས་ན། མིག་གིས་ད་མཐོང་གི་ཡོད་རེད། ཕ་གི་ཤོག་གུ་དཀར་པོ། ཤོག་གུ་དཀར་པོ་ལ་སེར་པོ་མཐོང་གི་འདུག་ཁྱེད་རང་གིས་དེ་བདེན་པ་རེད་མི་འདུག་བ་དེ་ད། མིག་གིས་མཐོང་ཚད་གང་པོ་བདེན་པ་རེད་མི་འདུག་བ་དེ། འོ་འདི་ཡིན་ཙང་ཕྱི་ནང་གང་ལ་ཡང་མེད་བཞིན་སྣང་བ་བྲག་ཆ་ལྟ་བུ། ཤེས་བྱའི་ཆོས་འདི་ཐམས་ཅད་དེ་སྣང་སྲིད་འཁོར་འདས་ཀྱིས་བསྡུས་པའི་ཆོས་འདི་ཐམས་ཅད། ཡང་ན་འདི་ལས་ཤུགས་ཆེ་ཚུལ་ལབ་ན་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་ཐམས་ཅད། ད་དེ་དཔེ་ཆ་བ་གི་སྐད་ཆ་བཤད་ན་གཟུགས་ནས་རྣམ་མཁྱེན་ཟེར་ལབ་དགོས་ཏེ། དེ་མེད་ན་ཤེས་བྱའི་ཆོས་འདི་ཐམས་ཅད་དེ། ཨིན་ཇི་ནང་ལ་ན་all phenomena ཟེར་གྱི་འདུག་བ། Phenomena ཟེར་ན་དངོས་པོའི་ཆོས་ཡོངས་སུ་རྫོགས་པ་ཐམས་ཅད་ལ་གོ་དགོས་རེད། འོ་ད་འདི་གའི་ཐམས་ཅད་དེ་བརྟག་ཞིབ་བྱས་ན་ཡོད་མ་རེད་དེ། ཡིན་ན་ཡང་ཅིག་སྣང་ཡོང་གི་བཟོ་འདྲ་བྱེད་ཀྱི་འདུག་འཁྲུལ་ནས་དེ་གའི་དེ་འཁྲུལ་ནས་སྣང་གི་ཡོད་རེད་ད། འོ་འཁྲུལ་ནས་སྣང་ཆོག་གི་རེད་དེ། བྲག་ཆ་ལྟ་བུ་རེད། རྟེན་དང་བརྟེན་པར་མེད་པ་དྲི་ཟའི་གྲོང་ཁྱེར་ལྟ་བུ། རྟེན་དང་བརྟེན་པ་མེད་པ་དྲི་ཟའི་གྲོང་ཁྱེར་ལྟ་བུ། རྟེན་དང་བརྟེན་པར་མེད་པ་དྲི་ཟའི་གྲོང་ཁྱེར་ལྟ་བུ། དྲི་ཟའི་གྲོང་ཁྱེར་ཟེར་ན་ད་འདི་རེད་ད་དེ། ཟེར་ཡ། དྲི་ཟའི་གྲོང་ཁྱེར་ཟེར་དུས་སྒང་ལ། དཔེར་ན། སེམས་ཅན་མང་པོ་མི་མ་ཡིན་གསུངས་ཏེ་སེམས་ཅན་གནོད་འཚེ་སྐྱེལ་མཁན་གྱི་སེམས་ཅན་སི་པི་རིཊ་འདྲེ་གསུངས་ཏེ་འདྲེ་སྲིན་དེ་འདྲས། འོ་དེ་འདྲས་མང་པོ་ཅིག་ཁོང་ཚོ་ག་རེ་ལ་སྐྱབས་བཅོལ་གྱི་ཡོད་རེད། དྲི་མ་རྐྱང་རྐྱང་ཟ་ནས་ཁ་ལག་ཁ་ནས་ཟ་ཡ་མེད་དེ། དྲི་མ་གཅིག་པོ་གིས་ཁོ་ཚིམ་འགྲོ་མཁན། དེང་སང་ང་ཚོས་གསུར་བཏང་ཡས་དེ་ཁོང་ཚོ་ལ་ཕན་གྱི་ཡོད་རེད། དྲི་ཟ་དེ་ཚོ་ལ་ཕན་ཐོགས་ཀྱི་རེད། གསུར་བཏང་ཡོང་དུས་ག་ལ། སྣ་ཁུག་ལ་དྲི་མ་སྣོམ་དུས་ག་ལ་དེ་ཁོ་ཁ་ལག་ཐམས་ཅད་ཟ་ནས་དེ་ཚིམ་འགྲོ་མཁན་དེ་འདྲས་མང་པོ་ཡོད་རེད། འོ་མདོར་ན་དྲི་ཟའི་གྲོང་ཁྱེར་ཟེར་དུས་དཔེར་ན་སྤོས་ཀྱི་པར་དང་ཁྱེད་རང་གིས། སྤོས་ཅིག་འདུག་སྤར་ཡོང་དུས་སྒང་ལ་སྤོས་དེ་གི་དུ་བ་དེ་འདྲའི་སྤྲོ་དེ་དྲི་དྲི་རེད་བ་དེ། དྲི་ཡོང་དུས་སྒང་ལ་དེ་འདྲའི་ཡར་བཟོས་ནས་ཡ་གི་སྒང་ལ་མེ་ཏོག་གི་དབྱིབས་དེ་འདྲ་ཆགས་པ། འདུག་བྱས་ནས་ཡ་གི་གྲོང་ཁྱེར་དེ་འདྲའི་གི་དབྱིབས་དེ་འདྲའི་མཐོང་བ། ད་ལྟ་ཡོད་ལ་ད་ལྟ་མེད་པ་ཤོར་འགྲོ་གི་རེད་བ་དེ། ཁོ་བདེན་པ་གང་མ་རེད་བ། དྲི་ཟའི་གྲོང་ཁྱེར་ཟེར་དུས་སྒང་ལ། ད་ལྟ་ཡོད་པ་ལྟ་བུ་སྣང་བ་རེད། ད་ལྟ་ར་མི་འདུག་སྟེ། ཡང་དེ་ཅིག་བཟོ་ལྟ་དེ་འདྲའི་མིའི་བཟོ་ལྟ་དེ་འདྲའི་མཐོང་ཡོང་གི་དྲི་ཟ་དེ་ཡང་ཁོ་ཡལ་འགྲོ་གི་འདུག་བ། དོན་ལ་ཡོད་མ་རེད་དེ། ཡིན་ནའི་ཁོ་ལ་སྣང་ནི་སྣང་གི་འདུག་བ་ཟེར་བ་དེ། དྲི་ཟའི་གྲོང་ཁྱེར་ལྟ་བུ། འོ་དེ་ཙང་ཤེས་བྱའི་ཆོས་དེ་ཐམས་ཅད་དེ་དྲི་ཟའི་གྲོང་ཁྱེར་དང་གཅིག་པ་རེད། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་རབ་རིབ། འདུས་བྱས་ཆོས་རྣམས་འདི་ལྟར་བལྟ། འདི་ཡང་ག་རེ་ཟེར་ན་ཤེས་བྱའི་ཆོས་དེ་ཐམས་ཅད་དེ་ག་རེ་གཏན་ལ་ཕབ་ཀྱི་ཡོད་རེད། བདེན་པ་མ་རེད། སྐར་མ་རབ་རིབ་མར་མེ་དང་དེ་དང་འདྲ་བོ་རེད། རབ་རིབ་ཟེར་ཏེ་མིག་ལ་དེ་འདྲའི་སྣང་དུས་ག་འདྲ་མ་འདྲ་ཞིག་སྣང་ཡོང་འདུག་བ། འོ་དེ་ཚོ་སྐར་མ་རབ་རིབ་མར་མེ། ད་དེ་ཚོ་ག་ཚོད་སྒྱུ་མའི་དཔེ་བརྒྱད་ལྟ་བུ་རེད། སྐད་གཅིག་ནས་གཅིག་མར་བརྒྱུད་ནས་དེ་འདྲའི་ཡོང་བ་ཙམ་པོ་ཞིག་མ་རེད་མ་གཏོགས་དོན་ལ་ཁོ་རྟག་པ་བརྟན་པ་སྤུ་ཙམ་ཡོད་མ་རེད། རྟེན་དང་བརྟེན་པར་མེད་པའི་དྲི་ཟའི་གྲོང་ཁྱེར་ལྟ་བུ་དང་། ཡང་ན། སྣང་ན་ད་རྟེན་དང་བརྟེན་པ་མེད་པ་ཟེར་དུས་སྒང་ལ་རྟེན་བརྟེན་པ་འདི་རེད་དེ་ཟེར་ད། དཔེར་ན་མི་ཁ་ཤས་ང་ཚོས་ཡི་གེ་དེ་འདྲ་བྲིས་ཡོང་དུས་སྒང་ལ་དེ་ནི་དགོན་པ་དེ་ནས་བརྒྱབ་ཡོང་དུས་སྒང་ལ་རྟེན་བརྟེན་པར་བཅས་པ་ཐམས་ཅད་བཞེངས་ཚར་ཡིན་ཟེར། རྟེན་དང་བརྟེན་པར་བཅས་པ་ཐམས་ཅད་བཞེངས་ཚར། རྟེན་དེ་ག་གི་རེད། རྟེན་གཙུག་ལག་ཁང་རེད། བརྟེན་པ་དེ་ག་གི་རེད། དེའི་ནང་ལ་ཡོད་དོན་དེ་སྐུ་གསུང་ཐུགས་རྟེན་དེ་ཚོ་རེད། རྟེན་དང་བརྟེན་པར་བཅས་པ་བཞེངས་ཟེར་དུས་དགོན་པ་ཡི་བཞེངས་ཚར། དེའི་ནང་ལོགས་ལ་སྐུ་དང་གསུང་དང་དེ་གའི་ཐམས་ཅད་དེ་ཕར་རུག་རུག་བྱས་ནས་ཚང་མ་ཡ་གི་གྲ་སྒྲིག་བྱས་ནས་བཞག་ཚར། རྟེན་དང་བརྟེན་པར་བཅས་པ་བཞེངས་གྲུབ་ཟེར་ཏེ། ད་ད་ལྟ་དྲི་ཟའི་གྲོང་ཁྱེར་གྱི་རྟེན་དང་བརྟེན་པར་བཅས་པ་ཟེར་ཡ་དེ་རྟེན་ག་གི་རེད། རྟེན་དུ་བ་དེ་རེད། བརྟེན་པ་དེ་ག་གི་དེ་གྲོང་ཁྱེར་བཟོ་འདྲ་བཟོ་ལྟ་དེ། འོ་དེ་འདྲས་ཀྱི་དབྱིབས་དེ་འདྲས་སྣང་རྒྱུ་ཡོད་རེད། དོན་ལ་ཡོད་མ་རེད། སྐབས་འགའ་ལ་དེ་འདྲས་ཡོང་སྲིད་ཀྱི་རེད་བ། འོ་དེ་ནང་བཞིན་བར་སྣང་དུ་ལ་སྤྲིན་པ་ལ་ལྟ་དང་། སྤྲིན་པ་དེ་ཚོ་ལ་ཡ་གི་འདུག་ལྟ་དུས་བཟོ་ལྟ་ཁྱད་མཚར་པོ་དེ་འདྲས་སྐབས་འགའ་ལ་དང་ཡང་ཡལ་འགྲོ་གི་འདུག་བ། འོ་དེ་འདྲའི་བཟོ་འདྲ་ཞིག་དྲི་ཟའི་གྲོང་ཁྱེར་ཟེར་དུས་སྒང་ལ་རང་ངོས་ནས་གྲུབ་ད་ཡོད་མ་རེད་དེ། འོ་ཡ། ཡང་ན་སྣང་ལ་རང་བཞིན་མེད་པའི་གཟུགས་བརྙན་གྱི་སྣང་བ་ལྟ་བུ། སྣང་ལ་རང་བཞིན་མེད་པ། སྣང་ནི་སྣང་གི་འདུག་མཐོང་ནི་མཐོང་གི་འདུག་སྣང་ཟེར་དེ་དེ་རེད། སྣང་ནི་སྣང་། ཨིན་ཇི་ནང་ལ་སྣང་ཟེར་སྣང་བ་ཟེར་མཁན་དེ་ཨིན་ཇི་ནང་ལ་བསྒྱུར་བ་ཡིན་ན་appearance། སྣང་ཟེར་ན་བཟོ་ལྟ་བཟོ་བྱེད། རྣམ་པ་བཟོ་བྱེད། འོ་སྣང་ནི་སྣང་གི་འདུག་དོན་ལ་ཡོད་མ་རེད། རང་བཞིན་གྱིས་གྲུབ་མེད། དཔེར་ན་གཟུགས་བརྙན་ལྟ་བུ། གཟུགས་བརྙན་ཟེར་དུས་སྒང་ལ། ཡ་གི་ཟླ་བ་ཤར་དུས་སྒང་ལ་སྟོན་ཀའི་ཟླ་བ། སྟོན་ཀའི་ཟླ་བ་འདི་ག་རེ་སྤྲིན་པ་ཡོད་མ་རེད། སྟོན་ཀའི་ཟླ་བ། སྤྲིན་པ་མེད་དུས་སྒང་ལ་སྟོན་ཀའི་ཟླ་བ་ཁྲ་ལམ་མེ་ཤར། ཟླ་བ་ཉ་གང་བ་བྱས་ནི་མ་ཤར་ཡིན་ན། མ་གི་ཆུ་འདི་གཙང་མ་ཡོད་ན་སྟོན་ཀའི་ཟླ་བ་འདི་ཆུའི་ནང་ལ་གཟུགས་བརྙན་ཁྲ་ལམ་མ་གི་ཟླ་བའི་གཟུགས་བརྙན་ཤར་ཡོང་གི་ད་ལྟ། ཟླ་བའི་གཟུགས་བརྙན་ཤར་ཡོང་དུས་སྒང་ལ་ཟླ་བའི་གཟུགས་བརྙན་དེ་འདུག་ལྟ་ཡོང་དུས་སྒང་ལ་ལྐུགས་པ་དེ་ཚོ་མ་གི་ཅིག་འདུག་བསམ་གི་རེད་བ། དཔེར་ན་སྤྲེའུ་500་གི་སྒྲུང་ཡོད་མ་རེད་པས། སྤྲེའུ་500་གིས་ག་རེ་བྱས་པ་རེད། ཆུ་ཅིག་ཙམ་ལ་ཕྱིན། ཤིང་ནགས་ཅིག་ལ་ཕྱིན་ནས་ཁོང་ཚོ་དེ་ཁྲོན་པ་ཞིག་མཐོང་བ་རེད། སྤྲེའུ་500་དེ་ཁྲོན་པ་ཞིག་མཐོང་དེ་ཁྲོན་པ་དེའི་ནང་འདུག་ལྟ་ཡོང་དུས་སྒང་ལ་མ་གི་ནང་ལ་ཟླ་བའི་གཟུགས་དེ་ཡོད་རེད། ཟླ་བ་ཧེ་གི་བར་སྣང་གི་ཐོག་གི་ཟླ་བ་དག་གུ་གུ་མར་ད་ཁོ། མ་གི་འདུག་དེ་ཟླ་བ་སུ་འདྲ་ཞིག་ན། ད་ཁོང་ཚོ་སྤྲེའུ་500་དེ་གི་དཔོན་པོ་དེ་ག་འདྲ་ཡོད་རེད་ཟེར་ན་ལྐུགས་པ་ཞིག་ཡོད་རེད། དཔོན་པོ་ཁོ་རང་ལི་ཌར་ཁོ་ལྐུགས་པ་ཞིག་ཡོད་རེད། དེ་ནི་གླེན་པ་ཞིག་ཡོད་རེད། ད་ལྐུགས་པ། དེ་ཁོ་ད་ལྟ་འོ་མ་གི་ཅིག་ཟླ་བ་འདུག་ཟེར་ན། དེ་སྔ་འཇིག་རྟེན་འདིའི་ནང་ལོགས་ལ་ཆུའི་ནང་ནས་ཟླ་བ་སྟོན་པར་ཟེར་མཁན་སུ་ཞིག་བྱུང་ཡོད་མ་རེད། ང་ཚོ་ཆུ་འདི་ཆུ་ནང་གི་ཟླ་བ་འདི་ཡར་བསྒྲུབས་པ་ཡིན་ན་འཇིག་རྟེན་ནང་ལ་སྐད་གྲགས་ཆེན་པོ་བཟོ་གི་རེད། དེང་སང་ཆུའི་ཟླ་བ་འདི་ཡར་སྟོན་གི་ཡིན་པས་ཟེར། དེ་སྤྲེའུ་གཞན་དག་ཚོས་དེ་དཔོན་པོ་དེ་ལབ་ཡོང་དུས་ག་ལ་འོ་འགྲིག་རེད་སྟོན་གི་ཡིན་ཟེར་ལབ། སྟོན་ག་ཕྱིན་པ་ད་ག་ནས་སྟོན་གི་ཡིན་པ། འདི་ཤིང་སྡོང་ཆེན་པོ་ཞིག་ཡིན་མ་འདུག་ཁོ་དེ་ཤིང་སྡོང་ཡལ་ག་ལ་སྤྲེའུ་གཅིག་གཅིག་གི་མཇུག་མ་གཅིག་གི་མཇུག་མ་ཆུ་ནང་ལ་མ་ཕྱིན། དེ་ནས་མ་གི་ཟླ་བ་ཡར་བསྒྲུབས་སྟོན་དགོས་བསམ་གི་ཡོད་རེད། ག་བ་འགྲོ་ཡ་རེད། ད་སྤྱིར་སྤྲེའུ་500་དེ་ཤིང་སྡོང་ཡལ་ག་གཅིག་ལ་ག་བ་འཁྱེར་ཐུབ་གི་རེད། འཁྱེར་ཐུབ་མ་རེད། ཤིང་སྡོང་ཡལ་ག་ཆག་སོང་། ཆུ་ནང་ལ་ལྷུང་ཚང་མ་ཤི་སོང་། དོན་ལ་མ་གི་གཟུགས་བརྙན་སྣང་ནི་སྣང་གི་འདུག་རང་བཞིན་མེད། མཐོང་ནི་མཐོང་གི་འདུག་བདེན་པ་མེད། Greedy dog ཟེར་འདི་ཡོད་ཁྱི་འདོད་རྔམ་ཅན། ཁོ་རང་གི་ཁ་ལ་རུས་ཁོག་ཞིག་ཁྱེར་བ་རེད། ཟམ་པའི་ཐོག་ནས་འདུག་ལྟ་ཡོང་དུས་གང་ལ། ཨོ་མ་གི་ཆུའི་ནང་ལོགས་ལ་འདི་མཐོང་བ་རེད། དེ་ཁྱི་ཞིག་ཁ་ལ་རུས་ཁོག་ཁྱེར་བསྡད་མཁན་ཞིག་ད་ཁོ་རང་གི་གཟུགས་ཡིན་པ་ཧ་གོ་གི་ཡོད་མ་རེད་ད་ཁོ། དེ་ཁོས་བསམ་བཏང་ནས་ཨོ་ད་མ་གི་ཁྱི་ཅིག་འདུག་ཁོའི་ཁ་ལ་རུས་ཁོག་ཅིག་ཁྱེར་ཤག་ང་ལ་རུས་ཁོག་ཅིག་ཡོད། ད་མ་གི་འཛིང་བྱས་ངས་ཁྱི་དེ་ཙམ་འཕྲོག་གི་ཡིན། འཕྲོག་སོང་ན་ང་ལ་རུས་ཁོག་གཉིས་རག་གི་རེད་བསམ་ཆུ་ལ་མར་མཆོངས་སོང་། མ་གི་མཆོངས་དུས་ཆུ་འདི་ཁྱི་ཡོད་རེད། ཡོད་མ་རེད། རུས་ཁོག་ད་ག་བ་ཁྱི་ཁོ་རང་ཡོད་མ་རེད། ད་མ་གི་ཕྱིན་ཁོའི་ཁ་ལ་ཡོད་པའི་རུས་ཁོག་དེ་བརླག་སོང་། དེ་ད་བསམ་དང་འདི་གལ་མེད་པ་ལ་ཡོད་པར་སྣང་ན་གར་ཐུབ་ཡས་ཐུབ་ཡས་ཡོད་མ་རེད་པ། རི་བོང་བློ་ལྡན་དང་སེང་གེ་གི་སྒྲུང་ཅིག་ཡོད་པ། དེ་ཡང་འདྲ་པོ་རེད་དེ། རི་བོང་བློ་ལྡན། རི་བོང་དཔེ་མི་སྲིད་རིག་པ་ཡོད་དེ་འགའི་སངས་རྒྱས་ཀྱི་རྣམ་སྤྲུལ་ཅིག་ཡིན་པ་རེད་དེ། སྔས་མ་སངས་རྒྱས་སྔས་མ་མ་དག་པའི་རྒྱལ་བ་ང་དེ་བཤད་པ། རི་བོང་བློ་ལྡན་ཤིང་ནགས་དཀྱིལ་ན་ཡོད་དེ་འགའི་ཤིང་ནགས་ཀྱི་རྒྱལ་པོ་དེ་སུ་རེད། སེང་གེ་རེད། ད་སེང་གེ་རྒྱལ་པོ་ཆགས་ཡོང་དུས་སྒང་ལ་དེ་ནི་སེང་གེ་ཁོ་གི་མགོ་སྐོར་བཏང་ནས་སེམས་ཅན་ཚང་མ་ལ། ད་ཁྱེད་རང་ཚོ་ཚང་མ་ཟ་གི་ཡིན་ཟེར་གི། དེ་སེམས་ཅན་ཚང་མ་ད་དེ་འདྲས་མ་བྱེད། ད་མ་ཟ་རོགས་བྱེད། ཁྱེད་རང་ཡ་གི་བཞུགས། དེ་ནི་ང་ཚོ་རེ་རེ་ཁ་ལག་རེ་རེ་ཁྱེད་རང་རྩ་ལ་ཡོང་གི་ཡིན། དེ་ཁྱེད་རང་གཅིག་བཤད། གཞན་དག་ལ་གནོད་པ་མ་སྐྱེལ་ཟེར། དེ་སེང་གེ་ཁོ་ད་སྐྱིད་ཅང་རེད་བ། ཨོ་འགྲིག་རེད། དེ་འདྲ་ཡིན་ན་ད་འགྲིག་ས་རེད་ཟེར། ཁོ་ཨ་རམ་བལྟས་བྱས་སེམས་ཅན་རེ་རེ་ཁོའི་རྩ་ལ་འགྲོ་གི་ཡོད་རེད་ད། ཁོའི་ཁ་ལག་དེ་སེམས་ཅན་རེ་རེ་ཡར་འགྲོ་བའི་སླེབས་སོང་ན་སེང་གེ་ཁོ་ལམ་སང་ཁོ་ཟ་ནས་བསྡད་གི། ཁོ་སྐྱིད་ཅང་ཉལ་བསྡད་གི་ཡ་གི་བྲག་ཕུག་ནང་། དེ་ནས་དེ་དུས་ཉི་མ་གཅིག་སུ་གི་དུས་ཚོད་འཁེལ་བ་ཟེར། རི་བོང་ཁོ་གི་དུས་ཚོད་འཁེལ་འདུག་རི་བོང་འགྲོ་ཡ་གི་དུས་ཚོད། ད་རི་བོང་འགྲོ་གི་རེད་ལབ་དེ། ཨོ་འགྲིག་རེད། ང་འགྲོ་གི་ཡིན་ཟེར་ཁོ། དེ་སེམས་ཅན་གཞན་དག་ཚོས་ལབ། ད་ཁྱོད་རང་ཡག་པོ་འགྲོ་གི་རེད་མ་གཏོགས་མ་འགྲོ་ན་ང་ཚོ་ལ་གནོད་པ་སྐྱེལ་གི་རེད། ད་ང་ཚོ་ཟ་གི་རེད་ཟེར། དེ་རི་བོང་ཁོས་ཟེར་གི་རེད། ཨ་འགྲིག་རེད། ང་ཡར་འགྲོ་གི་ཡིན་ཟེར། ཁོ་ཡ་གི་ག་པར་འགྲོ་རོགས་བྱས། ཞོགས་པའི་ནམ་རྒྱུན་ཡིན་ན་ཆུ་ཚོད་ག་ཚོད། དཔེར་ན་10པ་ལ་ཡོང་གི་འདུག་ན། ཁོ་10པ་ལ་ཡང་མ་སླེབས། 12ལ་ཡང་མ་སླེབས། དང་པོ་ལ་ཡང་མ་སླེབས། ད་མ་སླེབས་དུས་སེང་གེ་རྩིག་པ་ཞེ་པོ་ཟ་འདུག་ག་རེ་ཟེར། ངའི་ཁ་ལག་སླེབས་མ་སོང་ཟེར། ད་ཁོ་སུ་རེད་ཟེར། རི་བོང་ཁོ་རེད། རི་བོང་ག་པར་ཕྱིན་སོང་། རི་བོང་ཁོ་ཕ་ནས་སུ་རྒྱུག་ཤར་གློད་ནས་མདུན་སེང་གེ་མདུན་ལ་སླེབས་ནས་དབུགས་ཡར་བཏང་ཐང་ཆད་ཟེར། ཁོ་བསྟན་ཏེ་མདུན་དེ་སླེབས་འདུག་ག་རེ་བྱས་སོང་སླེབས་འདུག་ཨ་མ་ང་ད་ཕ་ནས་སུ་དཀའ་ལས་ཞེ་པོ་ཅིག་སེང་གེ་གཞན་དག་ཞིག་འདུག་ཁྱེད་རང་ནང་བཞིན་གྱི། ཁྱེད་རང་ལ་ཞེད་པ་ཞེད་སྣང་ཚ་བོ་ཞིག་འདུག་ཟེར་བ་གི། ཁོས་གིས་ང་ཟ་ག་ཡོང་། ངས་བྲོས་ནས་ད་ལྟ་ཁྱོད་རང་རྩ་ལ་ཡོང་ཡིན་ཟེར། ག་ལ་ཁྱེད་ཀ་རྫུན་ལ་ཁོ་གིས་ཁྱོད་རང་རྩ་ལ་ཡོང་། ང་བྲོས་ནས་ཁོའི་རྩ་ནས་བྲོས་ནས་ཡོང་ཡིན་ཟེར་ཏེ། དེ་ནས་སེང་གེ་ཁོ་རྩིག་པ་ཟ་དོ། ང་ལས་ཤུགས་ཆེ། ང་རྒྱལ་པོ་ཡིན་ཟེར། ང་ལས་ཤུགས་ཆེ་བ་དེ་འདྲའི་ག་པར་འདུག་ཟེར། ཨོ་ཕ་ག་འདུག་ཟེར། ང་ཁྲིད་ཕྱིན་འདུག་དེའི་འགྲོ་དུས་སྒང་ལ་སེང་གེ་རི་བོང་ཁོ་བློ་དང་ལྡན་པ་རེད་བ། བློ་གྲོས་ཡོད་རེད་བ། རིག་པ་ཡོད་རེད་བ། ཁོ་ག་པར་འདུག་སེང་གེ་དེ་ག་པར་འདུག་ཟེར་དུས་ཁྲོན་པ་དེ་ནང་ལ་འདུག་ཟེར། ཁྲོན་པའི་ནང་ལ། ཁྲོན་པའི་ནང་ལ་འདུག་སྟེ་འདུག་སེ་མར་ལྟ་དུས་སྒང་ལ་ཁོ་རང་གཟུགས་པོ་དེ་མ་གི་མཐོང་འདུག་མཐོང་དུས་སྒང་ལ་དངོས་གནས་རང་མ་གི་ཅིག་འདུག་བསམ་འདུག་ཁོ་སྒུག་པ་ར་ཡང་། དེ་ཁོ་ཨར་ལབ་དུས་སྒང་ལ་མ་ཎི་དང་རྡོ་ཨི་ཁོ་ད་ཅི་དེ་བྲག་ཅར། དེ་ལས་སྐད་ཆེ་ཙམ་མ་ཎི་བརྒྱབ་སོང་། བརྒྱབ་དུས་སྒང་ལ་སེང་གེ་ཁོ་ད་མ་གི་ཁྱེད་ཚོ་སྐད་ཆེན་པོ་རྒྱག་འདུག་བསམ། ད་དུང་མི་སེམས་ཅན་གཞན་དག་ཞིག་འདུག་བསམ། དེ་ཁོ་ཡེ་ནས་མར་མཆོངས་ནས། མ་གི་བསད་ག་འགྲོ་གི་གདོང་དོར་ད། ག་པར་བསད་ཡ་ག་རེད། ཁོ་རང་ཤི་འགྲོ་གི་རེད། གཟུགས་བརྙན་རེད། མ་གི་ཡོད་མ་རེད། ངོ་མ་ད་དེ་རེད། གཟུགས་བརྙན་སྣང་ནི་སྣང་གི་འདུག་ཡོད་ནི་ཡོད་མ་རེད་ཟེར། འོ་དེ་རེད་དེ། འོ་ད་དེ་འདྲས་ཀྱི་དཔེ་བཞག་ཡ་མང་པོ་འདུག་བ། དེ་ཚོ་ཚང་མ་དཔེ་ཡོད་རེད། དཔེ་ལ་ལྟོས་ནས་དོན་རྟོགས་ཐུབ་ཡ་ཡོད་རེད་དེ། བདེན་པ་མ་ཡིན་པ་ལ་བདེན་པ་བཅའ་སོང་ན་ད་གྲོང་ཆུང་རེད་བ། ཤེས་བྱའི་ཆོས་དེ་ཐམས་ཅད་དེ་ངོ་མ་བྱས་ན་བདེན་པ་སྤུ་ཙམ་ཡོད་མ་རེད་དེ། ང་ཚོས་བདེན་པ་བརྩིས། དེ་ནི་གཅིག་གཅིག་ལ་ཁོང་ཁྲོ་ཟ། ང་རྒྱལ་གྱི་ཕྲག་དོག་འདོད་ཆགས་དེ་འདྲ་སྐྱེ་ཡ་དེ་ག་རེ་བྱས་ནས། བདེན་པ་མེད་པ་ལ་ཁྱོད་རང་མགོ་འཐོམས་ནས་བདེན་པར་བཅའ་ཡོང་དུས་སྒང་ལ་དེ་ནི་འདི་ནང་བཞིན་སྐྱེ་གི་ཡོད་རེད། དེ་སྐྱེ་ཡོང་དུས་ཁམས་གསུམ་འཁོར་བ་ནི་ག་པར་དག་གི་རེད། དག་གི་མ་རེད་བ་དེ་དང་། འོ་ད་རྒྱུ་མཚན་དེ་རེད། སྣང་ལ་རང་བཞིན་མེད་པ་གཟུགས་བརྙན་གྱི་སྣང་བ་ལྟ་བུ། གཟུགས་བརྙན་སུ་ཁོ་རང་གི་གཟུགས་པོའི་དབྱིབས་དེ་ཕ་གི་ནང་ལ་སྣང་བ་ལྟ་བུ། དཔེར་ན་ངས་རྟག་པར་ཞིག་དེ་བཤད་དགོས། ངས་དཔེ་ཆ་ངས་ད་ག་བཤད་པ་དེ་འདྲ་མ་རེད་ད། ཡང་ངའི་དཔེ་ཆ་ནང་ལ་ཡོད་རེད་ད། ང་རྫུན་བཤད་གི་མེད། དཔེ་ཆ་ལ་གང་ཡོད་པ་དེ་ང་ལབ་གི་ཡོད་དེ། དཔེར་ན་ཁྱེད་རང་ཤེལ་སྒོ་ལ་ལྟ་གི་འདུག་བ། ང་ཚོ་ལམ་སང་གདོང་པ་དེ་གདོང་པ་བཟོ་བཅོས་བཏང་དུས་སྒང་ལ་ཤེལ་སྒོ་ལ་ལྟ་དགོས་རེད་བ། ཤེལ་སྒོ་ལ་ལྟ་དུས་སྒང་ལ་ཕ་གི་ཤེལ་སྒོ་ནང་ལ་ཡོད་དེ་གའི་ཁྱེད་རང་གི་གདོང་པའི་གི་གཟུགས་བརྙན་རེད། ཁྱེད་རང་གི་གདོང་པའི་གཟུགས་བརྙན་རེད་མ་གཏོགས་ཁྱེད་རང་མ་རེད་ད་ཕ་གི། ང་ཚོས་ཕ་གི་ང་རང་ཡིན་བསམ་གི་ཡོད་རེད། ག་རེ་བྱས་ནས་ཁྱེད་རང་མ་རེད་ཟེར་ལབ་པ་ཡིན་ན་ཕ་གིའི་ནང་ལ་ནི་ཡོད་མ་རེད། མེད་ནས་ཡོད་པ་བདེན་པ་ཆགས་ཀྱི་འདུག་བ། ག་འདྲས་བདེན་པ་ཆགས་ཀྱི་ཡོད་ཁྱེད་རང་གིས། ག་རེ་བྱས་ནས་ཁྱེད་རང་ཕར་ཁ་བསྡད་ཤག་ཕ་གི་ཚུར་ཁ་བསྡད་བསྡད་ཤག་ད་རང་ནོར་འཁྲུལ་རེད་བ་དེ། ཁྱེད་རང་ཕར་ཁ་བལྟས་ན་ཕ་གིས་ཕར་ཁ་ལྟ་གི་རེད་བ། མ་བྱས་ན་ད། ཁྱེད་རང་ཡིན་ན་ད། ཡོད་མ་རེད། ཕ་གི་ཚུར་ཁ་ལྟ་གི་འདུག་བ། གཅིག་ཕར་ཁ་ལྟ་གཅིག་ཚུར་ཁ་ལྟ་དུས་སྒང་འདི་མ་ཡིན་པ་ད་དོན་དག་འདིར་ད། གཅིག་རེད། ད་ག་ནང་བཞིན་མཚོ་དེ་འདྲས་ཀྱི་འགྲམ་ལ་དཔེར་ན་ཕ་གི། ཁ་ཆུ་བེ་རི། ཁ་ཆུ་བེ་རི་ལ་ཁྱེད་རང་ཚོ་སླེབས་ཡོད་ཀྱི་རེད། མཚོ་འགྲམ་དུ་མཚོ་དཔེ་འཇམ་པོ་འདུག་བ། ཞི་བ་རེད། ཆུ་མཚོ་དེ་འདི་འདྲའི་ལྟ་དུ་ཆུ་འཇམ་པོ་དེ་ཡོང་དུས་སྒང་ལ་ཤིང་སྡོང་ཚང་མ་ཆུའི་ནང་ལ་མཐོང་ཡོང་གི་རེད། ཤིང་སྡོང་ཚང་མ་ཆུའི་ནང་ལ་མཐོང་ཡོང་། ད་ང་ཚོ་ཟེར་གི་རེད། ཨོ་ཤིང་སྡོང་འདི་འདི་རེད། འདི་འདི་རེད། འདི་འདི་རེད་ཟེར། ད་དུང་ངོ་སྤྲོད་བྱེད་ག་ཅིག་རེད། ལྐུགས་པ་རེད། ག་བ་གོ་ཤིང་སྡོང་འདི་ནི་རྩེ་ཡག་འདུག་མ་གི་ཆུ་ནང་ལ་ཡོང་གི་རྩེ་དེ་མར་འདུག་བ། དེ་ཡིན་ས་མ་རེད། རྩེ་མར་ཡོད་རེད་དེ། རྩེ་ཡག་ཡོད་མ་རེད་ད། རྫུན་པ་ཡིན་པའི་རྟགས་ཁོ་རང་ད་ག་རེད་དེ། ད་དུང་བདེན་པ་ད་ག་རང་རེད་ཟེར། ངའི་གདོང་པ་རང་ཡིན་བསམ་གི་རེད། ག་བ་ག་བ་ཁྱེད་རང་ཕར་ཁ་ལྟ་ཕར་ཚུར་ཁ་ལྟ་གི་འདུག་དེ་ཁོ་ད་ག་རང་གི་རྫུན་པ་རེད་དོ་དེ། རྒྱུ་མཚན་དེ་ཡི་ཕྱིར་བདེན་པ་ཆགས་ཀྱི་འདུག་བ། ངོ་མ་ཡིན་བསམ་གྱི་འདུག་བ། འདི་འཁྲུལ་ཡོང་གི་རེད། མ་ཡིན་པ་ཅིག་ལ་ཡིན་པ་བློ་འཛིན་གྱི་ཡོད་པ་སོང་ཙང་འཁྲུལ་བ་རེད། ཤེས་རབ་མེད་པའི་རྟགས། འོ་འདི་ཡོད་པ་ངོ་སྤྲོད་བྱེད་ཀྱི་ཡོད་རེད། ཤེས་རབ་ཀྱིས་ཧ་གོ་ཐུབ་ཀྱི་རེད་དེ། བདག་མེད་རྟོགས་པའི་ཤེས་རབ་ཀྱིས། དེང་སང་བདེན་པར་གྲུབ་མི་འདུག་ཟེར་ལབ་སོང་ན་སྟོང་ཉིད་ཀྱི་དོན་ལ་ཉེ་སོང་བ་རེད། རྟོགས་ཡས་དེ་དེ་རེད་དེ། ཡང་ག་རེ་ཟེར། མེད་སྣང་ཅིར་ཡང་འཆར་བ། སྤྲུལ་པའི་གྲོང་ཁྱེར་བདག་པོ། མེད་པར་སྣང་བ། མེད་ནི་མེད། ཡིན་ནའི་སྣང་ནི་སྣང་གི་འདུག་ཅིར་ཡང་འཆར་བ། མེད་པའི་སྣང་བ་ཅིག་ཡང་འདྲ་མི་འདྲ་འཆར་རྒྱུ་ཡོད་དེ་འགན། འོ་དེ་འདྲ་ཡང་ཡོད་རེད། སྤྲུལ་པའི་གྲོང་ཁྱེར་ལྟ་བུ། སྤྲུལ་པའི་གྲོང་ཁྱེར། སྤྲུལ་པའི་གྲོང་ཁྱེར་ཟེར་ན་ཧ་གོ་བ། ད་ཡང་སངས་རྒྱས་ཀྱི་རྣམ་ཐར་ཅིག་དང་ངས་ཀྱི་སྤྲུལ་པའི་གྲོང་ཁྱེར་ངས་སྐད་ཆ་བཤད། སངས་རྒྱས་རྣམ་ཐར་དང་འབྲེལ་བ་ཡོད་དེ་འགན་ཅིག་སྤྲུལ་པའི་གྲོང་ཁྱེར་ཟེར་ན་ག་རེ་བྱས་པ་རེད། མུ་སྟེགས་ཀྱི་སྟོན་པ་དེ་ཚོ་སངས་རྒྱས་ལ་མིག་ཚ་ཁོང་ཁྲོ་ཁོང་ཁྲོ་ལངས། སངས་རྒྱས་ནང་བཞིན་ཁོ་རང་ཚོ་འཇོན་གྱི་ཡོད་མ་རེད། མ་འཇོན་དུས་ག་ལ་དེ་སངས་རྒྱས་ལ་ཕར་ཆགས་སྡང་བྱེད། དེ་ནི་ག་རེ་ཟེར་རེད། ཕྲག་དོག་སྐྱེ། དེ་སངས་རྒྱས་བསད་ཡའི་ཐབས་ཤེས་དང་སངས་རྒྱས་བཀྲོངས་ཡའི་ཐབས་ཤེས་མང་པོ་བཏང་རེད། བཀྲོངས་ཐུབ་ཀྱི་ཡོད་མ་རེད། ད་ཡང་ག་རེ་བྱེད་འགྲོ་ཡི་དེ་ནི་ངས་སྤྲུལ་པའི་གྲོང་ཁྱེར་དང་ངས་འབྲེལ་བ་ཡོད་དེ་འགས་ངས་ལོ་རྒྱུས་བཤད། འདི་ཡང་བདེན་པ་རང་རེད། ད་སངས་རྒྱས་བཅོམ་ལྡན་འདས་ལ་སྐུ་དུས་ལ་འདི་འདྲ་རང་བྱུང་བ་རེད། ག་རེ་བྱས་པ་རེད། མུ་སྟེགས་ཀྱི་སྟོན་པ་མང་པོ་ཅིག་གིས་ཁོང་ཚོས་ཁོ་རང་ཚོའི་སྦྱིན་བདག་དེ་ཚོ་ལ་སྐད་ཆ་བཤད། དེ་བཤད་ནས་ད་དགེ་སྦྱོང་གཽ་ཏ་མ་ཟེར་ནས་དགེ་སྦྱོང་མགོ་བྲེག་ཟེར་ནས་སྦྱིན་བདག་མགོ་བྲེག་ཟེར་དུས། འོ་དགེ་སྦྱོང་མགོ་བྲེག་ཁོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་གང་ཤེས་ཀྱི་མ་རེད། མེད་ནི་ཤེས་ཀྱི་མེད་ན་ཁོ་ཤེས་ཀྱི་གཏོང་མདོག་བྱེད་ཀྱི་འདུག་བ་ཟེར། དེ་ཁོས་མི་གཞན་དག་ལ་ཁ་བཏང་གི་རེད། དེ་འདྲས་ཁ་མང་པོ་བཏང་ཡོང་དུས་གང་ན་སངས་རྒྱས་ཀྱི་རྣམ་ཐར་དེ་ཁ་ག་ཚོད་བཏང་ནས་སངས་རྒྱས་དེ་ཚིག་རུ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 ་འགྲོ་བ་ད་དོ། འོ་དེ་ཡིན་དུས་གང་ན་ད་ཉི་མ་ཞིག་ག་རེ་བྱས་པ་རེད། སྦྱིན་བདག་དེ་ཚོ་ལ་ཁོག་པ་ཞིག་ལྟ་དང་རེད། ཁོ་ལ་མངོན་ཤེས་ཡོད་མདོག་མདོག་བྱེད་ཀྱི་འདུག་བ་ཟེར། དགེ་སྦྱོང་གཽ་ཏ་མ་ལ། ཁོ་ལ་མངོན་ཤེས་ཡོད་མ་རེད་ཟེར། མངོན་ཤེས་ཡོད་མེད་ང་ཚོ་བརྟག་དཔྱད་བྱེད་དང་དེ་ཧ་གོ་གི་རེད་ཟེར། ག་འདྲས་སེ་བརྟག་དཔྱད་བྱེད་ཀྱི་ཡིན་པ་ཟེར། འདི་མུ་སྟེགས་ཀྱི་སྟོན་པ་དང་མུ་སྟེགས་ཀྱི་སྦྱིན་བདག་དེ་ཚོ་སྐད་ཆ་བཤད། དེ་ང་ཚོ་ཉི་མ་གཅིག་ཡ་ཕ་གི་ཇ་དུ་གིས་སྤྲུལ་བཞག་རྒྱུ་གི་གྲོང་ཁྱེར་ཅིག་ཇ་དུ་གིས་སྤྲུལ་བཞག་རྒྱུ་གི་ཟ་ཁང་ཆེན་པོ་ཅིག་ཧོ་ཊེལ་ལྟ་བུ། རེ་སི་ཊོ་རན་ལྟ་བུ། ཟ་ཁང་ཆེན་པོ་ཅིག་དེ་འདྲའི་གི་ཇ་དུ་གིས་སྤྲུལ་བཞག་འདུག་ཟེར་ང་ཚོ། དེ་སྤྲུལ་ནས་ཕ་གི་ནང་ལ་ཁ་ལག་ལ་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་གདན་འདྲེན་ཞུས་འདུག་ཟེར། དེ་གདན་འདྲེན་ཞུས་ད་དེ་ཁོ་ལ་མངོན་ཤེས་འདུག་མི་འདུག་ང་ཚོ་ལྟ་གི་ད་ཁོ་བདེན་པ་རེད་འདུག་མི་འདུག་དེ་ནི་ཡ་ཡ་དེ་བདེན་པ་རེད་ཟེར། ཁོང་ཚོས་སྟོན་པ་དེ་ཚོ་དང་མི་དེ་ཚོ་སྐད་ཆ་བཤད་ནས་སངས་རྒྱས་སྐུ་མདུན་ལ་བཅར། སངས་རྒྱས་ལ་ཞུས་པ་རེད། སང་ཉིན་ང་ཚོ་ཉིན་གུང་གི་གུང་ཚིགས། ཉིན་གུང་གི་ལན་ཆི་དེ་ང་ཚོས་ཕུལ་གི་ཡིན། སངས་རྒྱས་འཁོར་དང་བཅས་པ་ཕེབས་རོགས་གནང་ཞུས་པ་རེད། ཁོང་ཚོས་སངས་རྒྱས་ལ་མགོ་སྐོར་བཏང་གི་ཡོད་རེད། ད་དོན་དག་ད་ག་རེ་བྱེད་རེད། ཕ་གིའི་ཇ་དུ་གིས་སྤྲུལ་བཞག་རྒྱུ་གི་ཟ་ཁང་ཅིག་ཡོད་རེད་བ། དེ་སྤྲུལ་དེ་ག་པར་སྤྲུལ་པ་རེད། ཕ་གིའི་བྱེ་མའི་ཐང་ཀ་ཅིག་ལ། བྱང་ཐང་ཅིག་ལ། ཁང་པ་མང་པོ་ཡོད་ས་དེ་འདྲ་མ་རེད་ད། འོ་དེ་འདྲ་ཅིག་ལ་སྤྲུལ་ནས་དེ་སངས་རྒྱས་འཁོར་དང་བཅས་པ་ཁང་པ་དེ་ནང་ལ་ཡར་བཏགས། ད་འོ་ན་ཁ་ལག་ཟ་འཕྲོ་བྱེད་དུས་གང་ཇ་དུ་དེ་མར་བཤིག་འདུག་ཟེར། དེ་ཁ་ལག་ཟ་ཡ་མེད་པ་ཁ་སྐྱེངས་ནས་ངོ་ཚ་པོ་བཟོ་གི་རེད། སངས་རྒྱས་བཅོམ་ལྡན་འདས་ངོ་ཚ་པོ་བཟོ་དགོས་བསམ་གི་ཡོད་རེད་ད་ཁོང་ཚོས། དེ་སངས་རྒྱས་བཅོམ་ལྡན་འདས་ལ་སང་ཉིན་ཉིན་གུང་གི་ཞལ་ལག་ང་ཚོས་ཕུལ་གི་ཕེབས་རོགས་གནང་ཟེར། སངས་རྒྱས་བཅོམ་ལྡན་འདས་འོ་འགྲིག་གི་རེད། སངས་རྒྱས་ཨེག་སེབ་གནང་རེད། འགྲིག་གི་རེད། ང་ཡོང་གི་ཡིན་གསུངས་རེད། ཡོང་གི་ཟེར་དུས་གང་ལ་ད་ག་ད་དེ་གར་སོང་དེ། མུ་སྟེགས་ཀྱི་སྟོན་པ་དེ་ཚོ་དང་སྦྱིན་བདག་དེ་ཚོ་དགའ་འདུག་བ། འོ་དེ་ཕར་ཕྱིན་འདུག་ཕྱིན་ཚར་བ་དེ་ལམ་སང་འོ་དེ་ངས་ལབ་སོང་། ཁོ་ལ་མངོན་ཤེས་མི་འདུག་ག་ང་ཚོས་ཇ་དུ་གིས་སྤྲུལ་བཞག་རྒྱུ། སྒྱུ་མའི་དེ་སྤྲུལ་པའི་གྲོང་ཁྱེར་ལྟ་བུ་ཞིག་དེ་འདྲའི་ང་ཚོས་སྤྲུལ་བཞག་རེད། འདིའི་ནང་ལོགས་ལ་ཁ་ལག་ལ་གདན་འདྲེན་ཞུས་པ་རེད། རྫུན་པ་ཡིན་པ་རྫུན་པ་རེད་དེ། ད་ཁོ་ལ་ལབ་ན་ཁོས་ཧ་གོ་གི་མི་འདུག་ག་དེ་ཧ་གོ་མ་སོང་། ཁོ་ལ་མངོན་ཤེས་མི་འདུག་ག་ཟེར་ཡོད་རེད་དེ། དོན་དག་དེ་རེད་དེ། འོ་དེ་འདྲ་བྱེད་དུས་གང་དེ་དེ་འདྲ་བྱེད་དུས་ཕ་གི་ནང་ལོགས་ལ་དེ་དེ་ཁོང་ཚོ་ག་རེ་བྱས་པ་རེད། ཁང་པའི་ནང་ལོགས་དེ་གྲ་སྒྲིག་བྱས་ནས་སངས་རྒྱས་ཕེབས་པ་ནས་བཟུང་སངས་རྒྱས་འཁོར་དང་བཅས་པ་ཐམས་ཅད་ཕེབས་སོང་། ཕེབས་ནས་དོན་སྤྲུལ་པའི་གྲོང་ཁྱེར་དེའི་ནང་ལོགས་ལ་འཛུལ་ཕེབས་སོང་། ནང་ལོགས་ལ་ཞལ་ལག་བཀྱགས། ཞལ་ལག་བཞེས་འགྲོ་ཡོད་དུས་གང་ཁོང་ཚོས་ཇ་དུ་དེ་བཤིག་འདུག་རྫུ་འཕྲུལ་དེ་མེད་པ་བཟོས། ཕ་གི་ཁང་པ་དེ་གའི་སྟོང་པ་བཟོས། ཁང་པ་ཐང་སྟོང་པ་ཞིག་ལ་ཕར་བཞག་གོ་བསམ་པར་ད། གཅིག་བཤིག་ག་འགྲོ་དུས་ག་བཤིག་མ་ཐུབ་པར་ད། ཇ་དུ་ཁོང་ཚོས་ཇ་དུ་བཤིག་ག་འགྲོ་དུས་ག་བཤིག་མ་ཐུབ། བཤིག་མ་ཐུབ། སངས་རྒྱས་འཁོར་དང་བཅས་པ་ཞལ་ལག་དང་བཅས་པ་ཆ་ཚང་བཞེས་ནས་ཁོང་ཚོ་ག་གེ་བྱེད་མ་ཐུབ་པ་རེད། ད་ཁ་རྐྱང་ཡ་ད་ག་བ་གོ། སངས་རྒྱས་ཁོང་ཚོ་ཇ་དུ་བསྟན་པ་དེ་ཁོ་རང་ཚོས་སྤྲུལ་པ་རེད། ཁོ་རང་ཚོ་མེད་པ་བཟོ་ཐུབ་ཀྱི་མ་རེད་ད། འོ་དེ་ལ་སྤྲུལ་པའི་གྲོང་ཁྱེར་ཟེར་བ་འདི་རེད་དེ། དོན་ལ་ཕ་གིའི་གྲོང་ཁྱེར་ཅིག་ཡོད་རེད་པས། ཡོད་མ་རེད། མེད་ནས་ཡོད་པར་ལྟར་དུ་སྣང་གི་འདུག་བ། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ནས་སྐད་ཅིག་གནས་སྐབས་ཀྱི་སངས་རྒྱས་ཞལ་ལག་དང་བཅས་པ་ཆ་ཚང་བཞེས་ཚར་ཏེ་དེ་ཚང་མ་ཚར་ཏེ་མར་ཕེབས་སོང་། དེ་སྤྲུལ་པ་བཤིག་ན་བཤིག་སངས་རྒྱས་ཀྱི་དོན་དག་གྲུབ་ཚར་བ། འོ་དེ་ཚོ་སངས་རྒྱས་ཁོང་ཚོ་ལ་གནོད་སྐྱེལ་གྱི་ཡོད་མ་རེད་ད། སངས་རྒྱས་ག་རེ་ག་ལེ་ག་ལེ་ཕྱིན། རྒྱུད་ཞི་ཞིང་དུལ་བའི་སེམས་ཅན་འདི་ཐམས་ཅད་སེམས་ཀྱི་མ་རུངས་པ་སྐྱེ་གི་འདུག་ན། དེ་འདྲའི་སྐྱེ་མ་བཅུག་པ་ཅིག་ཡག་པོ་བཟོ་ཡའི་ཐབས་ཤེས་ལ། སངས་རྒྱས་ཀྱིས་ཁོང་ཚོ་ཚུར་བཀུག་ཡའི་ཐབས་ཤེས་བཏང་གི་ཡོད་རེད་མ་གཏོགས། སངས་རྒྱས་ཁོང་ཚོ་ལ་ཀོམ་པི་ཊི་ཤན་བྱས་ནས་རྫིག་རྫིག་བྱས་ནས་དེ་འདྲའི་བྱ་བ་བསྟན་བཞག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། སངས་རྒྱས་ཀྱིས་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་སྒོ་ནས། བྱམས་སྙིང་རྗེས་རྩིས་ཟིན་པའི་སྒོ་ནས་ཁོང་ཚོ་ལ་ཕན་ཡག་གི་ཐབས་ཤེས་ལ་ག་ལེ་ག་ལེ་བྱས། དེ་ནས་ཁོང་ཚོའི་ནང་ལོགས་ལ་ཡ། དེ་སངས་རྒྱས་ཟེར་མཁན་དེ་ལས་སླ་པོ་ད་མི་འདུག་ད་ང་ཚོས་འདི་འདྲ་སྤྲོད་ནས་སྤྲོད་ཐུབ་མི་འདུག་ཁོ་ད་དེ་གལ་ཆེ་ཐུབ་མ་སོང་། ཁོང་ལ་མངོན་ཤེས་ཐོགས་པ་མེད་དེ་གི། ཁོ་ལ་རྫུ་འཕྲུལ་ཐོགས་པ་མེད་དེ་གི་འདུག་བ་བསམ་ནས་མི་མང་པོ་སངས་རྒྱས་ལ་དགའ་འགྲོ་རེད་བ། འོ་དེ་འདྲས་དགའ་དད་པ་སྐྱེས་སོང་ན་ཁོང་ཚོའི་རྒྱུད་ལ་ཐར་པའི་ས་བོན་བསྐྲུན་སོང་། ཁོང་ཚོ་ལ་ཕན་ཐོགས་སོང་། འོ་དེ་འདྲས་རེད་མ་གཏོགས། ལམ་སང་དོན་ཆོ་མེད། དོན་མེད་པ་ཆོ་མེད་པ་དེ་འདྲའི་སྒོ་ནས་རྫུ་འཕྲུལ་བསྟན་ཡ་དེ་ནི་གནང་གི་མ་རེད་སངས་རྒྱས། སངས་རྒྱས་རྫུ་འཕྲུལ་བསྟན་ཚད་གང་པོ་ཐམས་ཅད་གཞན་ལ་ཕན་ཐོགས་ཡོད་པ་རྐྱང་རྐྱང་གནང་གི་རེད། འོ་དེ་མེད་སྣང་ཅིར་ཡང་འཆར་བ་སྤྲུལ་པའི་གྲོང་ཁྱེར་ལྟ་བུ། འོ་ད་སྤྲུལ་པའི་གྲོང་ཁྱེར་ཟེར་དུས་གང་ལ་དོན་ལ་ཡོད་མ་རེད་ད། འགྲིག་སོང་ང་། ཕ་གི་འདི། འོ་ད་ཡོད་ཤག་མང་པོ་ཞིག་དུས་ཚོད་འཕྲོ་བརླག་དངོས་པོ་མེད་པའི་སྟོང་གཟུགས་སྒྱུ་མའི་དཔེ་བརྒྱད་དུ་བལྟས་པས། འོ་དེ་ཡིན་ཙང་དངོས་པོ་མེད་ཟེར་དུས་གང་ལ་སབ་སི་ཊེན་སི་ཡོད་མ་རེད་ལ། དངོས་པོ་མེད་ཟེར་དུས་གང་དོན་ལ་གྲུབ་ཡོད་མ་རེད། ཕ་གིའི་སྟེང་དུ་དེ་གའི་ཐམས་ཅད་དེ་སྒྱུ་མའི་རང་བཞིན་རེད། སྒྱུ་མའི་དཔེ་བརྒྱད་རེད་དེ། སྒྱུ་མའི་དཔེ་བརྒྱད་ལ་ལྟོས་ནས་གནས་ལུགས་སྟོང་པ་ཉིད་ཀྱི་དོན་ཧ་གོ་ཡས་ཀྱི་ཐབས་ཤེས་ལ་སྒྱུ་མའི་དཔེ་བརྒྱད་འགྲེལ་བཤད་སྐྱོན་གྱི་ཡོད་རེད། འདིའི་གཏན་ལ་འབེབས་ནས་ཤེས་རབ་ངོ་མ་དེ་རྟོགས་ཐུབ་ཡས་ཀྱི་ཅན་སེ་སི་ཡོད་རེད་དེ། འོ་དེའི་ཆེད་དུ་རེད་དོ། སྒྱུ་མའི་དཔེ་བརྒྱད་དུ་བལྟས་པས་ཡུལ་གྱི་སྣང་བ་རྫུན་པའི་རང་བཞིན་དུ་གོ། ཡུལ་གྱི་སྣང་བ་འདི་ཐམས་ཅད་དེ་སྒྱུ་མའི་དཔེ་བརྒྱད་ལ་ལྟོས་ནས་ཡུལ་ཕྱི་ནང་ཡོངས་སུ་རྫོགས་པ་འདི་གའི་ཐམས་ཅད་དེ་རྫུན་པའི་རང་བཞིན་ཡིན་པ་གཏན་ལ་འབེབས་ཀྱི་ཡོད་རེད་གསུངས་པ་རེད། རྫུན་པའི་རང་བཞིན་དུ་གོལ། རྫུན་པའི་རང་བཞིན་རེད་འདུག་ག། གོལ་ཟེར་ན་ནོར་བ་རེད། དེ་ལྟར་སྣང་བའི་མཁན་པོ་ཡུལ་ཅན་སེམས་ཀྱི་གཤིས་ལུགས། སྣང་བའི་མཁན་པོ་ཟེར་ན་ད་སེམས་ཅན་ཐམས་ཅད་ལ་གོ་དགོས་འདི། སྣང་བའི་མཁན་པོ་ཟེར་ན་སུ་ཡང་གོ། འདི་གའི་ཐམས་ཅད་དེ་བདེན་པ་ཡིན་བསམ་མཁན་སྣང་བའི་མཁན་པོ་ཚང་མ་རེད། ཧ་གོ་མཁན་དེ་ལ་ལབ་རེད། མཁན་པོ་མཁན་པོ་ཟེར་རེད། འོ་དེང་སང་སྣང་བ་དེ་འོ་དེ་ཅོག་ཙེ་རེད་བ། ཅོག་ཙེ་རེད། འདི་ཁང་པ་རེད་བ། ཁང་པ་རེད་བསམ་མཁན་དེ་ཚོ། དོན་ལ་ག་ཟེར། སེམས་ཅན་ཚང་མ། སེམས་ཅན་ཚང་མས་ག་ལབ་རེད། དེ་ལྟར་སྣང་བའི་མཁན་པོ་ཡུལ་ཅན་སེམས་ཀྱི་གཤིས་ལུགས་ལ་བརྟགས་པས། འོ་ཁོང་ཚོ་གི་སྣང་བའི་མཁན་པོ་དེ་ཚོ་གིས་སེམས་ཅན་ཐམས་ཅད་ཀྱི་ཕྱི་སྣང་བ་དེ་གའི་ཐམས་ཅད་དེ་བདེན་པ་ཡིན་བསམ་བསམ་འདྲ་ཅིག་ཡོད་རེད་དེ། ནང་སེམས་ལ་བརྟག་དཔྱད་བྱས་ཡོང་དུས་གང་ལ། བརྟགས་པས་ཡུལ་སྣང་མ་འགགས་ལ་ཡུལ་གྱི་འཛིན་རྟོག་ཞི། ཡུལ་གྱི་སྣང་བ་འགགས་ཡོད་མ་རེད་དེ། ཡིན་ནའི་ཡུལ་ཡོད་དོ་བསམ་པའི་གི་འཛིན་པ་དང་རྟོག་པ་འདི་ཕར་ཞི་འགྲོ་གི་རེད་གསུངས་ཏེ། སེམས་ལ་བརྟག་དཔྱད་བྱེད་ཡོང་དུས་གང་ལ། སེམས་ལ་བརྟག་དཔྱད་བྱེད་ཡོང་དུས་གང་ལ། ཨོ་དེ་དཔེར་ན་དེ་ཀ་བ་འདུག་བ། ཀ་བ་དམར་པོ་སེར་པོ་ལ་ཡིན་བཏང་བ་ཅིག་མི་འདུག་དམར་པོ་ཅིག་འདུག་བ། སེམས་ཀྱི་ནང་ལ་དེ་ཐོབ་ལྟ་ཡོང་དུས་གང་དེ་འདྲས་ཅིག་སྣང་གི་འདུག་བ། སྣང་བ་དེ་སོ་སོའི་སེམས་ལ་ཚུར་བརྟག་དཔྱད་བྱེད་དང་། ཀ་བ་ཟེར་ཅིག་ཡོད་རེད་ཡོད་མ་རེད། མི་འདུག་དམར་པོ་དེ་ནི་ཀ་བ་མ་རེད། སེར་པོ་དེ་ནི་ཀ་བ་མ་རེད། སི་མེན་དེ་ཀ་བ་མ་རེད། ལྕགས་ནི་ལྕགས་རེད། ཀ་བ་མ་རེད། ད་འདི་གས་རེ་རེ་ཕར་སེལ་ཚར་བའི་རྗེས་ལ་ཀ་བ་ཟེར་བསྟན་ཅིག་ཡོད་མ་རེད། དེ་མེད་དུས་གང་ལ། ཕྱི་ཡི་སྣང་བ་དེ་ནི་ཡོད་ནི་ཡོད། སྣང་བ་མ་འགགས་ཟེར་འདི་རེད། སྣང་བ་ཡོད། ཀུན་རྫོབ་ཀྱི་དབང་དུ། དོན་ལ་ཡོད་རེད་པས། ཡོད་མ་རེད། དེ་ལ་ཕར་ཆགས་ཞེན་སྐྱེ་དགོས་དོན་མི་འདུག་འཛིན་པ་དང་རྟོག་པ་མེད། འཛིན་རྟོག་ཞི། འདི་དེའོ་བསམ་པའི་གི་སེམས་ཀྱི་ནང་ལ་འཛིན་པ་གྷི་རེ་སི་པིང་ཞིག་སླེབས་ཀྱི་འདུག་བ། འཛིན་པ་ཞིག་འདི་ཞི་འགྲོ་གི་རེད། འདི་དེ་རེད་དོ་བསམ་པའི་རྟོག་པ་ཞིག་སླེབས་ཀྱི་འདུག་བ། རྣམ་རྟོག་ཞིག་འདི་ཕར་མེད་པ་ཆགས་འགྲོ་གི་རེད། ཡིན་ནའི་ཕྱིའི་སྣང་ཚུལ་གཅིག་སྣང་ཡས་ཞིག་འདུག་བ། སྣང་བ་མ་འགགས་ཟེར་བ་འདི་རེད་དེ། སྣང་ལ་མ་འགགས་པ། དཔེ་ཆ་ནང་ལ་མང་པོ་ཞེ་དྲག་ཡོད་རེད། སྣང་ལ་མ་འགགས་ལབ་དགོས་རྒྱུ་མཚན་ཅི་རེད། ཆོས་སྐུ་ལོངས་སྐུ་ལབ་པ་དེ་རེད། ཆོས་སྐུ་དེ་སྟོང་པ་རེད། ནམ་མཁའ་ནང་བཞིན་རེད། ཡིན་ན་ཡང་ལོངས་སྐུ་སྣང་གསལ་བའི་ཆ་རེད། མཐོང་རྒྱུ་ཡོད་རེད། འོ་དེ་ཡིན་ཙང་སྣང་བ་མ་འགགས་ཟེར། མ་འགགས་པའི་ཆ་དེ་ད་གསལ་བའི་ཆ་དེ་རེད། ལོངས་སྐུ་དང་དེ་ཚོ་གཏན་ལ་འབེབས་དུས་གང་ལ་ང་ཚོ་འདི་འདྲས་ལབ་དགོས་འདུག་བ། འོ་དེ་ཡིན་དུས་གང་ལ། ཡུལ་སྣང་མ་འགགས་ལ་ཡུལ་གྱི་འཛིན་རྟོག་ཞི། ཡུལ་གྱི་སྣང་བ་དེ་འགགས་ཡོད་མ་རེད་དེ། ཡུལ་ལ་འཛིན་པ་དང་རྟོག་པ་དེ་ཞི་འགྲོ་བ་རེད། ཡུལ་ཡུལ་རེད་དོ་བསམ་ན་དེ་རེད་དོ། དེ་ཡང་མ་རེད་དོ་བསམ་པའི་གཉིས་འཛིན་གྱི་འཛིན་པ་ཞིག་འདུག་བ། གྷི་རེ་སི་པིང་། འོ་འདི་མེད་པ་ཆགས་འགྲོ་གི་རེད་གསུངས། ཆོས་ཉིད་སྟོང་གསལ་ནམ་མཁའ་ལྟ་བུ། འོ་ཆོས་ཉིད་ཟེར་དུས་གང་དངོས་པོའི་གནས་ལུགས་ཡང་དག་པ་དེ་དོན་དག་འོ་འདི་ཕར་བརྟག་བྱས་ན་སྟོང་པ་དང་གསལ་བའི་རང་བཞིན་རེད་དོ། སྟོང་གསལ་དེ་ཏག་ཏག་སླེབས་སོང་། སྟོང་པ་ཆོས་སྐུ་རེད། ལོངས་སྐུ་གསལ་བ་རེད། སྟོང་གསལ། མ་འགགས་པའི་ཆ་རེད་ལོངས་སྐུ། འོ་འདི་ཡིན་དུས་གང་ལ། ཆོས་ཉིད་སྟོང་གསལ་ནམ་མཁའ་ལྟ་བུ་རྟོགས་པའི་ངང་དུ། སྟོང་སྟོང་བཞིན་དུ་སྣང་སྣང་བཞིན་དུ་སྟོང་། སྔ་འགྱུར་རྙིང་མའི་གི་རང་ལུགས་ལྟར་དུ་ཡིན་ན་དེ་སྲིད་དང་། སྟོང་བཞིན་དུ་སྣང་ཟེར་དུས་སྒང་ལ། དེ་ཀ་བ་ཟེར་ལབ་དུས་སྒང་ལ། ཀ་བ་ཅིག་ཁྲ་ལམ་སེམས་ཀྱི་ནང་ལ་ཅིག་ཤར་གྱི་འདུག་མི་འདུག་སེམས་ཀྱི་ནང་ལ། ཀ་བ་ལབ་དུས་སྒང་ལ་ཨོ་དེ་རེད་འདུག་བསམ་གི་སེམས་ཀྱི་ནང་ལ་ཅིག་སྣང་གི་འདུག་བ། སྣང་བ་དེ་སྣང་སྣང་བ་བསྡད་ཀྱི་མ་རེད། སྐད་ཅིག་དེ་མ་ཐག་ཏུ་འགག་འགྲོ་རེད། སྟོང་འགྲོ་རེད། མེད་པ་ཆགས་འགྲོ་རེད། ཡང་སྟོང་པ་རེད། ཡང་སྣང་བ་རེད། ཡང་སྟོང་པ་རེད། ཡང་སྣང་བ་རེད། ཨོ་དེ་མགྱོགས་པོ་ཞེ་པོ་ཅིག་འགྲོ་དུས་སྒང་ལ་ཀ་བ་རྒྱུན་རིང་པོ་སྣང་བ་འདྲ་བོ་ཞིག་མཐོང་གི་ཡོད་རེད་མ་གཏོགས། དོན་ལ་སྐད་ཅིག་སྐད་ཅིག་གིས་སྣང་སྟོང་སྣང་སྟོང་སྣང་སྟོང་བྱེད་ཀྱི་ཡོད་རེད། དོན་ལ་ཡོད་མ་རེད། མེད་ནས་སེམས་ཀྱི་ནང་ལ་ད་འདི་ད་དུང་ཧ་གོ་གི་འདུག་འདི་ལམ་སང་ཁྱེད་རང་ཚོ་བློ་ལ་ཕལ་ཆེར་འཆར་མདོག་ཁ་པོ་མ་རེད་དེ། ངས་བསམ་བློ་དང་འདི་མཛུབ་གུ་རེད་ད་ལྟ། མཛུབ་གུ་གཅིག་གི་འདུག་བ། ད་འདུག་བྱས་ན་གལ་མི་འདུག་བ། ད་འདུག་བྱས་ན་དེ་གོ་གི་འདུག་བ་དེ། མགྱོགས་པོ་བྱས་ན་གོ་གི་འདུག་བ། དཔེར་ན་སྤོས་ཤིག་དེ་ནག་ཁུང་གཅིག་ལ་སྤོས་དེ་སྤོས་དེ་འདྲའི་སྐོར་གྱི་འདུག་ཕ་གི་རིང་ཅིག་ཡོད་ད་ལྟ། རིང་ཡོད་རེད་ཡོད་མ་རེད། སྤོས་གཅིག་རྡོག་གཅིག་མ་གཏོགས་ཡོད་མ་རེད། མེད་ནས་མགྱོགས་པོ་བྱེད་དུས་སྒང་ལ་རིང་འདྲ་བོ་ཞིག་སྣང་གི་འདུག་བ། འོ་དེ་ཡིན་ཙང་སྣང་འགག་སྣང་འགག་སྣང་འགག་སྣང་སྟོང་སྣང་སྟོང་སྣང་སྟོང་བྱས་ཏེ་སེམས་ཀྱི་ནང་ལ་ད་ག་རང་ཡོད་རེད། ངས་ལག་པ་དེ་འདྲ་བྱེད་དུས་སྒང་ཁྲ་ལམ་ཤར་འགག་ས། ཡིན་ནའི་ལག་པ་དེ་འདྲ་བྱེད་འོ་ལག་པ་དེ་འདྲ་བྱས་སོང་བསམ་པའི་རྒྱུན་རིང་པོ་བསྡད་པ་རེད་ཞེས་སྣང་བ་ཤར་གྱི་འདུག་བ། རྒྱུན་རིང་པོ་བསྡད་པ་དེ་བསྡད་ཡོད་མ་རེད། སྣང་སྟོང་སྣང་སྟོང་བྱས་པ་རེད། འདི་མགྱོགས་པོ་བྱེད་དུས་སྒང་ལ་འཁོར་ལོ་སྣང་བ་ནང་བཞིན་རྒྱུན་རིང་པོ་ཡོད་པ་འདྲ་བོ་ཞིག་སྣང་བ་རེད་མ་གཏོགས་དོན་དུ་གྲུབ་ཡོད་མ་རེད། འོ་སྣང་སྟོང་གཉིས་རེད། དཔེར་ན་ཡི་གེ་རེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཏེ། སྣང་སྟོང་དེ་འདི་རེད་དེ། གཟུགས་སྟོང་པའོ་ཟེར། གཟུགས་དེ་གཟུགས་ཅིག་སྣང་གི་འདུག་དཔེར་ན་ཅོག་ཙེ་ལྟ་བུ་གཟུགས་ཅིག་སྣང་ནི་སྣང་གི་འདུག་འོ་གཟུགས་དེ་ཅོག་ཙེ་དེ་ག་གི་རེད། ཡག་པོ་བརྟག་དཔྱད་བྱེད་ག་འགྲོ་དུས་སྒང་ལ་ཅོག་ཙེ་མི་འདུག་ཅེས་བརྟག་དཔྱད་བྱེད་ག་འགྲོ་དུས་སྒང་། བརྟག་དཔྱད་མ་བྱས་ན་དེ་ཅོག་ཙེ་རེད། བརྟག་དཔྱད་བྱེད་ཡོང་དུས་སྒང་ཅོག་ཙེ་ཟེར་དེ་ག་གི་རེད། བརྟག་དཔྱད་བྱེད་ག་འགྲོ་དུས་སྒང་ལ་ཅོག་ཙེ་རང་ངོས་ནས་ཕ་གིར་གྲུབ་ཡོད་མ་རེད། Independent existence། འོ་དེ་འདྲས་ཞིག་རང་བཞིན་གྱིས་རང་རྐྱ་ཐུབ་བསྡད་མཁན་དེ་འདྲས་ཞིག་ཡོད་མ་རེད་ཕ་གིར། གྲུབ་མི་འདུག་དེ་ལྟར་གྲུབ་མེད་པའི་ཆ་དེ་སྟོང་པ་རེད། དེ་ནས་གཟུགས་སྟོང་པའོ་ཟེར། གཟུགས་གང་ཡིན་པ་དེ་སྟོང་པ་རེད་འདུག་བ། ཡག་པོ་བརྟག་དཔྱད་བྱེད་དུས་སྒང་། སྟོང་པ་ད་ག་རང་གཟུགས་ལ་ཡང་ཚུར་སྣང་ཡོད་དེ། སྟོང་པ་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མེད། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མེད། སྟོང་ཉིད་བཞི་སྦྱོར་གྱི་རིགས་པ་ཟེར་ཕ་གི། འདི་ནང་ལ་ཤེས་རབ་སྙིང་པོའི་ནང་ལ་ཡོད་དེ། སྟོང་ཉིད་བཞི་སྦྱོར་གྱི་རིགས་པ་འདི། འདི་བཞིའི་སྒོ་ནས་དངོས་པོའི་ཆོས་འདི་ཐམས་ཅད་དེ་རང་བཞིན་སྟོང་པ་ཡིན་པ་གཏན་ལ་འབེབས་དགོས། སྟོང་ཉིད་ཟེར་དེ་དེ་རེད། འོ་དེ་ཡིན་དུས་སྒང་ལ། ད་ཆོས་ཉིད་སྟོང་གསལ་ནམ་མཁའ་ལྟ་བུར་རྟོགས་པའི་ངང་དུ་འཇོག་པས། འཇོག་པ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འོ་དེའི་ངང་ལ་སེམས་འདི་བཞག་ཐུབ་ཀྱི་འདུག་ན། འོ་དེ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་རེད། ད་ཟེར་ད་དོན་སྟོང་ཉིད་གཏན་ལ་འབེབས་ཀྱི་འདུག་མི་འདུག་ད་ངས་དུས་ཚོད་མང་པོ་ཞེ་པོ་ཅིག་འདིའི་བར་འདི་ཚོའི་གྲས་འདི་ལམ་སང་ལམ་སང་ཤར་ཤར་འགྲོ་ནས་ཚིག་གཅིག་གོ་གི་མ་རེད། འདི་བྱས་ནས་ད་དུས་ཚོད་མང་པོ་འགོར་རེད་དེ། ཤེས་ངོ་མ་འདི་ཚོ་གནད་འགག་ཆེན་པོ་རེད་བ། གནད་འགག་ཆེན་པོ་ཡིན་དུས་གང་ལ་ཁོ་མགྱོགས་པོ་ཡི་ཚར་གི་མ་རེད། ད་མགྱོགས་པོ་མ་ཚར་ཡ་ད་སྒྲུང་སོང་དེ་འདྲ་ཤར་ཤར་འགྲོ་ཤེས་རེད། དེ་ནི་ག་ཤོག་ལྷེ་5་10་20་ལ་མར་འགྲོ་ཤེས་ན་ག་འགྲོ་ཆོག་རེད། ས་འདི་འདྲའི་རིགས་ལ་མར་འགྲོ་ཡ་ཡོད་མ་འགྲོ་སོང་ན་ཅི་གང་ཁུག་མ་རེད། དེ་བྱས་ཙང་དུས་ཚོད་མང་པོ་སྐྱེལ་ཏེ་འདི་རེད། ཨོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ནོ། དེ་ལྟར་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དག་ཀྱང་། ཕར་བཀྲལ་ན་ཕ་རོལ་ཏུ་ཕྱིན་པ་རེ་རེ་ལ་ཡང་གསུམ་གསུམ་དུ་ཕྱེ་བའི་18། དེ་ལས་ཀྱང་ཟང་ཟིང་གི་སྦྱིན་པ་ལ་གསུམ་དུ་དབྱེ་བ་20། དེའི་སྟེང་དུ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་དང་21། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་དང་22། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་དང་23། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་དང་24་ཡིན་ལ། ཨོ་ད་དེ་ཚོ་དེ་འདྲ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ལ་ག་རེ་ཟེར་24་ཚོ་དེ་འདྲ་བཞག་ཡས་འདུག་ག་ད་ངས་ད་གིན་གཅིག་ལབ་པས་ཡུམ་ཆེན་པོ་ཤེས་རབ་ཀྱི་ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ། ཨ་བྷི་ས་མ་ཡ་ཨ་ལང་ཀ་ར། ཤེར་ཕྱིན་མངོན་རྟོགས་རྒྱན་གྱི་ནང་ལོགས་ལ། ཕར་ཕྱིན་36་བཤད། དྲུག་དྲུག་36་བཤད། ད་དེ་ལ་24་བཤད་འདུག་བ། འོ་དེ་ལྟར་ཕ་རོལ་ཏུ་ཕྱིན་པ་དྲུག་པོ་དེ་དག་ཀྱང་ཕར་ད་མདོ་འགྲེལ་བཤད་རྒྱབ་ཀྱི་ན་ཕར་བཀྲལ་ན་ཟེར་དུས་གང་ཕར་ཆ་བསྲེས་ནས་མང་དུ་བཏང་གི་ཡིན་ན། ཕ་རོལ་ཏུ་ཕྱིན་པ་རེ་རེ་ལ་ཡང་གསུམ་གསུམ་དུ་ཕྱེ་བའི་18། ཟང་ཟིང་ནོར་གྱི་སྦྱིན་པ། མི་འཇིགས་སྐྱབས་ཀྱི་སྦྱིན་པ། ཆོས་ཀྱི་སྦྱིན་པ་གསུམ་བྱུང་སོང་། འོ་ཚུལ་ཁྲིམས་དེ་ལ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དེ་ག་རེ་ཟེར་རེད། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ཡང་གསུམ་བྱུང་སོང་། འོ་དེ་འདྲའི་གསུམ་གསུམ་བརྩིས་པ་ན་18་ཆགས་པ་རེད། 16་ལས་དེ་དྲུག་པོ་དེ་ལ་18་ཆགས་པ། 18་དེ་ལ་ཟང་ཟིང་གི་སྦྱིན་པ་དེ་ལ་ཡང་གསུམ། ཟང་ཟིང་ནོར་གྱི་སྦྱིན་པ་དེ་ལ་གཏོང་བ། གཏོང་བ་ཆེན་པོ། ཤིན་ཏུ་གཏོང་བ་ཆེན་པོ། ཟང་ཟིང་ནོར་གྱི་སྦྱིན་པ་དེ་ལ་ཡང་གཏོང་བ། གཏོང་བ་ཆེན་པོ། ཤིན་ཏུ་གཏོང་བ་ཆེན་པོ་ཟེར་གསུམ་བཞག་པ་ཡིན་ན་18་ནས་19་20་ཕྱིན་པ་སྟེ། གསུམ་དུ་དབྱེ་བ་ལ་20། དེའི་སྟེང་དུ་ཐབས་ཀྱི་ཕ་རོལ་ཏུ་ཕྱིན་པ་གཅིག་བསྣན་པ་ཡིན་ན་21། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་ཡིན་ན་22། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ་ཡིན་ན་23། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་བཤད་པ་ཡིན་ན་24་ཡོད་རེད་གསུངས། ད་འདི་སྲིད་པ། ད་འདི་ལབ་དུས་གང་ལ་ཡང་ཁྱེད་རང་ཚོ་ག་རེ་གོ་ཡིན་ན། ཕར་ཕྱིན་དྲུག་ཡོད་རེད། སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། འདི་དྲུག་རེད། ད་འདི་ལས་མང་དུ་བཏང་ན་ཕར་ཕྱིན་10་ཟེར། ས་10་ལ་ཕར་ཕྱིན་10་རེད་དེ། ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་ན་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ། གསུམ་པ་འོད་བྱེད་པ་སོགས་འདུག་ཡ་བརྩིས་འདུག་བ། དགུ་པ་ལེགས་པའི་བློ་གྲོས། 10་པ་ཆོས་ཀྱི་སྤྲིན། ས་10་ཡོད་དེ། ས་10་གི་དེ་འདི་ནང་ལོགས་ལ་ཕར་ཕྱིན་10་ཡོད་རེད། ཕར་ཕྱིན་10་དེ་ས་དང་པོ་རབ་ཏུ་དགའ་བའི་གི་ཉམས་ལེན་གཙོ་བོ་དེ་ག་རེ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་རེད། ས་གཉིས་པ་ལ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ས་གསུམ་པ་ལ་སྦྱིན་པ་ཚུལ་ཁྲིམས་བཟོད་པ་རེད། ས་བཞི་པ་ལ་བརྩོན་འགྲུས་རེད། ས་ལྔ་པ་ལ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་རེད། ས་དྲུག་པ་ལ་ཤེས་རབ་རེད་དེ། ད་ས་བདུན་པ་ནས་ཡར་དུ་བདུན་པ་བདུན་བརྒྱད་དགུ་10་ཟེར་བཞི་འདུག་བ། ཐབས་སྟོབས་སྨོན་ལམ་ཡེ་ཤེས་སོགས་འདི་བཞི་དེ་རེད་དེ། ཐབས་ཀྱི་ཕ་རོལ་ཏུ་ཕྱིན་པ། སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པ། ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ། འོ་དེ་ཐབས་སྟོབས་སྨོན་ལམ་ཡེ་ཤེས། འདི་བསྣན་པ་ཡིན་ན་ཕར་ཕྱིན་10་རེད་དེ། ཕར་ཕྱིན་10་པོ་དེ་ས་རེ་རེ་ལ་ཁོ་རང་གི་ཉམས་ལེན་གཙོ་བོ་འདི་10་དེ་རེད། རེ་རེ་བཤད་དེ་ཡོད་རེད། ད་ཐེག་པ་ཆེན་པོའི་ལུགས་ལྟར་དུ་བྱས་ན་དེ་རེད། ཐེག་ཆེན་ལུགས་ལྟར་དེ་སངས་རྒྱས་གོ་འཕང་ས་11་ལས་དུ་ཀུན་11་ཀུན་ཏུ་འོད་ཀྱི་ས་སངས་རྒྱས་ཀྱི་གོ་འཕང་རེད་དེ། ས་10་པ་ལ་དེ་ན་རྗེ་བཙུན་བྱམས་པ་མགོན་པོ་བཞུགས་ཡོད་དེ། ས་10་པའི་གི་རྒྱུན་མཐའ་ལ་སླེབས་དེ་གའི་དེ་ནས་མ་འོངས་པའི་སངས་རྒྱས་རྗེ་བཙུན་བྱམས་པ་མགོན་པོ་ས་10་པ་ལ་སླེབས་དེ་གའི་བྱང་ཆུབ་སེམས་དཔའ་རེད་དེ། དེ་ནས་མངོན་པར་རྫོགས་པར་སངས་རྒྱས་སོང་ན་དེ་ས་11་ལས་རེད། སངས་རྒྱས་རེད། དེ་འདྲ་སངས་རྒྱས་མ་རེད། མ་འོངས་པའི་སངས་རྒྱས་རེད་མ་གཏོགས་ད་ལྟ་བྱང་ཆུབ་སེམས་དཔའ་རྒྱུན་མཐའི་ས་10་རྒྱུན་མཐའ་ལ་གནས་ཏེ་ཡོད་རེད། རྒྱུན་མཐའ་ཟེར་ན་སྐད་ཅིག་དེ་མ་ཐག་ཏུ་ད་སངས་རྒྱས་ས་ལ་ཡར་འགྲོ་ན་འགྲོ་ཆོག་ཆོག་ཡོད་རེད། འོ་དེ་འདྲས་ཡིན་དེ་གའི་ས་10་འདུག་བ། དེ་ཙང་ཐབས་སྟོབས་སྨོན་ལམ་ཡེ་ཤེས། ཐབས་རྣམ་པ་སྣ་ཚོགས་བསྟན་པ་དེ་བདུན་པ་དེ་བྱས། དེ་ནས་སྟོབས་ཀྱི་ཕ་རོལ་ཏུ་ཕྱིན་པ་སྟོབས། ད་སངས་རྒྱས་ཀྱི་ནུས་པ་སྟོབས་སི་ཊེན་ཐི་དེ་རེད། དེའི་སྟོབས་དེ་བསམ་གྱིས་མི་ཁྱབ་པ་མང་པོ་ཆགས་འགྲོ་གི་རེད། སྨོན་ལམ་གྱི་ཕ་རོལ་ཏུ་ཕྱིན་པའི་སྐབས་ལ། བྱིས་པ་སོ་སོའི་སྐྱེ་བོའི་གནས་སྐབས་ལ། སྨོན་ལམ་བཏབ་ཚད་གང་པོ་དེ་ཐམས་ཅད་དེ་ས་དགུ་པ་ལ་ཡོངས་སུ་རྫོགས་པ་སྨོན་ལམ་འགྲུབ་འགྲོ་སྨིན་འགྲོ་གི་རེད། འོ་དེ་འདྲའི་སྨིན་ཚར་བའི་རྗེས་ལ་ས་10་པ་ལ་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ། ཡེ་ཤེས་དེ་སླེབས་སོང་། དེ་ཙང་ཡེ་ཤེས་ཀྱི་ཕ་རོལ་ཏུ་ཕྱིན་པ་དང་24། དེ་ལས་ཀྱང་རྒྱས་པར་བྱས་ན་ཕ་རོལ་ཏུ་ཕྱིན་པ་རེ་རེ་ལ་ཡང་དྲུག་དྲུག་ཏུ་དབྱེ་བས་36་ཏུ་འགྱུར་བ་ཡིན་ཏེ། འོ་དེ་རེད། རེ་ལ་སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ། བསྡོམས་པས་དྲུག་ཕྱིན་སོང་། འོ་འདུག་བརྩིས་ནས་དེ་འདི་གའི་ཐམས་ཅད་ལ་ཕར་ཕྱིན་རེ་རེ་ལ་ཡང་དྲུག་དྲུག་བརྩི་གི་ཡིན་ན་དྲུག་དྲུག་36་ཡོད་རེད། དེ་ཡང་དཔེར་ན་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ཡང་ཆོས་ཀྱི་སྦྱིན་པ་ལྟ་བུ་ལ་མཚོན་ན། ད་ཟེར་ཡ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་དྲུག་ག་ཚད་ཚང་འདུག་ཟེར་ལབ་ཡིན་ན། གཅིག་བྱས་ན་དོགས་པ་ཡོད་རྒྱུ་རེད་བ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་སྦྱིན་པའི་སྦྱིན་པ་ཟེར་ན་ག་རེ། སྦྱིན་པའི་ཚུལ་ཁྲིམས་ཟེར་ན་ག་རེ། སྦྱིན་པའི་གི་བཟོད་པ་ཟེར་ན་ག་རེ། སྦྱིན་པའི་བརྩོན་འགྲུས་ཟེར་ན་ག་རེ། ཡང་དེ་འདྲའི་དོགས་པ་སྐྱེ་གི་འདུག་བ། ད་དངོས་གནས་ཆོས་ཡང་དག་པ་བྱེད། དཔེ་ཆ་ཡང་དག་པ་ཤེས་དགོས་ཀྱི་འདུག་བསམ་ན་དེ་ཚོ་ལ་དཔྱད་པ་བྱས་ནས་ཡར་རྒྱས་གཏང་དགོས་ཏེ། དགོན་པ་གཅིག་ལ་སློབ་སྦྱོང་བྱེད་ག་སླེབས་ཚར་སོང་ན། སློབ་སྦྱོང་ཤེས་ཡ་ལ་ཕར་བརྩོན་འགྲུས་བྱེད་དགོས་རེད་མ་གཏོགས། དེ་འདྲ་བ་གང་ཁྱིམ་གང་སྦྱངས་ནས་གང་ཡོད་ཟེར་པག་ལ་ར་བཙལ་ཏེ་ཉོབ་ཏོ་ར་ཅིག་བལྟས་ན་དུས་ཚོད་འཕྲོ་བརླག་རེད། ད་དེ་ཚོའི་ཐོག་ལ་བསམ་བློ་བཏང་ནས་ཡར་རྒྱས་བཏང་ཡས་འདུག་བ་ངས་ཟེར་ན། བཏང་ནས་འདི་ནང་དགོན་པའི་ནང་ནས་གྲྭ་བའི་ནང་ནས་མི་འདྲ་ཚོ་བཟོ་དགོས་རེད་བ། དག་པ་ལྐུགས་པ་རང་བསྡད་ན་ཆོག་ག་རེ་རེད། གཞན་ཅི་ཡོད་མ་རེད། ད་ག་རང་བསྡད་དེ་ཡར་རྒྱས་འགྲོ་ཡ་མེད། ཆོག་ག་ཡང་ཕ་མ་ཚོ་ཡང་སྙིང་རྗེ་སེམས་སྐྱོ་གི་རེད། ཕ་མ་ཚོ་ལ་སྙིང་རྗེ་གི་མི་འདུག་བས། འོ་འདི་འདྲའི་བསམ་བློ་བཏང་ནས་ངས་ཟེར་ན་དེ་ཚོའི་འདིའི་ཐོག་ལ་བསམ་བློ་བཏང་ཡ་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད་བ། ད་སྦྱིན་པའི་སྦྱིན་པ་ཟེར་ན་ག་རེ། སྦྱིན་པའི་ཚུལ་ཁྲིམས་ཟེར་ན་ག་རེ། སྦྱིན་པའི་གི་བཟོད་པ་ག་རེ། སྦྱིན་པའི་བརྩོན་འགྲུས་ག་རེ། དེ་ཚོ་ལ་དཀའ་ལས་བརྒྱབ་ན་ཡག་པོ་རེད་བ། དེ་མ་ཡིན་གྱི་ཆེད་ལ་དཀའ་ལས་བརྒྱབ་ན་ཆོག་ག་རེ་ཡོད་རེད། འོ་དོན་དག་དེ་རེད། དེང་སང་ད་ཟེར་ཡ། སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ལ་ཡང་ཆོས་ཀྱི་སྦྱིན་པ་ལྟ་བུ་ལ་མཚོན་ན། བཤད་མཁན་པོའི་གི་བླ་མ། བཤད་རྒྱུའི་ཆོས། བཤད་ཡུལ་སློབ་མ་གསུམ་འཛོམས་ནས་ཆོས་བཤད་པ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། སྦྱིན་པའི་སྦྱིན་པ་ཟེར་ཡས་དེ་དང་པོ་ག་རེ་རེད་ཟེར་ན། དེའི་ནང་ནས་ཀྱང་ཕ་རོལ་ཏུ་ཕྱིན་པ་ལབ་ན་ག་རེ་རེད། སྦྱིན་པ་ངས་དཔེར་ན་ངས་སངས་རྒྱས་ལ་དེ་འདྲའི་མེ་ཏོག་དེ་འདྲ་ཡར་མཆོད་པ་ཕུལ་བས་ན་དེ་མཆོད་པ་རེད། ངས་སློང་མཁན་ཅིག་ལ་སྦྱིན་པ་བཏང་བ་ནི་དེ་སྦྱིན་པ་རེད། སྦྱིན་པའི་ཕར་ཕྱིན་མ་རེད། ད་སྦྱིན་པའི་ཕར་ཕྱིན་ག་དུས་ཡོང་གི་རེད་ལབ་པ་ཡིན་ན། ད་མེ་ཏོག་ཕུལ་བ་ཡིན་ན། མེ་ཏོག་དེ་ཅ་ལག་དངོས་པོ་དེ་རེད། སུ་ལ་ཕུལ་གི་ཡོད་རེད། གུ་རུ་རིན་པོ་ཆེ་ལ་ཕུལ་གི་ཡོད་རེད། སུས་ཕུལ་གི་ཡོད་རེད། ངས་ཕུལ་གི་ཡོད་རེད། ཨེག་ཛམ་པལ་ད་ངས་དཔེ་བཞག་གི་ད། ད་ཕུལ་མཁན་གྱི་མི་གཅིག་འདུག་ཕུལ་སའི་ཡུལ་ཞིག་འདུག་ཕུལ་ཡས་ཀྱི་དངོས་པོ་ཞིག་འདུག་འོ་དེ་འདྲས་ཕུལ་མཁན་དེ་ང་ཡིན། ཕུལ་ས་གུ་རུ་རིན་པོ་ཆེ་ལ་ཕུལ་གི་ཡོད། ང་མེ་ཏོག་ཕུལ་གི་ཡོད་བསམ་ནས་ཕུལ་བ་ཡིན་ན། སྦྱིན་པའི་ཕར་ཕྱིན་མ་རེད། ཐག་ཐག་ཆོད་ཚར། ཕུལ་མཁན་གྱི་མི་དེ་དང་། ཕུལ་སའི་ཡུལ་སངས་རྒྱས་དེ་དང་། དེ་ཕུལ་ཡས་ཀྱི་དངོས་པོ་མེ་ཏོག་གསུམ་ཀ་དེ་ངོ་བོ་རང་བཞིན་གྱིས་མ་གྲུབ་པ་སྟོང་པའི་རང་བཞིན་དུ་འཛིན་པ། ཆགས་ཞེན་སྤུ་ཙམ་མེད་པ། ཡ་གི་གཅིག་ང་ལས་མཐོ་བ་ཅིག་ཡ་གི་སྐུ་ཅིག་འདུག་བསམ་པ། ང་དེ་འདྲའི་སྐྱོ་པོ་ཅིག་ཡིན་བསམ་པ། དངོས་པོ་དེ་ངས་དེ་འདྲ་ཞིག་ཕུལ་དགོས་བསམ་བསམ་དེ་འདྲའི་སེམས་ཀྱི་ནང་ལ་རྣམ་རྟོག་ཡོད་ན་དེ་སྦྱིན་པའི་ཕར་ཕྱིན་མ་རེད། འདི་གསུམ་ཀ་རང་བཞིན་གྱིས་མ་གྲུབ་པ་གཏན་ལ་ཕབ་སོང་ན། འདི་ཤེས་རབ་ཀྱིས་རྩིས་ཟིན་པ་རེད། འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ་རེད། དངོས་གཞི་དམིགས་མེད་དམ་པ་ཟེར་གོང་དམ་པ་གསུམ་གྱི་ནང་ནས་དངོས་གཞི་དམིགས་མེད་དམ་པ་འདི་རེད། འོ་དེ་ཡིན་དུས་གང་དེ། ཆོས་བཤད་མཁན་གྱི་བླ་མ་དེ་བྱས། ཆོས་བཤད་རྒྱུའི་གི་ཆོས་དེ་བྱས་གཉིས་བྱེད་དོ། བཤད་སའི་ཡུལ་སློབ་མ་དེ་བྱས་གསུམ་འདུག་བ། འོ་འདི་གསུམ་པོ་འདི་འཛོམས་ནས་ཆོས་བཤད་པ་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པ། འདི་འཛོམས་ནས་དེ་ནི་ཆོས་བཤད་དེ་ལ་ཆགས་ཞེན་སྤུ་ཙམ་མེད་པའི་ངང་ནས་དེ་རང་བཞིན་དུ་འཛིན་པ་ཡིན་ན་དེ་སྦྱིན་པའི་ཕར་ཕྱིན་བྱེད། དེ་ལྟར་བཤད་པའི་དུས་ན་རྙེད་པ་དང་བཀུར་སྟི་ལ་སོགས་མི་འདོད་ཅིང་རང་གི་ཆེ་བ་སྦྱིན་པ་དང་གཞན་ལ་ཟུར་ཟ་བ་སོགས་ཉོན་མོངས་པའི་དྲི་མ་དང་མ་འདྲེས་པར་འཆད་པ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ། ད་སྦྱིན་པ་དེ་འདི་རེད། ཁྱེད་རང་གིས་ད་ཕུལ་སའི་གི་ཡུལ་ཞིག་འདུག་ཕུལ་མཁན་གྱི་གང་ཟག་ཞིག་འདུག་ཕུལ་བའི་མེ་ཏོག་ཞིག་འདུག་འོ་དེ་འདྲས། ཡང་ན་སྦྱིན་པ་བཏང་སའི་དེར་ཆོས་བཤད་མཁན་མི་ཞིག་འདུག་བཤད་སའི་ཡུལ་ཞིག་འདུག་ཆོས་བཤད་ཀྱི་འདུག་འོ་དེ་འདྲས་གསུམ་ཀ་འཛོམས་པ་དེ་ལ་སྦྱིན་པ་བྱེད། ད་སྦྱིན་པའི་ཚུལ་ཁྲིམས་ཟེར་ཡ་དེ་ག་རེ་རེད་འདུག་ཟེར་ན། འོ་ཚུལ་ཁྲིམས་དེ་ནང་ལ་དེ་འདྲའི་ཆོས་བཤད་དུས་གང་ལ། ཆོས་ཉན་དུས་གང་ལ། འོ་ངས་ཆོས་ཉན་གི་ཡོད། ང་ལ་ཕན་ཐོགས་གི་རེད། མི་གཞན་དག་གིས་ཤེས་ཀྱི་འདུག་ཟེར་ནས་དེ་མི་གཞན་དག་ཤེས་པ་དེ་ལ་དགའ་དགོས་རེད་བ། ངོ་མ་བྱས་ན་ཡང་ཁ་ཤས་དགའ་གི་ཡོད་མ་རེད། དཔེར་ན་ང་མ་དགའ་ས་མི་དེ་གིས་དཔེ་ཆ་ཡག་པོ་ཡོད་ཟེར་ན་ང་ལ་ཕྲག་དོག་སྐྱེ་གི་རེད། ཡང་ཁོས་མ་ཤེས་ན་ང་དགའ་གི་རེད། དོན་དག་དེ་སྡུག་ཅག་རེད་འདུག་བ། དེ་འདྲས་ཀྱི་ཀུན་སློང་ཡོད་ན་སྦྱིན་པ་དེ་ཚུལ་ཁྲིམས་ཀྱིས་རྩིས་ཟིན་ཡོད་མ་རེད། ད་སྦྱིན་པ་དེ་འདྲས་བཏང་དུས་ག་སྦྱིན་པ་དེ་ག་རེ་ཟེར་རེད། སྦྱིན་པ་བཏང་ཡོང་དུས་ག་ལ་སྦྱིན་པ་དེ་ལ་རེ་བ་སྤུ་ཙམ་མེད་པ། ཁྱེད་རང་སྦྱིན་པ་བཏང་དེ་ལ་ཨོ་ང་མ་འོངས་པ་ལ་ཁོས་ང་ལ་ཕན་ཐོགས་ཀྱི་རེད་བསམ་པའི་རེ་བ་ཡང་རྒྱབ་རྒྱུ་ཡོད་མ་རེད། འོ་དེར་ད་རེ་བ་མེད་པར། ག་རེ་ཟེར་དེ་ནང་ལ། ཨོ་ངས་འདི་འདྲའི་ཆོས་ཅིག་བཤད་སོང་ན་ང་ལ་རྙེད་པ་ཐོབ་ཀྱི་རེད། ངས་ཆོས་བཤད་སོང་ན་ང་ལ་བཀུར་སྟི་ཐོབ་ཀྱི་རེད་བསམ་པ། རྙེད་པ་དང་བཀུར་སྟི། རྙེད་པ་ཟེར་ན་དེ་རེད། ད་གུ་སྤྲད་འདུག་བ། འབུལ་བ་ཕུལ་ཡས་འདུག་བ། པེ་ཤག་དང་དེ་འདྲའི་བླ་མ་ལ་ཡར་ཕུལ་གྱི་ཡོད་རེད་བ། ཆོས་བཤད་མཁན་དེ་ག་ང་ལ་ངས་ཆོས་བཤད་སོང་ན་ང་ལ་དེ་འདྲའི་མང་པོ་རག་གི་རེད་བསམ་པའི་གི་ཁྱེད་རང་ལ་རེ་བ་ཡོད་ན་དེ་ཡང་ཡག་པོ་མ་རེད། འདོད་པ་ཡོད་ན། འོ་འདོད་པ་སྤུ་ཙམ་མེད་པར་ཆོས་བཤད་ནས་ཁྱེད་རང་ལ་གུས་ཞབས་སྐྱེ་དགོས་ཀྱི་མ་རེད། ད་དོན་དག་དེ་རེད། ངས་ཆོས་མང་པོ་བཤད་སོང་ན་འོ་དེ་མི་མང་པོས་ང་ལ་གུས་ཞབས་བྱེད་ཀྱི་རེད་བསམ་པའི་ཀུན་སློང་ཡོད་ན་ཡང་དེ་ཡང་འདོད་པ་རེད། ཡག་པོ་མ་རེད། གུས་ཞབས་ལ་རེ་བ་རྒྱག་གི་ཡོད་རེད། གུས་དེ་འདྲས་ལ་རེ་བ་རྒྱག་གི་ཡོད་རེད། འོ་དེ་འདྲས་མེད་པ་ཅིག་དགོས་ཀྱི་རེད། ཆོས་བཤད་དུས་གང་ལ། ཡང་ན་མཆོད་པ་ཕུལ་དུས་གང་། ཡང་ན་སྦྱིན་པ་བཏང་དུས་གང་། འོ་ཡ་རྙེད་པ་དང་བཀུར་སྟི་ལ་སོགས་པ་མི་འདོད་ཅིང་རང་གི་ཆེ་བ་སྦྱིན་པ་དང་། དཔེར་ན་སོ་སོ་སོ་ལ་ཁ་ཆེ་བ་མིང་ཆེན་པོ་སོ་སོ་སོ་ལ་བསྟོད་ར་བཏང་བ་ཡིན་ན་དེ་ཡང་ཡག་པོ་མ་རེད། གཞན་ལ་ཟུར་ཟ་བྱེད་པ། གཞན་དག་ལ་ཕར་ཕོག་ཡས་ཀྱི་ཚིག་དེ་འདྲས། དེ་མི་གཞན་དག་ལ་སྐྱོན་ཡོད་ན་སྐྱོན་འདུག་ཟེར་ལབ་སོང་ན་ཕ་གཞིས་དེ་ཚིག་པ་ཟ་གི་རེད་བ། འོ་དེ་འདྲས་ལབ་ནས་འགྲིག་གི་ཡོད་མ་རེད། ཉོན་མོངས་པའི་དྲི་མ་དང་མ་འདྲེས་པ་ཅིག་དགོས་ཀྱི་རེད། མདོར་ན་དེ་རེད། གཞན་དག་ལ་མ་ཕོག་པ་དགོས་ཀྱི་རེད། ཁྱོད་རང་ལ་འདོད་པ་མེད་པ་ཅིག་དགོས་ཀྱི་རེད། ཁྱོད་རང་གིས་སོ་སོ་སོ་ལ་བསྟོད་ར་བཏང་ཡ་ཡོད་མ་རེད། འོ་དེ་འདྲས་ཀྱི་སྒོ་ནས་ཉོན་མོངས་པའི་དྲི་མ་དང་མ་འདྲེས་པར་འཆད་པ་དེ་ཚུལ་ཁྲིམས། སྦྱིན་པའི་ཚུལ་ཁྲིམས་རེད། ཆོས་བཤད་ད་བཤད་ཀྱི་ཡོད་རེད་དེ། འོ་ཚུལ་ཁྲིམས་དང་ལྡན་པའི་སྒོ་ནས་བཤད་ཀྱི་ཡོད་རེད། ཁྱོད་རང་ལ་རེ་བ་ཡོད་མ་རེད། ཁྱོད་རང་ལ་བསྟོད་ར་བཏང་གི་ཡོད་མ་རེད། གཞན་དག་ལ་སྡུག་ཅག་ལབ་ཀྱི་ཡོད་མ་རེད། ཁྱོད་རང་བཤད་ཚད་གང་པོ་དེའི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་དང་འབྲེལ་བ་ཡོད་མ་རེད། འོ་དེ་མ་འདྲེས་པ་ཅིག་དགོས་ཀྱི་རེད། འོ་དྲི་མ་དང་མ་འདྲེས་པ་བྱས་པ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་བྱས། ཚིག་གཅིག་གི་དོན་ཡང་དོན་ཡང་ཡང་ས་ལན་གྲངས་མང་པོའི་བར་དུ་བསྐྱར་ཏེ་དཀའ་ཚེགས་དང་ངལ་བ་ཐམས་ཅད་ཁྱད་དུ་བསད་ནས་འཆད་པ་དེ་བཟོད་པའི་ཕ་རོལ་ཏུ་ཕྱིན་པ། ད་འདི་རེད། ཡང་ཆོས་བཤད་དུས་སྒང་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ། ཆོས་བཤད་དུས་སྒང་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ག་འདྲ་ཡོད་རེད། ཆོས་བཤད་པ་དེ་ད་སྦྱིན་པ་རེད་བ། ཆོས་ཉན་པ་དེ་ད་སྦྱིན་པ་རེད་བ། ཆོས་ཉན་པ་དེ་ཡང་སྦྱིན་པ་རེད། ཆོས་བཤད་པ་དེ་ཡང་སྦྱིན་པ་རེད། རེད་དེ་ཆོས་ཀྱི་སྦྱིན་པ་ཟེར་ཡོད་རེད་བ། ད་ཆོས་བཤད་པ་དེ་སྦྱིན་པ་ཡིན་པ་གང་ཞིག་ལ་དེ་ལ་བཟོད་པ་ག་འདྲས་འདུག་ཟེར་ལབ་པ་ཡིན་ན། ད་ཆོས་བཤད་མཁན་དེ་གིས་ཐེངས་གཅིག་བཤད་རེད། གཉིས་བཤད་པ་རེད། གསུམ་བཤད་པ་རེད། ད་དུང་མ་ནི་དྲི་བ་དྲིས་པ་རེད། ད་དུང་ལྔ་བཤད་པ་རེད། ད་དུང་མ་ནི་དྲི་བ་དྲིས་པ་རེད། ཧ་མ་གོ། ད་དུང་བཤད་རྐྱང་བྱས་ནས་བཟོད་པ་སྒོམ་ཐུབ་པ་དགོས་ཀྱི་རེད། ཁ་ཤས་དེ་འདྲའི་དྲི་བ་མང་པོ་དྲིས་འདུག་དེ་རླུང་ལངས་འདུག་བ། ཨོ་ད་ཤེས་ཡས་ཅིག་མི་འདུག་ཟེར། ད་དུང་མི་ཕ་ཤོད་དུ་ཤེས་མ་ཤེས་ཁོ་ཤེས་ཡས་ཐབས་ཤེས་ད་ནི་ཁྱེད་རང་བཟོད་པ་སྒོམ་གིན་སྒོམ་གིན་བྱས་ནས་བཤད་དགོས་རེད་ཟེར་གྱི་ཡོད་རེད། དོན་དག་འདིར་དེ། ཆོས་ཉན་མཁན་དེ་ཡང་ག་ཚོད་ཉན་པ་ཡིན་ན་ཉན་ལ་ཕར་བཟོད་པ་སྒོམ་ཐུབ་པ་དགོས་ཀྱི་རེད། ད་ཁར་ཆོར་དུས་ཚོད་འཕྲོ་བརླག་བཏང་འགྲོ། ང་ཉན་གི་མེད་བསམ་བསམ་དེ་འདྲས་ཡོད་ན་བཟོད་པ་སྒོམ་ཐུབ་ཀྱི་ཡོད་མ་རེད། ཆོས་ཉན་དང་ཉན་གྱི་ཡོད་རེད། འོ་དེ་ཙང་བཟོད་པ་སྦྱིན་པ་དེ་ཡང་ཆོས་ཉན་པའི་སྦྱིན་པ་དེ་ཡང་བཟོད་པ་དང་ལྷན་ཅིག་ཏུ་འབྲེལ་དགོས་ཀྱི་རེད་གསུངས་ཏེ། བར་དུ་བསྐྱར་ཏེ་དཀའ་ཚེགས་དང་ངལ་བ་ཐམས་ཅད། དཀའ་ལས་ག་ཚོད་ཡོད་ན་རེད། དཀའ་ངལ་ག་ཚོད་ཡོད་ན་ཡང་དེ་ལ་ཁྱད་དུ་བསད་ནས་འཆད་པ་ཟེར། འོ་ཁྱེད་འདི་ལ་ད་ལྟ་དཀའ་ངལ་ག་ཚོད་ཡོད་ན་ཁྱེད་རང་འདི་ལ་གདོང་ལེན་བྱེད་ཀྱི་ཡོད། དཀའ་ངལ་ག་ཚོད་བྱུང་ན་ཁྱད་མི་འདུག་ཡིན་ནའི་ང་ཁོ་ཕ་ཆོས་འདི་ལ་ཤེས་ཡག་ཆེད་དུ། ཕ་ཆོས་འདི་ཧ་གོ་ཡག་ཆེད་དུ་ངས་བཤད་ཀྱི་ཡོད། འོ་འདི་འདྲའི་བསམ་བློ་བཏང་ནས་ཆོས་བཤད་པ་ཡིན་ན། འོ་འདི་བཟོད་པའི་ཕ་རོལ་ཏུ་ཕྱིན་པ་དང་སྦྱིན་པའི་བཟོད་པ་རེད་དེ། ལེ་ལོ་དང་ཕྱི་བཤོལ་གྱི་དབང་དུ་མི་གཏོང་བར་བཤད་པའི་དུས་ལ་མི་གཡོ་བར་བྱེད་པ་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། ད་ལེ་ལོ་ཆོས་བཤད་དུས་ག་ལ་འོ་ད་ལེ་ལོ་བྱས་ན་འོ་ད་ང་བཤད་གི་མེད། ད་ད་ག་སེ་འགྲིག་སོང་། གཅིག་བཤད་ད་ཟེར་ལ་འོ་ང་ད་ད་དོན་བཤད་ལོང་མེད་ཟེར། དུས་ཚོད་ཞེ་དྲག་མེད་ཟེར། དེ་འདྲའི་མང་ནས། སོ་སོ་སོས་ཀྱི་ཕྱི་བཤོལ་བརྒྱབ་ནས་ང་སང་ཉིན་བཤད་དགོས། གནངས་ཉིན་བཤད་དགོས། ཕྱི་ཉིན་བཤད་དགོས། དེ་འདྲའི་ལབ་བསྡད་ན་ཕྱི་བཤོལ་རེད་བ། འོ་དེ་འདྲ་བྱས་ན་ལེ་ལོ་རེད་བ། དེ་འདྲས་མེད་པའི་སྒོ་ནས་ངལ་བ་ཁྱད་དུ་བསད་ནས་ཁྱེད་རང་གིས་ཕར་བཤད་དང་དེ་འདྲའི་བརྩོན་འགྲུས་བརྩམས་ཐུབ་ཀྱི་འདུག་ན་འདི་སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བརྩོན་འགྲུས་རེད། དབང་དུ་མི་གཏོང་བར་བཤད་པའི་དུས་ལ་མི་གཡོ་བར་འཆད་པ་དེ་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། གང་བཤད་རྒྱུའི་ཚིག་དོན་དེ་ལས་སེམས་གཞན་དུ་མི་གཡེང་བར་ནོར་འཁྲུལ་དང་ལྷག་ཆད་སྤངས་ནས་འཆད་པ་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། འོ་དེ་རེད། ད་བཤད་ཡག་གི་ཆོས་འདི་ཚིག་གི་དོན་དེ་ཚོ་སེམས་གཞན་དུ་མི་གཡེང་བའི་སྒོ་ནས་ནོར་འཁྲུལ་སྤུ་ཙམ་མེད་པའི་ཐོག་ནས་བཤད་པ་དེ་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། སྦྱིན་པ་དེ། སྦྱིན་པའི་བསམ་གཏན་རེད། འོ་སེམས་ཕྱི་ལོགས་ལ་གཡེང་ནས་བཤད་པ་ཡིན་ན་ཁྱོད་རང་གི་ཁ་ནས་དོན་ཚན་གང་པོ་ནོར་སྲིད་ཀྱི་རེད་ད། སེམས་ཕྱི་ལོགས་ལ་མ་གཡེང་བའི་སྒོ་ནས་བཤད་པ་ཡིན་ན་ནོར་ཡས་ཡོད་མ་རེད་ཟེར་བ་ད། བསམ་གཏན་གྱི་རྩིས་ཟིན་པ་རེད། འོ་ཡ་ལྷག་ཆད་སྤངས་ནས་འཆད་པ་དེ་ལྷག་པ་ཡང་ཡོད་མ་རེད། ཆད་པ་ཡང་ཡོད་མ་རེད། འོ་དེ་འདྲའི་སྒོ་ནས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཅིག་དེ་ལྟར་བཤད་པའི་དུས་ན་འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱི་རྩིས་ཟིན་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། འཁོར་གསུམ་རྣམ་པར་མི་རྟོག་པ། བཤད་མཁན་གྱི་གང་ཟག་བཤད་སའི་ཡུལ། སློབ་ཕྲུག་དེ་ནས་བཤད་ཡས་ཀྱི་ཆོས། འདི་གསུམ་ཀ་དེ་ཁག་ཁག་ཅིག་ཡོད་དོ་བསམ་གྱི་འདུག་ན་འཁོར་གསུམ་གྱི་རྩིས་ཟིན་པ་རེད། འཁོར་གསུམ་དམིགས་མེད་ཀྱི་རྩིས་ཟིན་དགོས་མེད་པ་ཞིག་འོ་དེའི་སྒོ་ནས་དེ་རེ་བ་སྤུ་ཙམ་མི་འདུག་བ། འོ་དེ་འདྲའི་སྒོ་ནས་བྱས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དྲུག་ག་སྦྱིན་པ་གཅིག་ལ་ཆོས་ཀྱི་སྦྱིན་པ་གཅིག་ལ་ཤེས་རབ་ཕར་ཕྱིན་དྲུག་ག་དེའི་ནང་ལ་ཚང་ཡོང་གི་འདུག་བ། ཟང་ཟིང་གི་སྦྱིན་པ་མར་སྤྲང་པོ་ལ་བཟའ་བཏུང་སྦྱིན་པ་ལྟ་བུར་མཚོན་ན། ད་ཟང་ཟིང་སྦྱིན་པ་བཏང་ན་དཔེར་ན་སྤྲང་པོ་གཅིག་ལ་ཁྱེད་རང་གིས་སྦྱིན་པ་བཏང་གི་འདུག་ན། སྦྱིན་པའི་སྦྱིན་པ། སྦྱིན་པའི་ཚུལ་ཁྲིམས། སྦྱིན་པའི་བཟོད་པ། སྦྱིན་པའི་བརྩོན་འགྲུས། སྦྱིན་པའི་བསམ་གཏན། སྦྱིན་པའི་ཤེས་རབ། འདི་དྲུག་ག་ཡོད་རེད་གསུངས། དཔེར་ན་སྤྲང་པོ་ལ་སྦྱིན་པ་བཏང་གི་ཡིན་ན། འོ་དེ་ལ་དཔེ་བཞག་པ་ཡིན་ན། ག་རེ་ཟེར་བ་རེད། སྦྱིན་རྒྱུ་སྦྱིན་མཁན་སྦྱིན་པའི་ཡུལ་གསུམ་འཛོམས་ནས་སྦྱིན་པ་དེ་སྦྱིན་པ་བྱས། ད་སྦྱིན་པ་དེ་ག་གི་རེད་འདུག་ཟེར་དུས་ག་ན། སྦྱིན་ཡས་ཀྱི་ཅ་ལག་དེ་བྱས། སྦྱིན་པ་བཏང་མཁན་གྱི་གང་ཟག་དེ་བྱས། སྦྱིན་པ་བཏང་སའི་ཡུལ་གྱི་སྤྲང་པོ་དེ་བྱས། དེ་གསུམ་ཚུར་འཛོམས་སོང་ན་འདི་ལ་སྦྱིན་པ་ཟེར་དང་། དཔེར་ན་སྤྲང་པོ་ལ་སྦྱིན་པ་བཏང་། དེ་ཡང་ངན་པ་དང་སྐྱོན་ཅན་སོགས་མི་སྦྱིན་པར་རང་གི་ཟ་རྒྱུའི་བཟའ་བཏུང་དང་སྦྱིན་ཚུལ་སྦྱིན་པ་ཚུལ་ཁྲིམས། ད་སྦྱིན་པའི་ཚུལ་ཁྲིམས་དེ་ག་གི་རེད་ཟེར། སྤྲང་པོ་ལ་སྦྱིན་པ་བཏང་དུས་སྒང་ལ། སྦྱིན་པའི་ཚུལ་ཁྲིམས་དེ་ག་གི་རེད་ཟེར་དུས་སྒང་ལ། ཨོ་སྤྲང་པོ་རེད་པས་ཟེར། སྤྲང་པོ་རེད་ཟེར། ཁ་ལག་འཇུ་འགྲོ་དེ་སྤྲད་ཤོག་ཟེར་ན། ཁ་ལག་རྙིང་པ་དེ་སྤྲད་ཤོག་དེ་སྡུག་ག་དེ་སྤྲད་ཤོག་ཟེར་ལབ་ན། སྦྱིན་པ་བཏང་ད་བཏང་གི་ཡོད་རེད། སྦྱིན་པའི་ཚུལ་ཁྲིམས་མ་རེད། ཁྱེད་རང་ག་རེ་ཟ་ཡ་ཡིན་པ་ད་ག་རང་སྦྱིན་པ་བཏང་ཐུབ་ན་ཡག་པོ་རེད། ཚུལ་ཁྲིམས་རེད་ཟེར། ཁྱེད་རང་གིས་ཡག་པོ་བརྩིས་པ་གང་ཡིན་པ་ད་ག་རང་སྦྱིན་པ་བཏང་ཐུབ་སོང་ན་འདི་ཚུལ་ཁྲིམས་རེད་ཟེར། སྦྱིན་པ་ཡིན་པ་གང་ཞིག་ལ་སྦྱིན་པའི་ཚུལ་ཁྲིམས་རེད་འདུག་བ། ངན་ངོན་ཟེར་དུས་ངན་པ་དང་སྐྱོན་ཅན་མ་ཡིན་པ། ངན་པ་ཟེར་དུས་སྒང་ལ་སྦྱིན་ཡས་དེ་འཕྲོ་བརླག་འགྲོ་བཞག་རྒྱུ། སྐྱོ་པོ་དེ་འདྲས་ཆག་སྐྱོ་འོ་དེ་འདྲས་སྤྲད་རྒྱུ་ཡོད་མ་རེད། ད་ཚུལ་ཁྲིམས་ཀྱི་རྩིས་ཟིན་པ་ཡིན་ན། འོ་སྐྱོན་ཅན་སོགས་མི་སྦྱིན་པར་རང་གི་ཟ་རྒྱུའི་བཟའ་བཏུང་དང་བཟའ་བཏུང་ནས་སྦྱིན་པ་ཚུལ་ཁྲིམས་རེད། སྦྱིན་པའི་ཚུལ་ཁྲིམས་དེ་རེད། ད་སྦྱིན་པའི་གི་བཟོད་པ་དེ་ག་གེ་རེད། ཡང་དང་ཡང་དུ་བླངས་ཀྱང་ཁོང་མི་ཁྲོ་བ་བཟོད་པ། བདེན་པ་རེད། ད་ང་ཚོ་ཡང་དང་ཡང་དུ་བླངས་དང་ལམ་སང་ཚིག་པ་ཟ་གི་རེད། སློང་མཁན་ཅིག་ཁྱེད་རང་མགོ་ད་ལ་དེ་རིང་ཅིག་སྤྲད་པ་རེད། སང་ཉིན་གྱི་དུས་ཚོད་ད་རང་མགོ་ཀྲག་ཀྲག་སུ་བཏང་ནས་ཡང་བསྐྱར་སློང་ག་སླེབས་རེད། ད་སང་ཉིན་དེ་ད་སྤྲད་པ་ཆགས་ཤོག་ཉི་མ་གཉིས་པ་དེ་རེད་བ། གནངས་ཉིན་དེ་སླེབས་དུས་ཏིས་མ་དགའ་བ་ཆགས་རེད་དེ། དེ་ད་སྤྲད་ཀྱི་ཡོད་རེད་དེ། གཞེས་ཉིན་ག་སླེབས་དུས་དེ་ནི་དགའ་རྒྱུ་བཏང་གི་རེད། རྟག་པར་དེ་ལས་འདུག་ཁོ་ག་རེ་རྟག་པར་ཞིག་ངེས་ཚར་སློང་གི་འདུག་ཟེར་རུང་བཟོད་པ་སྒོམ་ཐུབ་ཀྱི་མ་རེད། སྦྱིན་པ་ཡིན་པ་གང་ཞིག་ལ་སྦྱིན་པའི་བཟོད་པ་དེ་ཡོད་མ་རེད། དེ་ཙང་ག་ཚོད་བླངས་ཀྱང་ག་རེ་བླངས་ཀྱང་སྦྱིན་པ་བཏང་ཐུབ་མཁན། ལུས་ཀྱི་ཤ་དེ་གི་སྦྱིན་པ་བཏང་ན་ལུས་སྦྱིན་པ་བཏང་ནས་བཏང་ཐུབ་ཡས་དེ་ཡོང་འདུག་སྦྱིན་པའི་བཟོད་པ་དེ་རེད། འོ་དཀའ་ཚེགས་དང་ངལ་བ་མི་ངལ་ཞིང་ཡུན་དུ་མི་འགོར་བ་སྦྱིན་པ་སྦྱིན་པ་དེ་བརྩོན་འགྲུས། དཀའ་ཚེགས་དང་ངལ་བ་ལ་མི་བསམ་ཞིང་། དཀའ་ཚེགས་དང་ངལ་བ་ལ་མི་བསམ་ཞིང་། ད་སྦྱིན་པ་བཏང་དུས་སྒང་ལ་བརྩོན་འགྲུས་སྦྱིན་པའི་ཚུལ་ཁྲིམས་འདི་ག་གི་རེད། སྦྱིན་པའི་གི་བརྩོན་འགྲུས་འདི། ད་ང་ཚོ་འདི་རེད། དཔེར་ན་མ་གི་ནས་སློང་མཁན་ཞིག་ལ་ང་ལ་ཁ་ལག་ཅིག་སྤྲད་དང་ཟེར་མཁན་ཞིག་སྐད་རྒྱག་པ་ཡིན་ན། ད་ངས་དཔེར་ན་ནང་ལོགས་ང་བསྡད་ཡོད་པ་ཆ་བཞག་མོས་ང་ལ་ཁ་ལག་ཅིག་སྦྱིན་པ་བཏང་དང་ཟེར་ལབ་པ་ཡིན་ན། ངས་འདུག་ཅིང་ཨ་སློང་མཁན་ཅིག་སླེབས་སོང་ང་ཟེར་ན། དང་པོ་གོ་མ་བྱུང་མདོག་མདོག་བསྡད་རེད། ད་གཉིས་པ་སྐད་རྒྱབ་རེད། ཡང་བསྐྱར་དེ་གོ་མ་བྱུང་མདོག་མདོག་བསྡད་རེད། གསུམ་པ་དེ་སྐད་རྒྱབ་རེད། དེ་ནི་གཞི་ནས་སྤྲད་རེད། འོ་དེ་ཙང་དེ་བརྩོན་འགྲུས་དང་མི་ལྡན་པ་རེད་གསུངས། ང་ལ་ཁ་ལག་སྦྱིན་པ་བཏང་རོགས་གནང་ལབ་ཙང་དུས་ཚོད་ཞེ་དྲག་མ་འགོར་བར་ལམ་སང་སྦྱིན་པ་བཏང་ཐུབ་པ་དགོས་རེད་ཟེར། འདི་བརྩོན་འགྲུས་རེད། རེད་བ། བདེན་པ་རེད་དོ་གསུངས། ད་དེ་ཚོ་ཡོན་ཏན་རེད་འདུག་ད་ང་ཚོ་ནི་སོ་སོས་པྲེག་ཊིས་བྱེད་དགོས། དཀའ་ཚེགས་དང་ངལ་བ་ལ་མི་བསམ་ཞིང་། དཀའ་ལས་ད་ང་དེ་འདྲ་ཡར་ལངས་ཐུབ་ས་མ་རེད། སྦྱིན་པ་ཞིག་བཏང་ཡིན་ད་འདོད་པ་འདུག་སྟེ་ང་ལ་ཡར་ལངས་ཐུབ་ས་མ་རེད་བསམ་ཉོབ། དེ་བྱས་སོང་ན་ད་དཀའ་ངལ་ཅིག་ལ་ཉོབ་ནི་ཁྱེད་རང་སྦྱིན་པ་བཏང་ཐུབ་མི་འདུག་དེ་ཙང་སྦྱིན་པའི་བརྩོན་འགྲུས་ཡོང་གི་ཡོད་མ་རེད། འོ་དཀའ་ངལ་ལ་ཡར་ལངས་ཐུབ་ལ་མ་ཐུབ་བྱས་པ་ནས་ལམ་སང་མགྱོགས་པོ་མགྱོགས་པོ་ཡར་ལངས་ཀྱི་དུས་ཚོད་མ་འགོར་བ་བྱས་ཕ་གི་ནི་དཀའ་ལས་ཡོད་ད་ཡོད་རེད་དེ་ལམ་སང་མ་གི་སྦྱིན་པ་བཏང་འདུག་སྤྲད་པ་ཡིན་ན། འོ་དེ་སྦྱིན་པའི་བརྩོན་འགྲུས་རེད་གསུངས། དཀའ་ཚེགས་དང་ངལ་བ་ལ་མི་བསམ་ཞིང་ཡུན་དུ་མི་འགོར་བར། དུས་ཚོད་མང་པོ་སློང་ཡོང་དུས་སྒང་ལ་དུས་ཚོད་མང་པོ་བཀག་བཞག་རྒྱུ་ཡོད་མ་རེད། དེ་མེད་ན་ལམ་སང་གི་འདུག་བྱས་ནས་ག་ཚོད་སྤྲད་ད་མེད་ཟེར་ལབ་ན་འགྲིག་རེད་བ། སྤྲད་མེད་ན། ལམ་སང་ཁོར་མ་ཎི་སློང་བ་དེ་ལམ་སང་སྤྲད་ཡོད་ན་ཏོག་ཙམ་ཞིག་སྤྲད་བཞག་ན་འགྲིག་རེད་བ། དུས་ཚོད་མ་འགོར་བ་བྱས་ན་ཡག་གི་ཡོད་རེད་ཟེར་ཏེ། འོ་དེ་བརྩོན་འགྲུས་སྦྱིན་པའི་བརྩོན་འགྲུས་རེད་དེ། མི་འགོར་བ་སྦྱིན་པ་དེ་སྦྱིན་པའི་བརྩོན་འགྲུས་བྱས། དེ་ལས་སེམས་གཞན་དུ་མི་གཡེང་བར་བསམ་གཏན་ཟེར། ད་སྦྱིན་པ་བཏང་མཁན་དེ་འོ་ཁྱེད་རང་འོ་ད་རེས་སློང་མཁན་ཅིག་སླེབས་སོང་ཡག་པོ་ཞེ་དྲག་བྱུང་སོང་ཟེར་སྦྱིན་པ་བཏང་ཡ་ཁྱེད་རང་འདོད་པ་ཡིན་ཡོད་རེད། སྦྱིན་པ་བཏང་ད་ག་རང་བྱས་ཙང་ཁོ་ལ་ཕན་པ་ཤོག་ཅིག་བསམ་སྦྱིན་པ་བཏང་བསམ་བློ་ཀུན་སློང་དང་ལྡན་པའི་སྒོ་ནས་སྤྲད་པ་ཡིན་ན་སྦྱིན་པའི་བསམ་གཏན། འཁོར་གསུམ་བདེན་མེད་དུ་ཤེས་པ། འོ་སྦྱིན་པ་བཏང་སའི་གི་ཡུལ་སློང་མཁན་ཅིག་ཡོད་མ་རེད། སྦྱིན་པ་བཏང་མཁན་ཁྱོད་རང་གི་ཡོད་མ་རེད། སྦྱིན་པ་བཏང་ཡའི་དངོས་པོ་དེ་ཡང་རང་བཞིན་མི་འདུག་དེ་གའི་ཐམས་ཅད་དུ་སྟོང་པའི་རང་བཞིན་རེད་ཤག་འཁོར་གསུམ་དམིགས་མེད་ཀྱིས་རྩིས་ཟིན་པ་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། འོ་ཡ་ཕ་རོལ་ཏུ་ཕྱིན་པ་དྲུག་ག་ཚང་ཞིང་། དེ་བཞིན་ཚུལ་ཁྲིམས་ལ་སོགས་པ་གཞན་ལ་ཡང་དེས་རིགས་འགྲེའོ། འོ་ད་སྦྱིན་པ་དཔེར་ན་སྦྱིན་པ་གཅིག་པོ་ལ་ཡང་དྲུག་ཚང་གི་འདུག་ག་ཚུལ་ཁྲིམས་ལ་ཡང་དྲུག་ཚང་གི་རེད། བཟོད་པ་ལ་ཡང་དྲུག་ཚང་གི་རེད། བརྩོན་འགྲུས་ལ་ཡང་དྲུག་བསམ་གཏན་ལ་ཡང་དྲུག་ཤེས་རབ་ལ་ཡང་དྲུག་དེ་འདྲ་ཡོད་རེད་ཟེར་གི་རེད། ཡང་ཕ་རོལ་ཏུ་ཕྱིན་པ་དེ་དག་ཚུར་བསྡུ་ན། ད་ཡང་སྙིང་པོ་དེ་ཚུར་བསྡུས་ནས་ད་ངས་མང་པོ་བཤད་ཀྱི་མེད། དུས་ཚོད་ཏོག་ཙམ་དེ་རིང་སྔོན་ཙམ་གྲོལ་བཞག་ན། འཁོར་གར་སོ་རེད། ཡང་ཕ་རོལ་ཏུ་ཕྱིན་པ་དེ་དག་ཚུར་བསྡུ་ན། རྗེ་མི་ལས། བདག་འཛིན་སྤངས་པའི་ཕ་རོལ་ན། སྦྱིན་པ་བྱ་བ་ལོགས་ན་མེད། བདག་འཛིན་སྤངས་པའི་ཕ་རོལ་ན། སྦྱིན་པ་བྱ་བ་ལོགས་ན་མེད། ཁྱེད་རང་ལ་ང་བསམ་པའི་གི་བདག་འཛིན་ཅིག་འདུག་བ། ངར་འཛིན་ཅིག་ང་རྩ་ཆེན་པོ་ཡིན། ང་དང་པོ་རེད། ག་དུས་ཡིན་ནའི་ཟ་ཡས་བྱས་ན་ང་དང་པོ་རེད། གོན་ཡས་བྱས་ན་ང་དང་པོ་ང་ལ་དགོས་རེད། ཨོ་བསྡད་ས་བྱས་ན་དང་པོ་དེ་ང་ལ་དགོས་རེད་བསམ་པའི་སོ་སོ་ང་དེ་དེ་ག་རྩ་ཆེན་པོ་རེད། མིང་བྱས་ན་དང་པོ་ང་ལ་དགོས་འདུག་བསམ་དགོས་རེད། ཨོ་གཏམ་བྱས་ན་དང་པོ་ང་ལ་དགོས་ཀྱི་འདུག་བསམ་གྱི་ཡོད་རེད། དེང་སང་འདི་གས་དེ་ཚང་མ་སེམས་ཀྱི་ནང་ལོགས་ལ་ངར་འཛིན་ཞིག་འདུག་བ། ངར་འཛིན་དེ་སྤངས་སོང་ན་སྦྱིན་པ་ཟེར་ལོགས་ན་ཅིག་ཡོད་མ་རེད་གསུངས། ད་སྦྱིན་པ་དེ་མི་འདུག་ད། ཡང་ཡར་འགྲོ་དུས་སྒང་ལ་ཐམས་ཅད་སྟོང་པའི་རང་བཞིན་དུ་གཏན་ལ་འབེབས་དགོས་རེད། སྦྱིན་པ་བྱ་བ་ལོགས་ན་མེད། གཡོ་སྒྱུ་སྤངས་པའི་ཕ་རོལ་ན། ཚུལ་ཁྲིམས་བྱ་བ་ལོགས་ན་མེད། གཡོ་སྒྱུ་མི་གཞན་དག་ལ་མགོ་སྐོར་བཏང་། སོ་སོ་ལ་བསྟོད་ར་བཏང་། སོ་སོ་ཆེན་པོ་བཟོ་བའི་བསམ་བློ་བསྟོད་ར་བཏང་། མི་གཞན་དག་ལ་ཕར་མགོ་སྐོར་བཏང་། དེ་འདྲ་བྱས་ནས་གཡོ་སྒྱུ་དེ་སྤངས་ཚར་སོང་ན། ད་ཚུལ་ཁྲིམས་ཟེར་མཁན་ཅིག་ཡོད་མ་རེད་གསུངས་ཏེ། དོན་ལ་སངས་རྒྱས་རེད། དོན་ལ་མི་སྐྲག་ཕ་རོལ་ན། བཟོད་པ་བྱ་བ་ལོགས་ན་མེད། དོན་ལ་མི་སྐྲག་ཟེར་དུས་དོན་སྙིང་པོ་དེ་ག་རེ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་རེད། དེའི་དོན་ལ་སྐྲག་སྣང་མེད་པ་ཞེད་སྣང་མེད་པ་མངོན་སུམ་དུ་ཁྱེད་རང་གིས་བཟོད་པ་སྒོམ་ཐུབ་ཀྱི་འདུག་ན། དེ་བཟོད་པ་ཟེར་མཁན་དེ་དམིགས་བསལ་ལོགས་ན་ཉམས་ལེན་འབྲལ་མེད་ཕ་རོལ་ན་ཨ་རེ་ག་ཚོད་བཟོད་པ་བྱ་བ་ལོགས་ན། དེ་ཡིན་ཙང་དེ་འདྲ་དེ་དོན་ལ་མི་སྐྲག་པ་ཡིན་ན་བཟོད་པ་ཟེར་མཁན་མིང་ལོགས་སུ་གཞན་ཞིག་བསྟན་ཡ་གང་ཡོད་མ་རེད་གསུངས། ཉམས་ལེན་འབྲལ་མེད་ཕ་རོལ་ན་བརྩོན་འགྲུས་བྱ་བ་ལོགས་ན་མེད། ཉམས་ལེན་ཉམས་ལེན་ཟེར་གྱི་འདུག་བ། ཡང་ནས་ཡང་དུ་ཡང་ནས་ཡང་དུ་དུས་དང་རྣམ་པ་ཀུན་ཏུ་བརྩོན་འགྲུས་བརྩམས་ནས། འདི་སོ་སོ་གི་དེ་འདྲས་བྱེད་ཀྱི་ཡོད་རེད། ཉམས་ལེན་བྱེད། ཉམས་ལེན་འདི་ཐམས་ཅད་ཕར་སྤངས་ཚར་སོང་། བྲལ་ཚར་སོང་ན། ཐོབ་ཚར་སོང་ན། འོ་དེ་ནི་ཁྱོད་རང་ལ་བརྩོན་འགྲུས་ཟེར་མཁན་དེ་ལོགས་ན་གང་ཡོད་མ་རེད་གསུངས། ངང་ལ་གནས་པའི་ཕ་རོལ་ན་བསམ་གཏན་བྱ་བ་ལོགས་ན་མེད། ངང་ལ་གནས་ཟེར་དུས་དངོས་པོའི་གནས་ཚུལ་ག་རེ་ཡིན་པ་དེའི་ངང་ལ་གནས་སོང་ན། དངོས་པོའི་གནས་ཚུལ་གང་ཡིན་པ་སྟོང་ཉིད་ལྟ་བའི་ངང་ལ་གནས་པ་ཡིན་ན། དེ་ནི་བསམ་གཏན་ཟེར་མཁན་ལོགས་ན་ཅིག་བསྟན་ཡོད་མ་རེད། གནས་ལུགས་རྟོགས་པའི་ཕ་རོལ་ན་ཤེས་རབ་བྱ་བ་ལོགས་ན་མེད། གནས་ལུགས་དེ་སྟོང་པ་ཉིད་དོན་རེད། སྟོང་ཉིད་དོན་མངོན་སུམ་རྟོགས་ཚར་སོང་ན་ཤེས་རབ་ཟེར་མཁན་ལོགས་ན་གང་མིང་བཞག་ཡ་ཡོད་མ་རེད། བྱེད་ཚད་ཆོས་ཀྱི་ཕ་རོལ་ན་ཐབས་ཤེས་བྱ་བ་ལོགས་ན་མེད། ལས་ཀ་བྱེད་ཚད་གང་པོ་དེ་ཐམས་ཅད་དེ་ཆོས་ཀྱི་མངོན་སུམ་དུ་བྱེད་ཚད་ཆོས་ཀྱི་ཕ་རོལ་ན། བྱེད་ཚད་གང་པོ་དེ་དངོས་པོའི་ཆོས་དེ་གི་ཐམས་ཅད་དེ་ཕར་ཚང་མ་ཕར་ཡལ་ནས་འགག་ཚར་ནས་མེད་པ་བྱས་ནས་ཕ་རོལ་ཏུ་ཕྱིན་ཚར་སོང་ན། དེ་ལས་ལོགས་སུ་གྱུར་པ་ཐབས་ཟེར་མཁན་ཅིག་དེ་ལོགས་ནས་ཕར་མིང་བསྟན་ཡ་ཅིག་གང་མེད་སོང་། བདུད་བཞི་བཅོམ་པའི་ཕ་རོལ་ན་སྟོབས་ཞེས་བྱ་བ་ལོགས་ན་མེད། བདུད་བཞི། ཉོན་མོངས་པའི་བདུད། འཆི་བདག་གི་བདུད། དེ་ནི་ལྷ་ཡི་བུའི་བདུད། དེ་ནི་ག་རེ་ཟེར། ཕུང་པོའི་བདུད། འོ་བདུད་བཞི་དེ་བཅོམ་ཚར་བ་ཡིན་ན། དེ་སྟོབས་ཟེར་ནས་སི་ཊེན་དེ་འདི་ལོགས་ནས་བཞག་ཡ་གང་ཡོད་མ་རེད་གསུངས། དོན་གཉིས་གྲུབ་པའི་ཕ་རོལ་ན་སྨོན་ལམ་བྱ་བ་ལོགས་ན་མེད། དོན་གཉིས་རང་དོན་ཕུན་སུམ་ཚོགས་པ་དང་གཞན་དོན་ཕུན་སུམ་ཚོགས་པ་དོན་གཉིས། རང་དོན་གྱིས་གྲུབ་པ་གཞན་དོན་གྱིས་གྲུབ་པ། འོ་འདི་གྲུབ་སོང་ན་སངས་རྒྱས་རེད་ཀྱང་། དོན་གཉིས་ཕུན་སུམ་ཚོགས་པ་ཆགས་སོང་ན་སྨོན་ལམ་ཟེར་མཁན་བཏབ་དགོས་དོན་གང་ཡོད་མ་རེད། སྨོན་ལམ་ཅིག་ཡོད་མ་རེད་ལོགས་ན། ཉོན་མོངས་རང་མཚན་རིག་པ་ན་ཡེ་ཤེས་བྱ་བ་ལོགས་ན་མེད། ཉོན་མོངས་པའི་གི་རང་མཚན་དེ་ཕར་ཚང་མ་ཕར་བཀག་ནས་དོན་རིག་པ་དེ་དོན་ད་རིག་པའི་གི་དོན་མངོན་སུམ་དུ་རང་གི་རྒྱུད་ལ་རྟོགས་ཚར་སོང་ན་ཉོན་མོངས་ཟེར་མཁན་ཅིག་མིང་ལོགས་ན་བཞག་ཡ་ཡོད་མ་རེད། དེ་ཡེ་ཤེས་ཟེར་མཁན་དེ་ལོགས་བྱས་བཞག་ཡ་གང་མེད་སོང་། ཉོན་མོངས་རང་མཚན་རིག་པ་ན་ཡེ་ཤེས་བྱ་བ་ལོགས་ན་མེད་ཞེས་གསུངས་སོ། ཡ་ད་དེ་བཞག་གནང་ན་དེ་རིང་རེད་བ། ཡ་ད། དེ་རིང་དེ་དགུ་པ་ལྷ་བབས་དུས་ཆེན་གཅིག་བྱས། གཉིས་ནས་ངས་རྣམ་པ་ཚོ་དེ་འདྲ་ཕུར་པའི་གི་ཚོགས་འབུམ་བཏང་གི་ཡོད་རེད། ཕུར་པའི་ཚོགས་འབུམ་བཏང་ཡ་དང་འབྲེལ་བ་ཡོད་དེ་གི་ངས་ཚིག་ཁ་ཤས་ཅིག་ཤོད་པ་ཡིན་ན། ད་ཚོགས་པ་ནི་ཚོགས་ཀྱི་ཡོད་རེད། འདི་སེམས་བཟང་པོ་བྱས་ནས་ཚོགས་པ་ཚོགས་གནང་རེད་བ། གཅིག་བྱས། གཉིས་ནས། རྒོད་ཚང་རིན་པོ་ཆེ་གིས་འདི་ལ་ག་རེ་ཟེར་དགོས་རེད། ཚོགས་པ་དེ་འདྲ་ཚོགས་ན་ཡག་པོ་ཡོད་རེད་ཟེར་ཁོ་རང་གིས་འགྲོ་སོང་བཏང་གནང་གི་ཡོད་རེད། དེ་ནི་གཅིག་ང་ཚོ་ལ་ཡང་དགེ་བ་སྒྲུབ་ཡས་ཀྱི་གོ་སྐབས་ཅིག་གནང་གི་ཡོད་རེད། དེ་ཡིན་དུས་སོ་སོ་སོས་སྡིག་པ་བསགས་ན་ཆོ་ཡོད་མ་རེད། དེ་ཚོགས་པ་ཚོགས་ཡས་དེ་ཚོ་ཡག་པོ་ཚོགས། ཁ་ཤས་ཀྱིས་ཡང་དེ་ཆོས་གོས་གོན་གི་མི་འདུག་ད། ཆོས་གོས་ཡོད་མཁན་ཚོ་ཆོས་གོས་གོན་དགོས་རེད་པ། ད་ཆོས་གོས་མ་གོན་ཟེར་དུས་ག་ན་གཏམ་སྙན་པོ་མ་རེད། ཡང་ན་ནི་སྡུག་ཅག་རེད། དེང་སང་ཆོས་གོས་ཡོད་མཁན་ཚོ་ཆོས་གོས་གོན་ན། ཚོགས་པ་ཚོགས་ག་ཡོང་དུས་གང་། གཅིག་བྱས། གཉིས་ནི། དེ་ང་ཚོ་ཚོགས་སུ་རིན་པོ་ཆེ་གི་བཀའ་ཕེབས་ཚར་རེད། ཚོགས་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་བྱས་ནས་ཕ་གི་ཚོགས་བརྩི་གི་འདུག་གསུངས། དཀའ་བ་སྤྱད་ནས་རེད། ཆོས་ཚོགས་བཟོ་གི་ཡོད་རེད། ད་ཚོགས་བཟོ་ཡ་ལ་ངེད་ཀྱི་རྒན་དེ་དགེ་བསྐོས་ལ་ལབ་བཞག་ཡོད། དེ་ནས་གྲྭ་པ་ཐོ་ཅིག་བཀོད་འདུག་བ། ཐོ་བཀོད་པ་གཞི་བཟུང་གི་ཐོག་ནས་སྐོར་ཆ་ཚང་ཞིག་ཕ་གི་ལ་ཚོགས་བཟོས་དུས་གང་ལ་ཡིན་གཅིག་མིན་གཅིག་ཕ་གི་ད་མི་རྒན་པ་དེ་གི་དེ་ཡིན་གཅིག་མིན་གཅིག་ཕ་གི་ཕེབས་ནས་ཡག་པོ་རེད་བ། ཡང་སླེབས་སོང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།